ཞེ་པོ་ཅིག་གི་བསོད་ནམས་རླབས་ཆེན་པོ་བསགས་སོང་བ། དེ་ལ་ཇི་ལྟར་ཞལ་གྱིས་བླངས་བྱས། ཕེབས་པར་བསམ་གྱི་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་རྩོམ་པ་སྨོས་ཅི་དགོས་གསུངས་པ་རེད། མི་གཅིག་ལ་ཡང་ཕན་ཐོགས་ཕྲན་བུ་ཅིག་བྱས་པ་ཙམ་གྱིས་དེ་འདྲས་ཀྱི་གཅིག་ལས་ཀ་གཅིག་གིས་སངས་རྒྱས་བརྒྱ་ཕྲག་མང་པོ་མཆོད་པ་ཕུལ་བ་ལས་ལྷག་གི་རེད་ད་ཞེས་འདི་ནི་ང་ཚོ་ལྟར་ལབ་སོང་ང་། དཔེར་ན་ང་ཚོ་རྡོ་བ་དེ་མི་རིགས་གཅིག་ལ་ཡ་གཅིག་ཁང་པར་ཅིག་ངོ་མ་ཤེས་པར་བྱས་བྱས་མི་གསར་པ་ཅིག་སོ་སོའི་ལུང་པར་ཅིག་སླེབས་བྱས་ཅིག་ཅིག་བཞུགས་ས་ག་རེ་ཟེར་གྱི་འདུག་ཨོ་ད་དེ་ཕེབས་དང་ངས་བསྟན་དགོས་ས་བྱས། ཡིན་ཙང་ད་འདི་ཕྱི་ལོགས་ཀྱི་འགྲུལ་པ་ཡིན་ས་རེད། མགོ་མ་ཚོས་པར་བསྡད་ཤག་ད་ངས་བསྟན་དགོས། འདིར་ཕེབས་ཤོག་ཨ་འདིར་བཞུགས་ས་འདིར་ཡོད་རེད་བྱས་ནས་འདི་འདྲས་ཅིག་གི་ལས་ཀ་ཆུང་ཆུང་ཞིག་ད་ཅི་ད་ཆེན་པོ་ཞིག་ད་ཅང་མ་རེད་པ། ད་ང་ཚོས་དེ་འདྲས་བསྟན་པ་ཆ་བཞག་ནས་ལས་དགེ་བ་བྱས་པ་རེད་བྱས་ནས་ཡག་པོ་ཞེ་དྲག་རེད་ཟེར་དགོས་རེད་པ། ད་ད་ལྟ་མི་གཅིག་གི་དོན་དག་མ་རེད། རིགས་གསུམ་མ་ཆད་པའི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་རོགས་བྱས་ནས་བསམ་བསམ་ཚུལ་དེ་བཏང་བསྡད་ཀྱི་ཡོད་རེད་པ། ད་དེ་ཕན་ཡོན་ཞིག་ད་དངོས་གནས་ཚོད་འདི་གི་ཚོད་བྱས་ཡོད་རེད་བྱས་ནས་དངོས་གནས་ཚོད་བཟུང་ཐུབ་ཡ་མེད་པར་ཆགས་སོང་བ་ད། འོ་དེ་རེད། ཕན་པར་བསམ་གྱི་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན་ཟེར། ང་ཚོས་སངས་རྒྱས་ལ་ཡང་ཇོ་བོ་རིན་པོ་ཆེ་ལ་ཞལ་ཟས་ཕུལ། ཇོ་བོ་རིན་པོ་ཆེ་སྐུ་མདུན་དུ་ཅིག་ཤིང་ཏོག་འདྲ་དང་མེ་ཏོག་འདྲ་དང་དེ་འདྲ་ཕུལ་བ་དེ་ཞེ་དྲག་རེད། དངོས་གནས་དཔེ་བསོད་བདེ་ཞེ་དྲག་དང་བསོད་ནམས་ཞེ་དྲག་བསགས་རེད་དེ། དེ་ལས་ཀྱང་མི་ཕར་ཕྱོགས་ལ་ཕན་ཐོགས་བྱེད་ཡག་ཞིག་ལ་སེམས་ཞེ་དྲག་གི་ལྷག་གི་རེད། ཞེ་དྲག་གི་ལྷག་གི་རེད། ག་རེ་ཟེར་ན་ཇོ་བོ་རིན་པོ་ཆེའི་ཞལ་ཟས་ལ་མཉེས་མཉེས་ཅིག་དང་ཇོ་བོ་རིན་པོ་ཆེའི་མེ་ཏོག་ལ་མཉེས་མཉེས་དེ་འདྲ་རེད་མི་འདུག་ག་ཇོ་བོ་རིན་པོ་ཆེས་སེམས་ཅན་ལ་བདེ་སྐྱིད་བྱུང་རོགས་བྱས་ནས་བསམ་བསམ་དགོངས་པ་བཞེས་མཁན་དེ་རེད། ཨ་ནི་ཁྱོད་རང་གིས་ད་ལྟ་སེམས་ཅན་ལ་ཕན་ཐོགས་པའི་ལས་ཀ་ཅིག་བྱས་པ་རེད་པ། དེ་བྱས་ཙང་ཇོ་བོ་རིན་པོ་ཆེ་ཐུགས་མཉེས་ཡག་གི་རྒྱུ་མཚན་འདུག་ག་འོ་ད་འདུག་སེ་རེད། འདི་ལ་དཔེ་ཅིག་ད་ཚད་ད་འདི་གི་ཚིག་ཞིག་ཡོད་རེད་ཟེར་ནས་རྩ་བ་ཉིད་ནས་ཤོད་ཐུབ་ཀྱི་མ་རེད། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན་བྱས། སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་རྩོམ་པ་སྨོས་ཅི་དགོས། ད་ང་ཚོས་ད་ཅི་བཤད་པ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསལ་ཡག་གི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཡག་གི་དོན་དུ་གཉེར་ཐོབ་རོགས་བྱས་ནས་བསམ་བསམ་བསམ་བློ་བཏང་། དེའི་ཆེད་དུ་སོ་སོས་སྦྱིན་པ་བཏང་ཡག་རེད། ཚུལ་ཁྲིམས་སྲུང་ཡག་རེད། ད་ཧུར་ཐག་པ་ད་བྱས་བཞག་ན་ཡག་པོ་ཞེ་དྲག་འདུག་ག་འོ་ད་དེ་བཤད་བསྡད་ཀྱི་ཡོད་རེད། བདེ་དོན་རྩོམ་པ་སྨོས་ཅི་དགོས་བྱས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུངས་པ་རེད་ད། ད་སྡུག་བསྔལ་ཕར་དོར་ཡག་གི་སེམས་ཅིག་ཡོད་རེད་དེ། ཨ་ནི་སྡུག་བསྔལ་ཉིད་ལ་ཡང་མངོན་པར་རྒྱུག་བྱེད་བསྡད་བསྡད་ཡོད། མི་ཤེས་རྨོངས་པའི་དབང་གིས། ད་དེ་ནི་ང་ཚོས་ཟེར་ཡག་དེ་གཅིག་པ་རེད། འདོད་རྒྱུ་འདི་བདེ་བ་འདོད། བསམ་བློ་བཏང་སྟངས་དང་བྱེད་སྟངས་འདི་གང་ག་ལས་བསགས་སྟངས་དང་གང་ག་སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་ཞིག་སྒྲུབ་བྱེད་དེ། ད་གཞུག་གུ་འབྲས་བུ་སྨིན་ཡོང་དུས་སྡུག་བསྔལ་གྱི་རྒྱུ་ཞིག་སྨིན་བྱེད་དུས། འབྲས་བུ་ཞིག་ལ་བརྟེན་ནས་སྡུག་བསྔལ་གྱི་འབྲས་བུ་ཞིག་སྨིན་དུས་ཡག་སོ་ཆགས། དེ་བྱེད་དུས་ད་ང་ཚོ་ག་བཞི་ག་ལོག་སོ་ཞིག་འགྲོ་བསྡད་ཀྱི་འདུག་ག་ཡག་པོ་མི་འདུག་གསུངས་པ་ད། ད་ང་ཚོ་མདོར་བསྡུས་ནས་བཤད་སོང་། དེ་རིང་ང་ཚོ་ག་རེ་བཤད་བསྡད་ཀྱི་ཡོད་ཟེར་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་སྐད་ཆ་འདི་བཤད་བསྡད་ཀྱི་ཡོད་རེད། བྱང་ཆུབ་བྱང་ཆུབ་ཟེར་དེ་བྱང་ཆུབ་ཟེར་འདུག་ག་བྱང་ཆུབ་ཟེར་དེ་བུདྡྷ་བུདྡྷ་ཟེར་དེ་རེད། ང་ཚོ་བོད་སྐད་ནང་ལ་ཚུར་བསྒྱུར་ཡོང་དུས་དུ་བུདྡྷ་ཟེར་དེ་བྱང་ཆུབ་ཟེར་ཅིག་ལ་བསྒྱུར་བཞག་པ་རེད། བུདྡྷ་ཟེར་དུས་གཉིད་སངས་པ་དེ་འདྲ་ད། མ་རིག་པ་ཕར་སྤངས་པའི་དོན་དག་འདྲ་ད། དེ་འདྲ་ལ་ཡང་བུདྡྷ་ཟེར་ནས་འོ་ད་དེ་ལབ་བསྡད་ཀྱི་ཡོད། ཕར་སངས་པའི་དོན་དག་ཅིག་འོ་ད་དེ་ཞིག་ལ་གོ། ད་ང་ཚོས་བྱང་ཆུབ་ཟེར་དུས་དུ་སྤང་བྱ་མ་ལུས་པ་ཕར་སྤངས། སྤང་བྱ་མ་ལུས་པ་ཕར་བྱང་། ཨ་ནི་ཅིག་ཡོན་ཏན་གྱི་རིགས་མཐའ་དག་ཁོང་དུ་ཚུར་ཆུད། ཡོན་ཏན་གྱི་རིགས་མཐའ་དག་རྒྱུད་ལ་ཚུར་སྐྱེས་པ་དེ་ལ་ཡང་བྱང་ཆུབ་ཟེར་ནས་འོ་ད་དེ་ལབ་ཡིན་ཟེར་གྱི་ཡོད་རེད་པ། ད་དེ་ལ་སེམས་དཔའ་ཟེར་ལབ་དུས་ད་དེ་ཐོབ་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་དེར་འདུག་གོ། བྱང་ཆུབ་སེམས་དཔའ་ཟེར་དུས། ད་འདི་སུའི་ཆེད་དུ་བྱང་ཆུབ་ཐོབ་རོགས་བྱས་ན་བསམ་གྱི་ཡོད་ཟེར་ལབ་དུས་ད་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་བྱང་ཆུབ་ཀྱི་སེམས་ཐོབ་རོགས་བྱས་ན་བསམ་བསམ་ཚུལ་འདི་ཡིན་ཞེས། འོ་ད་འདིར་ད། འོ་དོ་ཞེས་ད་ང་ཚོ་ཆུ་ཚོད་འདི་ཟིན་སོང་། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་གང་ཕན་བདག་ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རིང་དུ་གསལ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་གྱུར་ཅིང་། སྐྱེས་ནས་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་རྣམས་ནི་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་ཅིག་ད་ང་ཚོ་དེ་འདྲ་བྱུང་བ་དང་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ། ད་སློབ་དཔོན་ཀླུ་སྒྲུབ་ཟེར་དུས་ང་རང་ཚོ་བསྟན་པ་འདིའི་དབང་དུ་བྱས་ནས་ད་རྩ་ཆེན་པོ་ཞེ་པོ་ཅིག་ཕེབས་པ་རེད་པ། འོ་ཁོང་གི་སློབ་མ། ད་སློབ་མའི་དཀྱིལ་ནས་ཅིག་སྐད་གྲགས་ཆེ་ཤོས་ཅིག་དང་། སྒྲུབ་པ་ཉམས་ལེན་ཡིན་ནའི་འདྲ། ཅིག་རྟོགས་པའི་གོ་འཕང་ཡིན་ནའི་འདྲ། ག་ནས་ཡིན་ན་ཡང་མཐོ་ཤོས་ཅིག་གི་སློབ་མ་ཅིག་དཔལ་ལྡན་ཟླ་བ་གྲགས་པ་ཟེར་མཁན་ཅིག་བྱུང་བ་རེད། འོ་ད་ཁོང་གིས་ག་རེ་གསུངས་ཤོད་རེད་ཟེར་ན། གང་ཚེ་རང་དབང་བཅུག་ཅིང་མཐུས་གནས་ལ་ཞེས། གལ་ཏེ་འདིས་བདག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་བཅུག་གྱུར་པས། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར་ཞེས་ནས། ད་ད་ལྟ་ང་རང་ཚོ་རང་དབང་ཕྲན་བུ་ཅིག་ཡོད་གནས་སྐབས་སུ་དུས་ཚོད་ཅིག་སླེབས་ཡོད་རེད་པ། དཔེར་ན་ཅིག་ཞོགས་པ་ཡར་ལངས་ནས་རྩེད་མོ་གླིང་བ་ཅིག་ལ་འགྲོ་གི་ནའི་འདྲ། ད་ག་ནང་བཞིན་ཡང་ཕར་ཅིག་སོ་སོས་ཅིག་འདུག་དཔེ་ཆ་དེ་འདྲས་བལྟས་ཁ་འདོན་དེ་འདྲས་བྱས་ནའི་འགྲིག་གི་རེད། ཡང་ང་ཚོ་སྨོན་ལམ་ཞིག་རྒྱབ་ཅིག་བྱས་ནའི་འགྲིག་གི་འདུག་ཡང་མ་ཎི་དམིགས་བརྩེ་མ་ཞིག་བསགས་བསྡད་ནའི། ད་ལྟ་ང་ཚོ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་མདུན་ལམ་གྱི་དོན་དག་ལ་ཡ་བསམ་བློ་བཏང་ནས་ལས་ཀ་ཧུར་ཐག་པ་ཐག་ཅིག་བྱས་པ་ཡིན་ན་ད་ལྟ་བྱེད་རིན་ཆ་ཚང་འདུག་ག་ད་ལྟ་ང་ཚོ་དཔེ་རྒན་འཁོགས་ཞེ་པོ་ཅིག་ཡིན། ང་དཔེ་དཔེ་ཆ་ལྟ་མྱོང་མེད། ཡི་གེ་ཤེས་ཀྱི་མེད། ག་ཚད་ཟིག་ག་བྱས་ནའི་ལས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཁའི་ནང་ནས་མར་ཚིག་གཅིག་ལབ་ཐུབ་ཀྱི་འདུག་ག་ཨ་ནི་ཁ་སང་ཁ་ཉིན་ང་ཚོ་བཤད་པ་ནང་བཞིན་བྱས་ནས་སེམས་ནང་ནས་མར་བྱམས་སྙིང་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ཟབ་མོ་ཞིག་ཉན་བྱས་སྨོན་ལམ་ཡག་པོ་བྱས་ནས་ལས་ད་ལྟ་རྒྱབ་ན་རྒྱབ་རིན་འདུག་ག་ དེ་སོང་གང་ཚེ་རང་དབང་ཆོས་ཀྱི་མཐུན་གནས་པ་བྱས་རེད། ད་ད་ལྟ་སོ་སོའི་ངོས་ནས་ཅིག་བོད་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེས། དད་པ་དག་སྣང་ལ་སོགས་པ་ག་ལ་གང་འཚམ་ཞིག་ཚང་། ནི་ཅིག་བི་ཀའི་ཅིག་ཆོས་བྱེད་སའི་ཅིག་དུས་སྐབས་དེ་དེ་འདྲ་ཅིག་ན་སླེབས། མཐུན་པར་གྱུར་པའི་ཡུལ་ནི་གནས་པ་ཟེར་དུས་བླ་མ་སྐྱེས་ཆེན་དམ་པ་ཞལ་མཇལ་ཡག་དང་། ད་ག་ནང་བཞིན་གྱི་བི་ཀའི་ཅིག་བླ་མའི་ཨ་ནི་གསུང་ཐོས་ཡག་ད་ཅིག་གསུང་ཐོས་པ་ཡིན་ནའི་ལས་སོ་སོས་རྩ་བ་ཉིད་ནས་མ་གོ་བ་བྱས་བྱས་ད་གླེན་པའི་བཟོ་འདྲ་བྱས་བྱས་ཚིག་གཅིག་མ་གོ་མཁན་དེ་འདྲའི་ང་ཚོ་ཁུལ་གྱི་མ་རེད་བ། ད་སོ་སོའི་ངོས་ནས་ཅིག་བསམ་བློ་ག་ལ་གང་འཚམ་ཞིག་བཏང་པ་ཡིན་ན་བརྒྱ་ཆ་100་ཐམ་པ་གཏོང་མ་ཐུབ་ན་ཡང་བརྒྱ་ཆ་50་ཙམ་ཞིག་གཏོང་ཐུབ་ཡག་ཡོད་དེ་འཇོག་གི་དེ་འདྲའི་གི་དུས་སྐབས་ཅིག་ནང་ལ་ང་ཚོ་སླེབས་ཡོད་རེད་བ། དེ་སོང་ད་ད་ལྟའི་དེ་འདྲའི་ཆ་རྐྱེན་དང་གོ་སྐབས་དུ་མ་སོང་ནས་ནི་ཆ་ཚང་ཡོད་དེ་འཇོག་དེ་གཅིག་ཕར་ཤོར་བྱས་ཨ་ནི་ང་ཚོ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་མདུན་ལམ་ཅིག་སྒང་སླེབས་པ་ཡིན་ན། ད་སྐྱེ་བ་ཕྱི་མ་མི་ལུས་ལེན་གྱི་རེད་དམ་མ་རེད། ད་བོད་ཆོས་ལྡན་ཞིང་ཁམས་ལ་སྐྱེ་གི་རེད་དམ་མ་རེད། ད་ང་ཚོ་ད་ལྟ་ནང་བཞིན་བྱས་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་ས་དང་འདྲེས་པའི་བླ་མ་ཞལ་མཇལ་གསུང་ཐོས་དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་ཉན་བྱས་སྡོད་ཡག་གི་གོ་སྐབས་ཅིག་ལ་སླེབས་ཀྱི་རེད་ཟེར་ཡག་དེ་ད་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ག་རེ་ཟེར་ན་སྔ་མའི་སྐྱེ་བ་རིན་པོ་ཆེ་ད་ལ་མི་རུས་ནི་འཛིན་བཙལ་ཟེར་གྱི་འདུག་བ། ཨ་ནི་ད་ལྟའི་སྐྱེ་བ་རིན་པོ་ཆེ་ཕྱི་མ་གཡང་ལ་མ་གཡུག་པ་བྱས་ནས་ང་ཚོ་ནམ་རྒྱུན་ལབ་སྡོད་ཡག་ད་ག་རེད་བ། ད་སྐྱེ་བ་ཕྱི་མ་མདུན་ལམ་ག་འདྲ་ཅིག་ལ་འགྲོ་དང་མ་འགྲོ་ཟེར་ཡག་དེ་ད་ལྟ་ང་རང་ཚོ་སོ་སོའི་བྱེད་སྟངས་ལ་རག་ལས་བསྡད་པ་དེ་གསལ་པོ་ཞེ་དྲག་རེད་འདུག་ག་དཔེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོས་བསམ་བློ་གཏོང་སྟངས་ངོས་ནས་ཆ་མཚོན་ནས་ལས་སྤུས་དག་པོ་ཅིག་དང་ཡག་པོ་ཅིག་ཆོས་དང་མཐུན་པ་ཅིག་རྩ་བ་ཉིད་ནས་ཡོང་རོགས་བྱེད་ཀྱི་ཡོད་མ་རེད། སྤྱིར་བཏང་མི་ཆོས་ལ་མ་དགའ་བ་དང་ཆོས་ལ་ཕ་གི་དགག་པ་རྒྱབ། ཆོས་ཡོད་མ་རེད། ཆོས་རྫུན་མ་རེད་ཟེར་ནས་དེ་འདྲས་ཀྱི་ཅིག་ཕ་གི་མིའི་གྲས་ལ་བསྡད་རྗེས་ང་ཚོ་ཆོས་ལ་དོན་གཉེར་མེད་པ་དང་དེ་འདྲས་ད་མ་རེད། ད་སྤྱིར་བཏང་ཆོས་ཡག་པོ་རེད་བསམ་བསམ་ཞིག་བསམ་བློ་ནང་ལ་ཡོད་རེད། ཨ་ནི་བླ་མ་དགེ་བའི་བཤེས་གཉེན་དང་དེ་འདྲས་ཀྱི་གསུང་ཆོས་རེ་བཅས་ཞུས། མ་ཎི་དམིགས་བརྩེ་མ་རེད། དེ་འདྲས་ཀྱི་ཁྲ་ལ་ཁྲི་འབུར་བཅས་བསགས། དེ་འདྲས་ཅིག་བྱས་བྱས་དེ་ག་ཞིག་ཡོད་རེད། རེད་དེ་ད་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་ཡིན་པ། ག་རེ་ཟེར་ན་ཁ་ནས་ཅིག་བྱས་བསྡད་ཡོད་རེད། ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཅིག་བྱས་བསྡད་ཡོད་རེད་དེ། སེམས་ཀྱི་ཐོག་ནས་ནུས་པ་ཐོན་ངོ་ཤེས་པ་གཅིག་དང་གྲུབ་འབྲས་ཐོན་ངོ་ཤེས་པ་ཞིག་ང་ཚོ་རྩ་བ་ཉིད་ནས་ཡོང་གི་མི་འདུག་དཔེ་དེ་འདྲ་ཆགས་ཆགས། དཔེ་དེ་འདྲ་ཆགས་ཆགས། བྱས་ཙང་ང་ཚོ་འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ང་ཚོ་དགེ་བཤེས་སྔགས་ཐང་པ་ཆེན་པོས་བློ་སྦྱོང་ཚིག་བརྒྱད་མའི་གཞུག་གུ་མི་གི་ཡོད་པ། ཅིག་ལམ་རིམ་བློ་སྦྱོང་གི་འགྲོ་སྟངས་འདི་གའི་ཆ་ཚང་མ་ཚར་ཚར་ནས་མི་གའི་གཞུག་གུ་མི་གའི་རྫོགས་འགྲོ་སའི་ཁ་ཐུག་དེ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཤིང་གསུངས་པ་རེད། ད་མདོར་བསྡུས་ནས་བཤད་སོང་ན་ངས་ཅིག་མ་ཎི་དམིགས་བརྩེ་མ་སྐྱོར་བ་ཡིན་ན་ཡང་འདྲ། ཕྱག་འཚལ་བ་ཡིན་ན་ཡང་འདྲ། ཐ་ན་མཆོད་མེ་རྐང་གཅིག་ཕུལ་བ་ཆ་བཞག་ན་ལས་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་འགྲོ་བ་ཅིག་ཡོང་ཤོག་བྱས་ནས་ཁོང་མོས་དེ་གནང་བ་རེད། ད་འཇིག་རྟེན་ཆོས་བརྒྱད་ཟེར་དུས་ཅིག་འདྲ་ཆགས་ཆགས། འོ་ད་དེ་འདྲའི་གི་དབང་དུ་མ་འགྲོ་བ་ཅིག་ང་ཚོ་བྱེད་དགོས་ཀྱི་ཡོད་རེད། ད་ཆོས་དེ་དཔེ་དེ་འདྲ་ཆགས་ཆགས་དབང་དུ་བྱས་ནས་ཤེས། ཨ་ནི་དངོས་གནས་དཔེ་སེམས་ཀྱི་གཏིང་ནས་གོ་རྒྱུ་ཐོན་ངོ་ཤེས་པ་ཅིག་དང་ནུས་པ་ཐོན་ངོ་ཤེས་པ་ཅིག་རྩ་བ་ཉིད་ནས་མ་བྱུང་པ་ཡིན་ན། སྐྱེ་བ་ཕྱི་མའི་མདུན་ལམ་ཟེར་དེ་ཤར་ཡོང་བའི་ཁ་ཐུག་དེ་ང་ཚོ་འདྲ་ཆགས་ཆགས་ཀྱི་རྩ་བ་ཉིད་ནས་ཕེབས་ཀྱི་མ་རེད་ད། ཨ་ཁུ་ཤིང་ཆོས་རྒྱལ་ཁ་ཐུག་ལ་ཡང་ང་ཚོ་འདྲ་ཆགས་ཆགས་བྱེད་ས་རྩ་བ་ཉིད་ནས་བསྡད་ཤོར་མ་རེད། ད་སྐབས་དེ་དུས་དཔེ་དངོས་གནས་དཔེ་འདྲ་ཆགས་པོ་བྱས་ནས་ཁ་མཁས་པོ་ཤོད་ས་ནས་ཡོད་མ་རེད། ཡང་དཔེ་དཔའ་དཔུང་པ་བརྡར་ནས་དཔེ་བུ་དཔའ་བོ་བསྒྲིགས་བྱས་ཡི་གེ་གཅིག་རུབ་བརྒྱབ་ནས་དེ་འདྲའི་བྱེད་ས་ཡོད་མ་རེད། ད་ཡང་ང་ཚོ་དཔེ་རྒྱུ་དཔལ་འབྱོར་ཕུལ་བྱས་རྒྱུ་ནོམ་པ་འཁྱེར་ནས་ཨ་ཁུ་ལ་ཕ་གིར་ཞུ་བ་རྒྱག་སོགས་དེ་འདྲའི་གང་གལ་ཅིག་ཡོད་མ་རེད་བ། ད་དེ་དུས་ད་ལྟ་ང་ཚོའི་སེམས་ཀྱི་ནང་ལ་ཡོད་དེ་འདྲ་དེ་ནང་ནས་སེམས་ཀྱི་གཏིང་ནས་དངོས་གནས་དཔེ་གོ་རྒྱུ་ཐོན་ངོ་ཤེས་པ། གྲུབ་འབྲས་ཐོན་ངོ་ཤེས་པ། ཁ་སང་ཁ་ཉིན་ང་ཚོ་བཤད་པ་ནང་བཞིན་ནས་སྨོན་ལམ་ཅིག་བརྒྱབ་པ་ཆ་བཞག་ན་ལས་དངོས་གནས་དཔེ་མིག་ཆུ་ལྷུང་ལྷུང་རྒྱག་ཡོང་རྒྱུ་ཅིག་ཅིག་སྨོན་ལམ་ཞིག་བརྒྱབ་ནས་ལས་ཅིག་འདི་དཔེ་ཁོག་རེད། འདི་གི་དཀྱིལ་ནས་ཚ་ཤུར་ཤུར་བྱེད་ཡ་ཞིག་དེ་འདྲའི་ཅིག་སྨོན་ལམ་ཞིག་རྒྱག་ཐུབ་ཀྱི་འདུག་མི་འདུག་ང་ཚོ་ལྟ་དགོས་ཡ་དེ་གལ་ཆེན་པོ་འདུག་ད་སྨོན་ལམ་ཞིག་བརྒྱབ་པ་ཡིན་ནའི་ལས་སྨོན་ལམ་གྱི་ནང་དོན་དང་སྨོན་ལམ་གྱི་རྒྱ་ཁྱོན་ཅིག་ལ་བརྩིས་ཡོང་དུས་དཔེ་མི་སྲིད་ཀྱི་ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་ནས་ཞེ་པོ་ཅིག་གི་ཁྱབ་ཆེན་པོ་ཅིག་ཡོད་རེད་དེ། རྩ་བའི་སེམས་ཀྱི་ནང་ལ་བསམ་བློ་བཏང་དུས་ད་མི་གཅིག་གི་དོན་དག་ཡིན་པའི་བཟོ་རེད། མི་གཉིས་ཀྱི་དོན་དག་ཡིན་པའི་བཟོ་རེད། ཕར་རྒྱ་ཆེན་པོ་ག་ཚད་མོ་ག་ཚད་ཡིན་ཟེར་ནའི་ལས་ནང་མི་དེ་དོན་དག་ཡིན་པའི་བཟོ་ཞིག་མ་གཏོགས་གལ་མི་འདུག་ག་རྒྱ་ཆེན་པོ་ཞེ་པོ་རང་བྱེད་ཐུབ་ཀྱི་མི་འདུག་དེ་བྱས་དུས་ད་ང་ཚོས་ད་ལྟ་བར་དུ་ཆོས་ཅིག་བྱས་བྱས་བསྡད་ཀྱི་ཡོད་རེད། བླ་མའི་གསུང་ཆོས་ཉན་ཅིག་འདི་བྱས་བྱས་བསྡད་ཀྱི་ཡོད། ཨ་ནི་ཅིག་སེམས་ཀྱི་ནང་ལ་ཆོས་ཅིག་བྱེད་དགོས་ག་བསམ་བསྡད་ཀྱི་ཡོད་རེད་དེ། ད་དངོས་གནས་དཔེ་ཅིག་ཆོས་སྤུས་དག་པོ་ཅིག་དང་ནུས་པ་ཐོན་ངོ་ཤེས་པ་ཅིག་དེ་ང་ཚོས་ད་ལྟ་བར་དུ་རྩ་བ་ཉིད་ནས་མ་བྱུང་བ་རེད་ད། ད་ད་རེས་ང་ཚོ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ལབ་ཡོང་དུས་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་སྤྱོད་འཇུག་གི་ཁྲིད་དེ་ཞུས་བྱས། ད་དངོས་གནས་དཔེ་ཆོས་ཆོས་སུ་འགྲོ་བ་ཡག་པོ་ཅིག་ང་ཚོས་བྱེད་དགོས་ཀྱི་ཡོད། དཔེར་ན་སྤུ་གུ་སློབ་གྲྭར་བཏང་བཞག་པ་ཡིན་ན་དངོས་གནས་ཀྱི་ཕ་གིའི་ཡིག་ཚད་ཁ་ཐུག་དེ་ཁ་གཏད་བཅག་ཐུབ་ངོ་ཤེས་པའི་ཤེས་ཡོན་ཅིག་སྦྱང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད་ག་སེ་འདྲ་ཆགས་ཆགས་བྱས་མི་ནས་ཕ་མས་བཏང་པ་ད་ག་ཅིག་ཡི་གེ་གཅིག་འཛོམས་འཛོམས་ག་བྱས་བྱས་བསམ་བློའི་ནང་ལ་ཡར་ཡིན་ནའི་མར་ཅིག་རྒན་ལགས་ཀྱིས་ལབ་ཤུགས་རྒྱབ་སྟེ་ཚིག་གཅིག་གི་ཨ་མཆོག་ནང་ལ་མ་བཞག་མཁན་བྱས་ནས། ད་གཞུག་གུ་ཅིག་ང་ཚོ་གཞུང་ཞབས་པའི་ཡིག་ཚད་བྱས་ནས་ཚེ་འདིའི་མདུན་ལམ་གཏན་འཁེལ་བའི་ཁ་ཐུག་གི་ཡིག་ཚད་དེ་བཏང་པའི་ཁ་ཐུག་དེ་ད་ང་ཚོ་བྱེད་ཡ་ཡོད་མ་རེད་པ། ཕ་མས་བསམ་བློ་བཏང་དུས་ནས་ད་དེ་གཅིག་རྟག་པར་བཞིན་འགྲོ་ནས་འགྲོ་བསྡད་ཀྱི་འདུག་ག་འདྲ་རེད་ཅེ་ན་བསམ་བསམ་རེད་ཅེ། སྤུ་གུ་ཁོ་རའི་ངོས་ནས་ཞོགས་པ་ནས་སྔ་པོ་ཞེ་པོ་ཅིག་ལངས་བྱས་ཆུ་ཚོད་6་པ་7་པའི་གཡས་གཡོན་ནས་ལངས་བྱས་འགྲོ་འགྲོ་བསྡད་ཀྱི་ཡོད་རེད་དེ། ད་འདི་ནས་མར་ཅིག་ག་ན་དུང་འགྲོ་འོ་མས་གསོས་པ་དེ་དགྲ་ཆུ་སྲིན་ཁ་ལ་བཀྱག་ཡིན་ཟེར་བ་ནས་བཤད་ནས་ད་ལྟ་བར་དུ་ཆུ་ཚོད་6་པ་7་པ་ཙམ་ནས་ལངས་བྱས་འགྲོ་བསྡད་ཡ་དེ། ད་ཕ་གིའི་མི་ཚེ་གཅིག་གི་མདུན་ལམ་སང་ཉིན་ནས་ཡིག་ཚད་བཏང་གི་ཡོད་ས་དེའི་ཁ་ཐུག་དེ་ད་གཡུག་ཐུབ་པ་ཅིག་དགོས་ཀྱི་ཡོད་རེད་པ། ད་ང་རང་ཚོས་མི་ཚེ་གཅིག་ཆོས་བྱས་ཁ་འདོན་བྱས་གཅིག་བྱས་བསྡད་ཡ་དེ་སྐྱེ་བ་ཕྱི་མའི་མདུན་ལམ་ག་འདྲ་ཅིག་ལ་འགྲོ་དང་མ་འགྲོ་ཟེར་སའི་ཁ་ཐུག་དེ་ད་དུས་ཚོད་ཕན་ཐོགས་པ་ཅིག་དགོས་ཀྱི་ཡོད་རེད་པ། ད་དུས་ཚོད་ཕན་མ་ཐོགས་ན་ཁྱེད་རས་ཆོས་100་ཐམ་པ་དང་1000་ཐམ་པ་བྱས་ཤེས་ནས་ལས་ད་ཕན་ཐོགས་སུ་ཁེལ་ཡོད་མ་རེད། ཆོས་གང་ག་རེ་ཆགས་སོང་བ་རེད་ཟེར་ན། བཟོ་ལྟ་རིང་ལུགས་ཟེར། མིས་བལྟས་ཡོང་དུས་ཅིག་ཡིན་མདོག་ཁ་པོ་ཅིག་དང་འདྲ་ཆགས་མདོག་ཁ་པོ་ཅིག་རེད་མ་གཏོགས། ཅིག་དོན་དངོས་ཐོག་ད་ནུས་པ་ཐོན་དངོས་བཞིན་པའི་ཆོས་ཅིག་ད་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་ད་གིན་སྤུ་གུ་འདི་དང་གཅིག་པ་གཅིག་རྐྱང་རེད། ཅིག་བཟོ་ལྟ་ཅིག་བསྟན་བསྟན་དེ་ག་ཅིག་ཡོད་རེད་པས། ནང་ལ་ཚུར་སླེབས་དུས་ཅིག་སློབ་དེབ་དེ་དེ་ཁྲིད་དེ་ཉར། ཤོག་གུ་དེ་ཉར། ཅིག་བྲིས་བྲིས་དེ་ག་ཅིག་ཡོད་རེད། དུས་ཚོད་སྟོང་པ་ཧ་ལམ་ཡོད་མ་རེད། ཕ་མས་བལྟས་ཤེས་དུས་ད་ཁྱེད་སྤུ་གུ་འདི་བཙུན་པོ་རུ་འདུག་སོང་ས་རེད། གྲོང་པ་ཡས་མས་ཀྱིས་བལྟས་ཡོད་ན་ལས། ད་དེ་མི་བུ་དེ་མི་ཉིན་ལྟར་བཞིན་སློབ་གྲྭ་ཕྱིན་བྱས་མི་ཡག་པོ་ཞིག་འདུག་སོང་ས་རེད། ད་ཕྱི་ལོགས་ནས་བལྟས་སྡོད་དུས་རྣམ་རྟོག་ཅན་མི་འདུག་ཨ། སུ་གཅིག་གིས་དེ་སྐྱོན་བཏགས་ཡག་ཟེར་གྱི་མི་འདུག་ཨ། ཁྱེད་རང་འདི་བྱེད་ཀྱི་མི་འདུག་ཁྱེད་རང་ཕི་འདྲ་བྱེད་ཀྱི་མི་འདུག་ལབ་ལབ་ཡག་ཟེར་གྱི་མི་འདུག་ཨ། ཡིན་ན་ཡང་སེམས་ནང་ལ་བཞག་གི་ཡོད་མ་རེད། ཀླད་པའི་ནང་རྩ་བ་ཉིད་ནས་བླུག་གི་ཡོད་མ་རེད། དེ་མ་བླུག་དུས་ཕ་གིའི་ཡིག་ཚད་གཏོང་ས་ཁ་ཐུག་དེ་སླེབས་དུས་ལས་སྒོ་ལས་སོང་ཨ། ད་མི་ཚེ་གཅིག་གི་མདུན་ལམ་གྱི་དོན་དག་ལ་ཡ་འོ་ཙི། ད་ང་ཚོ་གྱོང་ཞེ་པོ་ཅིག་ལས་ན་ལོ་12 13་ཙམ་སློབ་གྲྭ་བཏང་། ད་ཕ་གིའི་ཡིག་ཚད་བཏང་ག་ལབ་ནས་ཁ་ཐུག་དེ་སླེབས་དུས་ད་ག་གེ་ཅིག་གཡུག་ཐུབ་པ་ཅིག་ཡོད་མ་རེད། ད་ཕ་མས་འགྲོ་སོང་ད་ག་མི་ཞིག་བརྒྱབ། ཕ་མས་སེམས་ཁྲལ་ད་ག་མི་ཞིག་བརྒྱབ། ཁོ་རས་ཞོགས་པའི་སྔ་མོ་ད་ག་མི་ཞིག་ལ་དགུན་ཁ་ཞིག་ད་ལྟ་དཔེ་གནམ་གཤིས་གྲང་མོ་འདིའི་དཀྱིལ་ལ་དཀའ་ལས་བརྒྱབ་བྱས་འདུག་བྱས་ཅིག་བྱུང་བ་རེད་དེ། ད་གཞུག་གུ་དེ་ཕ་གིའི་མདུན་ལམ་ཡག་དང་ཉེས་ཟེར་སའི་ཁ་ཐུག་དེ་སླེབས་དུས་ད་ཤུགས་རྒྱག་ཐུབ་མ་སོང་ང་། ད་ང་རང་ཚོ་འོ་དེར་ད་མི་ཚེ་གཅིག་ཆོས་བྱེད། བྱས་ཙང་ང་ཚོ་དགེ་བཤེས་པོ་ཏོ་བ་ཆེན་པོས་གསུངས་ཤོག་ད། མི་ཚེ་གཅིག་ཆོས་ཀྱི་ཉལ་སའི་ནང་ལ་ཉལ་བྱས་ཤི་བའི་ཁ་ཐུག་དེ་ཐ་མལ་པ་བྱས་ནས་ཤི་དགོས་བྱུང་ན་སྐྱོ་པོ་ཞེ་དྲག་རེད་གསུངས་པ་རེད། ཆོས་རྒྱུན་ནས་མ་བྱེད་ཉིན་ནང་བཞིན་བྱས་ནས་ཤི་རྒྱུ་ཁྱད་གཞན་དཔེ་སྐྱོ་པོ་རེད། ད་ཡང་ན་ཆོས་ཟེར་ད་ག་འདྲ་བྱེད་དགོས་རེད་ཟེར་ལབ་འདུག་ད་ཁ་སང་ཉིན་ང་ཚོ་ཞེ་དྲག་ཞུས་ཟིན་པ་ཡིན་པ། སེམས་ལ་བསྒྱུར་བཅོས་བཏང་དགོས་རེད། ད་ད་ལྟ་ང་ཚོས་སོ་སོ་ལ་བསམ་བློ་བཏང་། སོ་སོའི་བསམ་བློའི་ནང་ལ་ཡང་ག་འདྲས་བྱུང་གི་འདུག་དཔེར་ན་འདོད་ཆགས་བྱས་ནས་རྒྱུ་དཔལ་འབྱོར་ལ་ཆགས་པའི་ཆགས་པ་རེད། མཚན་སྙན་གྲགས་ལ་ཆགས་པའི་ཆགས་པ་རེད། ཟ་རྒྱུ་འཐུང་རྒྱུ་ལ་ཆགས་པའི་ཆགས་པ་རེད། བཟའ་ཚང་ལ་སོགས་པ་དང་དེ་འདྲས་ལ་ཆགས་པའི་ཆགས་པ་རེད། ད་ང་ཚོའི་རྒྱུད་ལ་འདོད་ཆགས་ཟེར་མཁན་ཅིག་ཞེ་པོ་ཅིག་སྐྱེས་ཡོང་གི་འདུག་ག་དཔེ་མི་སྲིད་ཤུགས་ཆེན་པོ་ཅིག་ད་ད་ག་ནང་བཞིན་ཕྲག་དོག་ཟེར་མཁན་ཅིག་འདུག་ག་མི་ལ་ཕ་གིའི་ཅིག་ཕུན་སུམ་ཚོགས་པོ་ཅིག་དང་ཡག་པོ་ཅིག་ཅིག་བྱུང་སོང་ན་སོའི་བསམ་བློ་ལ་ཡང་ཅིག་རང་བཞིན་གྱིས་དཔེ་མ་སྐྱིད་པ་ཅིག་ཆགས། ཕྲག་དོག་དེ་སྡུག་ས་དེ་ག་པར་སྐྱེ་གི་རེད་ཟེར་དུས་ད་ཕྲག་དོག་དེ་སྡུག་ས་ན་ཚ་ལ་སྐྱེ་ཡོང་གི་རེད་ད། ལྷག་པར་དུ་ཕྲག་དོག་སྡུག་ས་ན་ཚ་ག་འདྲ་ཅིག་སྐྱེ་གི་རེད་ཟེར་ན་ཕ་མ་སྤུན་ཀྱག་ལ་ཕྲག་དོག་སྐྱེ་ཡག་སྡུག་གི་རེད། སོ་སོའི་འོག་མ་འདྲ་འདྲ། སོ་སོའི་ཅོ་ཅོ་འདྲ་འདྲ། སོ་སོའི་ཕ་མ་སྤུན་ཀྱག་འདྲ་འདྲ། དེ་ཚོ་ཁྱིམ་ཚང་རེད། ལྟོ་གོ་ས་རེད། གང་གི་ཆ་ནས་ཅིག་ཡག་པོ་རེ་ཆགས་ཡོང་གི་འདུག་ཨེ་ནི་སོ་སོ་གཅིག་པུའི་ནད་མ་འཁྱོལ་བའི་སོ་ཞིག་སེམས་ནང་ལ་མ་སྐྱིད་པ་རེ་ཅིག་ཆགས་བྱས་སྡོད་ཡག་སོང་རེད། ད་ང་ཚོ་དེ་འདྲ་ཡོང་བསྡད་ཀྱི་འདུག་དངོས་གནས་བྱས་ན་སོ་སོའི་སྤུན་ཀྱག་རེད། སོ་སོའི་དགའ་བ་ཉེ་བོ་རེད། ཕ་ཡུལ་གཅིག་པ་རེད། དེ་ཡག་པོ་ཆགས་ཡིན་པའི་ཁ་ཐུག་ལ་སོ་སོ་དགའ་དགོས་ཡག་ཅིག་རེད་དེ། ད་ཁོ་རྒྱུ་མཚན་སྐད་ཤོད་ཡག་ཅང་མི་འདུག་ཕ་གི་ཡག་པོ་ཆགས་ཡིན་པའི་ཁ་ཐུག་ལ་ཡ་སོ་སོ་མ་སྐྱིད་པ་རེ་ཅིག་ཆགས་བྱས། ཁོ་ནི་ད་ག་རུ་ཅིག་ཆགས་ཤག་དཔལ་འབྱོར་རེད། ལྟོ་གོ་ས་རེད། གང་གི་ཆ་ནས་ཀྱང་དཔེ་ཕུན་སུམ་ཚོགས་པོ་རེ་ཞེ་པོ་ཆགས་ཏེ་ད་ང་ལ་ནི་ག་གེ་མི་འདུག་ཁྱད་མཚར་སོང་ཟེར། ད་འོ་དེ་འདྲའི་ཐོག་ནས་ཅིག་མ་སྐྱིད་པ་ཆགས་བསྡད་ཡག་སོང་རེད། ཨ་ནི་ང་ཚོ་ཞེ་སྡང་ཁོང་ཁྲོ། ད་དངོས་གནས་ཁོང་ཁྲོ་ནི་དངོས་གནས་དཔེ་རེ་ཉག་ནང་བཞིན་ཕྱི་ལོགས་དེ་ནས་ཅིག་ད་རྐྱེན་སློང་མཁན། ཡིན་ན་ཡང་ཁོང་ཁྲོ་སློང་མཁན་རེ་ཅིག་རྩ་བ་ཉིད་ནས་མ་བྱུང་པ་རེད་མ་གཏོགས་ཅིག་གིས་ཕྱི་ལོགས་དེ་ནས་ཁོང་ཁྲོ་སློང་མཁན་ཅིག་བྱུང་ཚར་སོང་ན་ང་ཚོའི་ཁོང་ཁྲོ་དཔེ་སྐྱེ་ཆོག་ཆོག་ཅིག་བསྡད་འདུག་ག་སྐྱེ་ཆོག་ཆོག་ཅིག་ད་མེད་དུ་མ་སོང་ན་ནི་འདིའི་ཁ་དེ་ཐལ་ལེར་ཅིག་ཤོད་བཞིན་མ་ཅིག་འོ་འདུག་སེ་ཕར་བལྟས་དུས་ད་དེ་མེད་རེད་མི་འདུག་ཐལ་ལེར་ཤ་ས་ས་ཅིག་ཡོད་དེ། མི་གི་འོག་མི་གི་དམར་ཧུ་ཧུ་བྱས་ནས་ད་ཕུ་གཅིག་རྒྱག་ནས་ནི་འོ་སུ་དུ་བྱིན་ཆོག་ཆོག་ཅིག་ད་ང་ཚོའི་ད་ལྟ་ཁོང་ཁྲོའི་ཆེ་ཆུང་རུ་ཅིག་རྐྱེན་གྱི་དུ་བ་ཞིག་དེ་འཕྲད་མ་འཕྲད་ཀྱི་སྐད་ཆ་རེད་མ་གཏོགས་ཅིག་གི་ཁོང་ཁྲོ་སྐྱེ་བདེ་པོ་ཞེ་པོ་ཆགས་ཚར་དེ་རེད། ཞེ་པོ་ཅིག་གི་ཐོག་ནས་ཆགས་ཚར་དེ་རེད། ད་ང་ཚོ་བསམ་དོན་སོ་སོའི་མི་ཚེ་ནང་ལ་ཡང་ཁོང་ཁྲོ་ཡིན་ནའི་ལ་སྐྱེ་ཆོག་ཆོག་ཨེ་ནི་གཅིག་སྐྱེས་ཡོང་དུས་ཁ་ཐུག་ལ་དཔེ་ཞེ་པོ་ཅིག་ཤུགས་ཆེན་པོ་སྐྱེ་ཐུབ་ནི། ཁོང་ཁྲོ་རེ་རེ་ཟ་ཡོང་དུས་ད་དཔེ་གཟུགས་པོ་ད་དཔེ་འདར་སིལ་བརྒྱབ་བྱས་ལག་པ་ཅ་ལག་དེ་འདྲ་ཡིན་ནའི་ལ་དཔེ་ཟིན་མ་ཐུབ་ཡག་གི་དེ་འདྲའི་ཁོང་ཁྲོ་ཆེན་པོ་ཤོར་འདྲ། ཁ་ནས་གང་སྡུག་སྡུག་དང་གང་ངན་ངན་རེ་ཅིག་ཕ་གིར་ཅིག་ལབ་ཡག་རྩིས་རྒྱབ་བྱས། ཚིག་གང་སྡུག་སྡུག་ཅིག་མར་ལབ་ཡག་རྩིས་རྒྱག་ཡག་ད་འདི་ག་ཚོད་ཅིག་གི་སེམས་ཀྱི་ཅིག་ཤུགས་ཚད་དེ་དང་སེམས་ཀྱི་ཡི་གེ་ཅིག་འགྲོ་སྟངས་དེ་ཤུགས་ཆེན་པོ་འདི་ག་ཚོད་ཤ་སྐྱེས་ཡོང་དུས་ད་ཁོང་ཁྲོའི་ཉེས་དམིགས་དེ་ག་ཚོད་ཤ་རེད། ང་ཚོས་བླ་མ་དཀོན་མཆོག་གསུམ་ལ་དམིགས་ཏེ་འཇོག་གི་དད་པ་དང་ད་ག་ནང་བཞིན་ཁ་སང་ཉིན་བཤད་ཞོར་གྱི་སེམས་བསྐྱེད་ཀྱི་སོ་དང་སྙིང་རྗེའི་སོ་དང་བཙོང་ན་ཤུགས་དེ་ག་ཚོད་ཡོང་གི་མི་འདུག་བ། མཆོད་གཤོམ་གྱི་མདུན་དེར་བསྡད་སྨོན་ལམ་ཞིག་རྒྱབ་བསྡད་པའི་ཁ་ཐུག་ལ་ཡ་དཔེ་ཅིག་ལག་པ་ཅ་ལག་ཡིན་ནའི་ཅིག་ཤོར་འགྲོ་བྱེད་དགོས་པ་དཔེ་བིར་ཡག་གི་དེ་འདྲའི་དད་པ་དེ་འདྲ་སྐྱེ་གི་མི་འདུག་བ། ཨ་ནི་སྙིང་རྗེ་དེ་འདྲ་སྒོམ་ཅིག་བྱས་ཡོང་དུས་དེ་འདྲ་སྐྱེ་གི་མི་འདུག་བ། ད་ཁོང་ཁྲོ་ཅིག་ཟ་འདོད་ཆགས་ཆེ་ཅིག་འདི་བྱས་འདུག་ད་ཕར་བསྐྱོན་ནས་མར་གནས་ཐུབ་ཚད་རེ་ཅིག་ཡ་ཅིག་སྐྱེ་ཡོང་གི་འདུག་བྱས་ཙང་ད་ང་ཚོ་སྡིག་པ་བསགས་ཡག་གི་ཐོག་ལ་ཡ་དེ་ཙམ་གྱི་མཐུ་ཆེན་པོ་ཅིག་ད་དཔེ་མི་སྲིད་ཀྱི་ཅིག་མཐུ་ཆེན་པོ། ད་དགེ་བ་བསགས་ཡག་གི་ཐོག་ལ་ཡང་ཅིག་སེམས་ཀྱི་ནང་ནས་དེ་ཙམ་ཡང་ཤུགས་ཆེན་པོ་ཅིག་ཡོང་གི་ཡོད་མ་རེད་ལ། ཨ་ནི་ཅིག་ཕྱི་ལོགས་ཀྱི་ཅིག་རྣམ་འགྱུར་དང་འདྲ་ཆགས་ཆགས་རེ་ཅིག་ཁོ་ནའི་སྒང་འགྲོ་ཡག་ཅིག་མ་གཏོགས་སེམས་ཀྱི་གཏིང་ནས་འགུལ་སྐྱོད་རྒྱབ་ཅིག་བྱེད་ཡག་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དཔེ་དཀའ་ལས་ཁག་པོ་ཅིག་རེད་འདུག་ད་ང་རང་ཚོ་ག་རེ་ཡོང་གི་ཡོད་མ་རེད་ཟེར་ལབ་ཡོང་དུས་ཁོང་ཁྲོ་ཡོང་གི་མི་འདུག་རང་གཅེས་འཛིན་གྱི་ཡོང་གི་མི་འདུག་གང་ཟག་བདག་ཏུ་འཛིན་པའི་བདག་འཛིན་གྱི་ཡོང་གི་མི་འདུག་མདོར་བསྡུས་ནས་བཤད་སོང་ན་ངའི་ཕ་གིའི་སྙིང་གི་དཀྱིལ་དེ་སྤྲིན་ནང་བཞིན་གྱི་ན་ཚ་སྡུག་ཅག་ཅིག་ཞུགས་ཤག་དེ་ན་ཚ་དེ་སུ་རེད་ཟེར་ལབ་ཡོང་དུས་ད་ང་ཡག་པོ་བྱུང་རོགས་བྱས་ན། ང་མཛེས་པོ་བྱུང་རོགས་བྱས་ན། ང་སྐད་གྲགས་ཆེན་པོ་བྱུང་རོགས་བྱས་ན་བསམ་བསམ། ང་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 བསམ་བསམ་གྱི་རང་གཅེས་པར་འཛིན་པའི་གཅེས་འཛིན་ཞིག་འདུག་ག་ང་སྐྱིད་པོ་བྱུང་རོགས་བྱས་ན། ང་ཡག་པོ་བྱུང་རོགས་བྱས་ན་བསམ་བསམ་གྱི་རང་ལ་དམིགས་ཏེ་འཇོག་གི་གཅེས་འཛིན་ཞིག་འདུག་ག་ད་གནས་ཚུལ་གང་ག་ད་འདི་ག་འདི་ནས་ལྷག་བསྡད་ཀྱི་ཡོད་རེད། རྙོག་དྲ་གང་ག་འདི་ནས་མར་ཚུགས་བསྡད་ཀྱི་ཡོད་རེད། ད་གལ་སྲིད་ང་ཚོ་རང་གཅེས་འཛིན་འདི་ད་རེས་ང་ཚོ་སྤྱོད་འཇུག་ཆེན་པོའི་ཁྲིད་ཞུས་བྱས་ཁོ་ལམ་སང་དུ་དཔེ་ཅིག་མེད་པ་བཟོ་ཐུབ་ཡ་དེ་ཅང་ཡོད་མ་རེད། རིམ་པས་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 བྱས་ནས་མར་ཉུང་གཏོང་ཐུབ་པ་ཡིན་ན་ཁོང་ཁྲོ་དེ་རིམ་པས་རིམ་པས་ཆུང་འགྲོ་ཨ། འདོད་ཆགས་དེ་རིམ་པས་རིམ་པས་ཆུང་འགྲོ་ཨ། ཕྲག་དོག་དེ་རིམ་པས་རིམ་པས་བྱུང་བྱུང་། དཔེར་ན་ང་ཚོ་བསམ་བློ་གཏོང་ད། ཇོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་ཤོག་མི་ཚེ་རིང་པོ་ཡོང་ཤོག་སྐྱིད་པོ་ཡོང་ཤོག་སྟོབས་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པོ་ཡོང་ཤོག་ཟེར་སྨོན་ལམ་ཞིག་བརྒྱབ་པ་ཡིན་ན། ད་སོ་སོའི་ཕ་མ་སྤུན་ཀྱག་རེད། སོ་སོ་དང་ཕ་ཡུལ་གཅིག་པ་རེད། དགའ་ས་ཡག་ས་རེད། དེ་འདྲའི་ཡོད་ས་ལ་ཕི་ནས་ཚུར་ཡག་པོ་རེ་ཆགས་ཡོང་པའི་ཁ་ཐུག་སླེབས་དུས་ད་བསམ་བློ་བཏང་དུས་ད་ཨ་ཙི་ཕ་གིའི་ངའི་པ་ཕ་རེད་ཨ་མ་རེད། ད་མི་ཁོ་རང་ཚོས་ཧུར་ཐག་པ་ཐག་བྱས་ནི་མིན། ད་ལྟ་སོ་སོས་དཔེ་དཀའ་ལས་བརྒྱབ་དཔེ་རྒྱུག་བྱས་ལག་གཉིས་འགུལ་ནས་ཐོག་དངོས་གནས་དཔེ་དྲང་པོ་དྲང་བཞག་ཅིག་བསྐྱལ་བྱས། ད་ལྟ་མི་ཟ་རྒྱུ་འཐུང་རྒྱུ་དང་དུ་དུ་ང་འཛོམས་པོར་བྱས་འགྲིག་ཤག་ད་ང་རའི་སྨོན་ལམ་རྒྱག་དེ་འདི་ཡིན། ཁོ་ཡག་པོ་ཡོང་རེ་བྱས་ན་བསམ་བསམ་གི་སྨོན་ལམ་འདི་ཡིན། དེ་སང་ང་རའི་སྨོན་ལམ་འགྲུབ་སོང་བསམ་བསམ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བསྐྱལ་འདུག་ཟེར་བ་ད། ད་ང་རང་ཚོ་ཚུར་ཕྱོགས་ངོས་དེ་ནས་མི་ཡག་པོ་ཅིག་བྱས་འདུག་ན་སོ་སོ་མ་སྐྱིད་པ་ཆགས་འདུག་ཡ། ཨ་ནི་མི་ལ་རྐྱེན་ངན་རེ་ཅིག་ཤར་ཅིག་ཡག་པོ་ཞིག་མ་བྱུང་པ་བྱས་བར་ཆད་དེ་འདྲ་འཕྲད་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡ་ཨ་ནི་ང་ཚོ་དགའ་བྱས་འདུག་ཡ་ཟེར་བྱས། ཕི་ནས་ཚུར་ཅིག་འདིའི་སྐོར་གྱི་སྐད་ཆ་རེ་ཅིག་བཤད་འདུག་ད་དཔེ་དགའ་བྱས་ཤོད་ག་ཆེན་པོ་རེད། འོ་དེ་ཅིག་བྱས་ཤག་བསམ་པ་རེད། འོ་དང་པོ་རེད་ས་ད་ས་སྣོན་པའི་ཏིག་ཏིག་ཅིག་བརྒྱབ་བྱས་དེ་འདྲའི་འགྲོ་སྟངས་སུ་ད་ང་ཚོས་དངོས་གནས་མགོ་ལོག་དེ་ཞེ་པོ་ཅིག་ཤུགས་ཆེན་པོ་སྐྱེ་གི་ཡོད་ད། རྟག་པར་ཤིན་ཏུ་མགོ་ལོག་སྐྱེ་ཅིག་དངོས་གནས་བསྡད་ཀྱི་ཡོད་རེད། ད་ང་ཚོས་ད་ལྟ་འདིའི་སྤྱོད་འཇུག་ཆེན་པོའི་ནང་ལ་ཡང་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ན། འོ་ད་དེ་འདྲས་ཀྱི་ཅིག་བསམ་བློ་སྡུག་ཅག་རང་གཅེས་པར་འཛིན་པའི་གཅེས་འཛིན་ཞིག་འདུག་ག་ང་ཚོ་འབྲོག་པ་ཅིག་ལ་ཆ་བཞག་ནའི་འདྲ། ང་ཚོ་ལྷ་ས་ངོས་ལ་ཆ་བཞག་ནའི་འདྲ། ད་དཔེར་ན་ང་གཟུགས་པོ་སྐྱོ་བོ་ཡོད་རེད། ཨེམ་ཆིས་ང་འོ་མ་འཐུང་ཤོག་ལྟོ་ཆས་བཅུད་ཤེས་ཚོད་ཟོ། ཤ་ཟོ་ཟེར་འདི་འདྲ་ལབ་བསྡད་ཀྱི་ཡོད། ད་དཔེ་ཆ་བཞག་ན་ཟེར་གྱི་ཡོད་རེད་ད། ད་ང་ཤ་ཟ་ཡག་གི་ཆེད་དུ་ག་ཞིག་འདུག་ཟེར་དུས་ཕ་གིར་སྲོག་བཅད་ཀྱི་འདུག་ག་འོ་དེ་རེད། ག་རེ་ཟེར་ན་ང་ད་རང་ཞོགས་པའི་སྨན་ཁང་ལ་ཕྱིན་གཟུགས་པོ་བརྟག་དཔྱད་བྱས་པས་ན་གཟུགས་པོ་སྐྱོ་པོ་ཞེ་པོ་འདུག་ཟེར་གྱི་འདུག་ཚོད་དེ་གཏོང་དགོས་ཟེར་གྱི་འདུག་ད་ང་དོ་དགོང་དག་ཏུ་གཅིག་ཏུ་ཤ་ཁུ་སུ་ད་དེ་ནས་ཏོག་ཙམ་ཅིག་བསྐོལ་ཉིན་དེ་སོང་ཙང་ད་ཕ་གིར་ལུག་གསོད་ཡག་སོང་། ད་རྡོག་དོན་རྡོག་རྡོག་འདི་ངའི་གཟུགས་པོ་ཡག་པོ་ཡོང་ཡག་དང་ང་མི་ཚེ་རིང་པོ་ཡོང་ཡག་དང་ང་ཡག་པོ་བྱེད་ཡག་གི་ཆེད་དུ་ཕ་གིར་སྲོག་བཅད་ཀྱི་འདུག་ག་ད་དེ་ཀུན་སློང་དེ་འདུག་ཕར་དེ་གྱུར་ད་རྐྱེན་རྩ་བ་དེ་ག་པར་ཐུག་འདུག་ཟེར་ན་ང་ཡག་པོ་ཡོང་རོགས་བྱས་ན་བསམ་སོང་། གལ་སྲིད་ཕ་གིར་སྲོག་བཅད་ང་ལ་ཤ་ཟ་ཡག་ཅིག་མ་བྱུང་པ་ཡིན་ན་ཨ་ནི་ང་གཟུགས་པོ་སྐྱོ་པོ་དེ་ལ་རང་འཇགས་བསྡད་རྗེས་ཨ་ནི་ང་མི་ཚེ་ཐུང་ཐུང་ཞིག་ཆགས་ཀྱི་རེད་བསམ། ང་ཤི་གི་རེད་བསམ་ཟེར་དེ་འདྲས་བྱས་བསྡད་ཀྱི་འདུག་དེ་ས་ད་སྲོག་གཅོད་ཡག་དེ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་སྲོག་གཅོད་པ་དེ་ཡོང་གི་འདུག་ག་ད་རྐུ་མ་རྐུ་ཡག་དེ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་རྐུ་མ་རྐུ་ཡག་དེ་ཡོང་གི་འདུག་འོ་དེ་རེད། རང་ལ་གཅེས་དྲགས། ཨ་ནི་ཕ་གི་ང་བྱུང་རོགས་བྱས་ན་འདི་ང་བྱུང་རོགས་བྱས་ན་བསམ་བསམ་དེ་འདྲས་ཀྱི་བསམ་ཚུལ་གཅིག་གི་དབང་དུ་བྱས་རྗེས་ད་གཞུག་གུ་དེ་ཕ་གི་ང་བྱུང་རོགས་བྱས་ན་འདི་ང་བྱུང་རོགས་བྱས་ན་བསམ་བསམ་བསམ་བློ་དེ་དཔེ་ཤུགས་ཆེ་དྲགས་རེ་ཞིག་ཤོད་རྗེས་ཨ་ལས་དང་པོ་ཏོ་ཨ་ད་སེམས་ནང་ལ་བསམ་བསྡད་ཀྱི་རེད། ཨ་ནི་ལག་ལེན་སྒང་དེ་གས་སྐྱེལ་གྱི་མ་རེད། སེམས་ནང་ནས་ཅིག་ད་ཕར་ཕྱོགས་ཀྱི་ཅ་ལག་ཏོ་ཨ་ད་དེ་འདྲས་ཞིག་ཡོད་པ་ཡིན་ན་ཡིད་དུ་འོང་དངོས་པོ་རེ་ཞིག་ཡོད་པ་ཡིན་ན་ད་དེ་ང་བྱུང་རོགས་བྱས་ན་ཨ་བསམ་བསམ་ཚུལ་ཞིག་རེད་མ་གཏོགས་དང་པོ་ལག་ལེན་སྒང་ལ་གས་སྐྱེལ་གྱི་མི་འདུག་ག་ད་དེ་བསམ་བློ་གཅིག་བཏང་བསམ་བློ་གཉིས་བཏང་བསམ་བློ་གསུམ་བཏང་འདུག་ཟེར། གང་འཚམ་ཅིག་ནས་ཁོ་སེམས་འདི་ལ་ཡང་གོམས་པ་སླེབས། གང་འཚམ་ཅིག་ནས་མྱོང་བ་ཅིག་སླེབས་རྗེས་ཨ་ནི་ཁོ་ཆུ་དུ་མ་སོང་ན་ནི་ཁོལ་བྱས་ཡ་ཕྱི་ལོགས་ལ་ཡང་ལུད་ཡོང་བའི་བཟོ་འདྲ་ཅིག་ཆགས་རྗེས་ང་ཚོ་སེམས་ནང་ལ་བསམ་བསྡད་འཇོག་གི་ཕ་གིའི་ཅ་ལག་དེ་ང་དགོས་བསམ་བསམ་བསམ་བློ་དེ་ད་གཞུག་གུ་དེ་ལུས་དང་ངག་གཉིས་ཀ་ལ་དོན་ཡོང་གི་འདུག་ཨ་ནི་ལུས་ཀྱི་རྐང་པ་རྒྱབ་ཅིག་རྐུ་ག་འགྲོ་ཡ་འདྲ་ཆགས་བསྡད་ཀྱི་འདུག་རྡོག་དོན་རྡོག་རྡོག་དེ་ཕ་གི་རྐུ་མ་རྐུ་ཡ་དེ་ང་བྱུང་རོགས་བྱས་ན་བསམ་བྱས་རྐུ་མ་རྐུ་སོང་ངོ་། ཡག་པོ་ཞིག་བསམ་བློ་གཏོང་དང་ང་ཡག་པོ་བྱུང་རོགས་བྱས་ན་ང་མཛེས་པོ་བྱུང་རོགས་བྱས་ན་བསམ་བློ་དེའི་དབང་གིས་རྐུ་མ་རྐུ་ཡ་དེ་ཡོང་གི་འདུག་ད་དེ་ནས་མར་སྐྱག་རྫུན་ཤོད་ཡ་དང་ཁྲམ་པ་ཤོད་ཡ་དང་དེ་ཚོ་ཆ་ཚང་ལ་གང་ག་ག་ཆགས་བསྡད་སོང་ན་རང་གཅེས་པར་འཛིན་པའི་གཅེས་འཛིན་དབང་བྱུང་བསྡད་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེ་མི་སྲིད་གསལ་པོ་ཆགས་བསྡད་ཀྱི་ཡོད་རེད། རང་གཅེས་པར་འཛིན་པའི་གཅེས་འཛིན་དབང་ད་ད་རེས་ང་ཚོ་སྤྱོད་འཇུག་ཆེན་མོའི་ཁྲིད་ཞུས་ནས་དགྲ་ཁ་གཏད་དེ་མ་སོང་ན་ག་ཆགས་བསྡད་ཡོད་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་འོ་དེ་ང་ཚོ་བཅད་དགོས་ཀྱི་ཡོད་རེད་ད། ད་ང་ཚོ་བླ་མ་དེ་འདྲའི་ཁ་ཅིག་མཚམས་ལ་བསྡད། ཟླ་བ་མང་པོ་བསྡད། ལོ་མང་པོ་བསྡད་བྱས། དཔེར་ན་ང་ཚོ་ལོ་གསུམ་ཕྱོགས་གསུམ་བསྡད་པ་ཡིན་ན་ཡང་འདྲ། ཟླ་བ་གཉིས་གསུམ་ལྔ་དྲུག་འདྲ་དེ་འདྲ་བསྡད་པ་ཡིན་ན་ཡང་འདྲ། ག་རེ་བྱས་ན་ལས་ང་ཚོ་སོ་སོས་སོ་སོའི་བསམ་བློ་དེ་བསྲུངས་བྱས་རང་གཅེས་འཛིན་དེ་སྐྱེ་གི་འདུག་སྐྱེ་གི་མི་འདུག་འོ་དེ་འདྲ་གི་བསམ་བློ་བཏང་ཟེར་ཏེ་འོ་ད་རང་གཅེས་འཛིན་ས་འདི་ཡིན་ས་རེད་ཤག་བསམ། འོ་ད་དེ་འདྲ་གི་ངོས་འཛིན་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། ང་ཚོའི་དགྲ་བོ་དེ་ཕྱི་ལོགས་དེ་ཡོད་མ་རེད་ད། ང་ཚོའི་དགྲ་བོ་དེ་ནང་ལོགས་ཡོད་ཀྱི་ཡོད་རེད། སྐྱེ་བ་ཐོག་མ་མེད་པ་ནས་ང་ཡག་པོ་བྱུང་རོགས་བྱས་ན་ང་མཛེས་པོ་བྱུང་རོགས་བྱས་ན་བསམ་བསམ་གི་རང་གཅེས་པར་འཛིན་པའི་གཅེས་འཛིན་ཅིག་འདུག་ག་འོ་ད་དེ་ང་ཚོའི་དགྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་སྤྱོད་འཇུག་ནང་ལ་ཡང་ཁ་གཏད་དེ་མ་སོང་ནས་བཅག་དགོས་ས་གཙོ་བོར་དེ་འོ་ཁོ་ཆགས་བསྡད་ཀྱི་ཡོད་རེད། ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་མེད་པ་བཟོ་ཡག་གི་ཐབས་ཤེས་གཅིག་རང་ཡོད་དུ་འཇོག་གཅིག་དང་ཐབས་ཤེས་ཀྱི་ནང་ནས་ཟབ་ཤོས་གཅིག་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་ས། གཞན་གྱི་དོན་དག་ལ་བསམ་བཏང་འོ་ད་དེ་ཆགས་བསྡད་ཀྱི་ཡོད་རེད། ཁ་སང་ང་ཚོ་ཡིན་པ། བསྐལ་པ་དུ་མར་རང་མགོ་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཞེས་ནས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་བྱེ་བ་འབུམ་ཐེར་མང་པོ་ལ་ཡང་དགོངས་པ་བཞེས་ནས། ང་རང་ཚོ་གཅིག་སེམས་ཅན་རྣམས་ལ་ཡང་ཕན་ཐོགས་ཤོས་གཅིག་དང་ཉམས་ལེན་ཡིན་ན་ཡང་འདྲ། ཆོས་བྱེད་ཡ་ཡིན་ན་ཡང་འདྲ། དེ་འདྲའི་གི་ནང་ནས་གཅིག་གཏིང་ཟབ་ཤོས་གཅིག་དང་ཡག་ཤོས་གཅིག་ག་རེ་འདུག་གཟིགས་ཡོང་དུས་ད་བྱང་ཆུབ་ཀྱི་སེམས་ཉིད་རེད། ད་ཉིད་ཟེར་ཡ་དེ་ང་ཚོ་ཡི་གེ་རེད་བ། དེ་གཅིག་པོ་རེད་ཟེར་གྱི་ཡོད། ད་ང་ཚོ་ལྷ་ས་གི་སྐད་རྒྱབ་ན་གཅིག་པོ་ཟེར་དེ་རེད་བ། ཁོ་ན། ད་ཨ་མདོ་གི་སྐད་རྒྱབ་ན་དེ་ཁ་རུ་མ་རེད་ཟེར་དེ་རེད་བ། ད་ཁོ་རང་གཅིག་པོ་རེད་ཟེར། ད་ཁོ་རང་གཅིག་པོ་མ་གཏོགས་ག་གེ་མི་འདུག་ཟེར། འོ་ད་དེ་ཆགས་འགྲོ་གི་ཡོད་རེད། ད་གང་ལྟར་བྱང་ཆུབ་ཀྱི་སེམས་མ་གཏོགས་གཞན་པ་ག་གེ་ད་ང་ཚོ་དགོས་པ་མེད་པ་ལྟ་བུ་རེ་ཅིག་ཆགས་འགྲོ་གི་འདུག་ག་འོ་ད་དེ་འདྲ་ཆགས་ཀྱི་ཡོད་རེད་གསུངས་པ་རེད་ད། ཁ་སང་ང་ཚོ་བཤད་སོང་ངོ་། ད་ད་ལྟ་བར་དུ་ང་ཚོ་མ་ཎི་དམིགས་བརྩེ་བསགས་བསྡད་ཀྱི་ཡོད་རེད། ཅིག་ཞབས་བརྟན་དེ་འདྲ་འདྲ་མ་འདྲ་བྱས་བསྡད་ཀྱི་ཡོད་རེད། ཅིག་རྩེ་བ་གླིང་སྐོར་འདྲ་རྒྱབ་དེ་འདྲ་བྱས་བསྡད་ཀྱི་ཡོད་རེད་དེ། ཕྱི་ལོགས་ཀྱི་ཅིག་ལུས་ཀྱི་བཟོ་ལྟ་དང་བལྟས་ཅིག་བྱས་འདུག་དང་ཡིན་མདོག་ཁ་པོ་ཆགས་བསྡད། མཆོད་མཇལ་ཡིན་ནའི་འདྲ་ཅིག་ག་རེ་ཡིན་ནའི་ལས། ད་ཡིན་ནའི་ནང་སེམས་ཀྱི་ནང་ནས་ང་ཚོ་འགྱུར་བ་རེ་ཞིག་རྩ་བ་ཉིད་ནས་ཐེབས་ཐུབ་ཀྱི་ཡོད་མ་རེད། དེ་མ་ཐེབས་པ་དེ་ག་རེ་ལན་པ་རེད་ཟེར་ལབ་དུས་འདུག་སྒོམ་རྒྱུའི་ལྷ་རེ་དང་བགྲང་རྒྱུའི་སྔགས་རེ་ཀུན་ལ་ཡོད་པ་ཡིན་ཏེ། བྱེད་རྒྱུའི་ཆོས་གཅིག་མེད་པས་ལན་པ་ཡིན་ཟེར་ནས་བཀའ་ཐང་དགེ་བའི་བཤེས་གཉེན་གྱིས་ཐག་བཅད་བྱས་གསུངས་སོང་བ། ད་ཁྱེད་རང་ལ་སྒོམ་ཡག་གི་ལྷ་ཅིག་འདུག་ཁྱེད་རང་བསགས་དེ་ཡང་སྔགས་ཅིག་འདུག་ཡིན་ན་ཡང་ཁྱེད་རང་བྱེད་ཡག་གི་ཆོས་མི་འདུག་གསུངས་པ་རེད། དེ་སོང་ད་ད་ལྟ་བར་དུ་སེམས་ལ་འགྱུར་ལྡོག་རྩ་བ་ཉིད་ནས་མ་ཐེབས་པའི་བཟོ་ཆགས་ཅིག་སྟོན་ཡག་ཅིག་ཆགས་བསྡད་ཀྱི་འདུག་བ། གཞི་མེད་ཙི་ཙི་སེང་གེ་འགྲོ་དུས་ཅིག་བལྟས་སྡོད་དང་ཞེ་པོ་ཅིག་ཡོད་རེད། དངོས་གནས་པའི་དགྲ་ཤ་པོ་ཞེ་པོ་ཅིག་ཕ་ཚུ་གི་ཙི་ཙི་ཤི་བ་ཆགས་ཤག་ད་དེ་ནས་གཞི་མེད་དེ་ཙི་ཙི་སེང་གེ་འགྲོ་མཁན་ཡིན་ན་ད་ཁོའི་འགྲོ་སྟངས་དང་བྱེད་སྟངས་དང་དོན་ལྟོས་ད་དེ་དཔེ་དགེ་སློང་རྣམ་དག་ཅིག་ཕན་ཉེས་སུ་ཤོར། ཁོང་ལ་དཔེ་ཅིག་ངའི་རྐང་པ་ལག་པར་ཅིག་གཡུག་ཅིག་བྱས་ན་ང་ལ་སྡིག་པ་ཡོད་རེད་བསམ་བསམ་ཅིག་ཁ་ལེ་ཁ་ལེ། ད་ཕྱི་ལོགས་ཀྱི་ཕ་གིའི་གཟུགས་པོའི་བཟོ་ལྟ་དེ་ལྟོས་ད་ཨ་ཙི་འདི་ད་དཔེ་དངོས་གནས་དགེ་སློང་ཞེ་པོ་ཅིག་ཡིན་ས་རེད་བསམ་ས་རེད། རྐང་པ་གཡུག་གི་མི་འདུག་ལག་པ་གཡུག་གི་མི་འདུག་ཅིག་འགྲོ་སྟངས་དེ་ཚོ་སྤྱོད་ལམ་ཀུན་སྤྱོད་རིམ་པ་དེ་ཚོ་ཡག་པོ་ཞེ་པོ་ཞིག་འདུག་ག་ད་ཡིན་ནའི་སེམས་ཀྱི་ནང་ནས་ངས་ཁོ་གཅིག་དེ་སོ་ད་ཐེངས་གཅིག་ལ་ཟིན་འདུག་རོགས་བྱས་བསམ་བསམ་ཅིག་ཁོ་སེམས་ནང་དེ་ཡོད་རེད་བ། ད་སེམས་ནང་ལ་ཆོས་ཅིག་མི་འདུག་བྱས་ཙང་ང་ཚོ་ད་དེ་འདྲའི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་སེམས་ཀྱི་ནང་ལ་ཡ་ཕྲན་བུའི་བཟོ་ལྟ་བཟོ་ཐུབ་པ་ཅིག་ད་ད་རེས་ང་ཚོ་ཨ་ལེ་སྤྱོད་འཇུག་ཆེན་མོའི་ཁྲིད་ཞུས་ནས་རང་གཅེས་འཛིན་100%་ཕར་བློས་གཏོང་མ་ཐུབ་ན་ཡང་ད་དེ་འདྲའི་བློས་གཏོང་ན་ད་རྩེ་གྲ་ཁུར་ར། 100%་བློས་གཏོང་མ་ཐུབ་ན་ཡང་རང་གཅེས་འཛིན་དེ་མར་ཉུང་རུ་དཀའ་ཆེན་ཞིག་གཏོང་ཐུབ་པ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་དཔེར་ན་རང་གཅེས་འཛིན་དེ་80%་འདུག་ན། ད་ད་རེས་སྤྱོད་འཇུག་ཆེན་མོའི་ཁྲིད་ཞུས་བྱས་5%་ཕར་གཡུག་བྱས། ཕྲུ་གུ་ང་ཚོ་འདི་ནས་ཕར་སྤྱོད་འཇུག་ཆེན་མོའི་ཁྲིད་ཞུས་སེམས་ཅན་ཚོགས་ཕར་འགྲོ་བསྡད་པའི་ཁ་ཐུག་ལ་ཡ་ད་རང་གཅེས་འཛིན་75%་མ་གཏོགས་མེད་ད་བསམ་ས་ཅིག 5%་ཅིག་ངས་འདི་ཆོས་གྲྭ་འདི་ལ་བཞག་བྱས་ད་ང་ལོག་འགྲོ་གི་ཡིན་ད་བསམ་ས་དེ་འདྲ་ཞིག་གོ་བསྡད་ཀྱི་ཡོད་རེད་པ། ད་ཡང་ལོ་རྗེས་མ་དེ་ལ་ང་ཚོ་འདིར་ཞུས་ཡིན་པའི་ཁ་ཐུག་ལ་ཡ་ད་75%་བྱས་ད་ངས་དེ་ལྔ་དེ་དེ་བཞག་བྱས་70%་བྱས་ང་འགྲོ་གི་ཡིན་བསམ་ཨ་འདུག་བྱས་ནས་ཁོ་ཡག་ཐོག་ཡག་བརྩེགས་བྱས་ནས་འགྲོ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འོ་ད་ང་ཚོ་རང་གཅེས་འཛིན་ཉུང་རུ་བཏང་དགོས་ཀྱི་ཡོད་རེད་ད། ད་རྡོག་རྡོག་དེ་ཆེ་ས་ནས་བསམ་བློ་བཏང་སོང་ནས་འཛམ་བུ་གླིང་གཅིག་དམག་འཁྲུག་རེད་མུ་གེ་རེད་ནད་ཡམས་རེད་དེ་འདྲ་ལ་ཚུར་སྦྱང་ཡོང་མཁན་དེ་ད་ང་ཚོས་གཅིག་རྐྱེན་བཙལ་ཡོང་དུས་འདྲ་མ་འདྲ་བཤད་ཆོག་གི་རེད། དེ་འདྲས་གཅིག་གིས་བཟོས་པ་རེད་ཕི་འདྲས་གཅིག་གིས་བཟོས་པ་རེད་ཅེས་བཤད་ཆོག་གི་ཡོད་དེ། དངོས་གནས་རང་གིས་འཛམ་གླིང་ཞི་བདེ་མ་ཡོང་བ་བྱས་པའི་སྡུག་བསྔལ་ལ་སྦྱར་དེ་ཉིད་དུ་ག་ཤག་འདུག་སོང་རང་གཅེས་པར་འཛིན་པའི་གཅེས་འཛིན། འོ་ད་དེ་ཤག་དེ་ཡོད་རེད། ད་ང་ཚོ་པའི་འཛམ་བུ་གླིང་པའི་སྐྱིད་པའི་ཉི་མ་ཤར་པའི་ཡག་པོ་ཞེ་པོ་ཅིག་ཡང་ཅིག་བཤད་དེ་ག་རེ་ཆགས་འདུག་ཟེར་ན་གཞན་གཅེས་པར་འཛིན་པའི་གཅེས་འཛིན། རང་གཅེས་འཛིན་དེ་ཕར་བློས་བཏང་གཞན་གཅེས་འཛིན་ཚུར་རྒྱུད་ལ་སྐྱེས་པ་བྱས། ཨ་ནི་མི་འདི་གཞན་གཅེས་འཛིན་རྒྱུད་ལ་སྐྱེས། མི་ཕར་ཕྱོགས་དེ་གཞན་གཅེས་རྒྱུད་ལ་སྐྱེས་སོང་ན་ཨ་ནི་ང་ཚོ་ལུང་པ་ནང་སྡོད་མཁན་དེ་ག་གང་གཞན་གཅེས་པར་འཛིན་པའི་གཅེས་འཛིན་རྐྱང་རྐྱང་ཆགས་སོང་ང་། ད་གཞན་གཅེས་པར་འཛིན་པའི་གཅེས་འཛིན་རྐྱང་རྐྱང་ཆགས་སོང་ན་ལུང་པ་འདི་ནང་ལ་ཡང་དམག་འཁྲུག་དང་མུ་གེ་ས་འདི་དང་གྱོད་རྒྱབ་འདྲེ་སུ་འདི་ཨ་མཆོག་གོ་ཡ་ཁུར་མེད་པ་ཆགས་ཚར་སོང་། འོ་ད་དེ་ལྟར་བྱེད་པ་ཅི་ཡང་རེད། དཔེར་ན་ང་ཚོ་ག་རེ་བཤད་ཀྱི་རེད་ཟེར་ལབ་ཡོང་དུས། ད་ལྟ་འདིའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདིའི་བསྟན་པའི་རྗེས་ལ་ཡང་རྗེ་བཙུན་བྱམས་མགོན་གྱི་བསྟན་པ་ཤར་ཡོང་གི་རེད་ཟེར་ནས་ང་ཚོ་འདི་བཤད་ཀྱི་ཡོད་རེད་པ། ད་ད་ལྟ་ང་ཚོ་བཟོད་པ་སྒོམ་ཡག་ལ་སོགས་པ་དང་དེ་ད་ལྟ་བྱེད་མ་ཐུབ་པ་ཡིན་ན་མ་འོངས་པ་ལ་རྗེ་བཙུན་བྱམས་མགོན་གྱི་བསྟན་པ་ཤར་ཡོང་བའི་ཁ་ཐུག་ལ་ཡ་བཟོད་པ་སྒོམ་ཡག་ཁོ་རང་ཡོད་མ་རེད་ཟེར་རེད། རྒྱུ་མཚན་ག་རེ་རེད་ཟེར་དུས་རྗེ་བཙུན་བྱམས་མགོན་གྱི་བསྟན་པ་ཤར་ཡོང་བའི་ཁ་ཐུག་ལ་ཡ་རྗེ་བཙུན་བྱམས་པ་མགོན་པོ་ཁོ་རང་གིས་སྔར་སློབ་མ་ལམ་གྱི་གནས་སྐབས་སུ་ཐུགས་བསྐྱེད་ཉམས་ལེན་བསྐྱེད་པའི་སྟོབས་ཤུགས་ལ་བརྟེན་བྱས། སྐབས་དེའི་ཚེ་དེའི་དུས་ན་ཡོད་དུས་ཀྱི་མི་དེ་གི་གང་ག་ཁོག་པ་ཆེན་པོ་དང་བྱམས་སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཡོད་དུས་ཀྱི་མི་རྐྱང་རྐྱང་བྱས་རྗེས་ཁོང་ཁྲོ་ལངས་མཁན་རྡོག་པོ་གཅིག་ཡོད་མ་རེད་ཟེར། ད་ཁོང་ཁྲོ་ལངས་མཁན་རྡོག་པོ་གཅིག་མེད་ན་བཟོད་པ་སྒོམ་ཡག་ཡོད་མ་རེད་པ། བཟོད་པ་སྒོམ་ཡག་དེ་ཁོང་ཁྲོ་ལངས་མཁན་དེ་སྒོམ་དགོས་རེད་མ་གཏོགས་གཅིག་གིས་ཁོང་ཁྲོ་ལངས་མཁན་གང་ཡང་མེད་པ་ང་བཟོད་པ་སྒོམ་འདོད་ཡོད་ཟེར་དེ་ཡོང་ཡ་བསྡད་ཤོག་མ་རེད། བྱས་ཙང་ང་ཚོ་གཅིག་ཡག་པོ་བྱས་གཅིག་སོ་སོའི་སེམས་དེ་ལ་བརྟག་དཔྱད་བྱེད་བྱས་སོ་སོས་སོ་སོ་ཡིག་ཚད་དེ་བཏང་། སོ་སོའི་སེམས་དེ་ལ་བརྟག་དཔྱད་བྱེད་བྱས། མ་གཞི་བྱས་ན་ད་ང་དཔེ་ཁྱིམ་ཚང་ནང་གི་ཕ་རྒན་རེད། ཁྱིམ་ཚང་ནང་གི་མ་རྒན་རེད། ད་དེ་ནང་ལ་ཡོད་དུས་འཇོག་དེ་གི་གང་ངའི་སྤུ་གུ་དག་དེ་འདྲ་བྱས་བྱས་ངས་དཀའ་ལས་བརྒྱབ་ནས་ཁོ་ཚོ་ཕ་གིར་ལྟོ་རག་དེ་འདྲ་བྱས་རེད། ད་ཁོ་ཚོས་ང་པཱ་ལགས་ཟ་ཞིག་ཨ་མ་ལགས་ཟ་ཞིག་ང་ཆ་ཤ་ཉ་ཤ་རེ་ཞིག་བྱེད་ཀྱི་རེད་ཟ་བྱེད་ཀྱི་རེད་དེ། ད་དེ་གཅིག་བརླག་ཡུག་སོ་ཞིག་ད་དེ་གྲོགས་པའི་གང་བྱས་པའི་རྒྱགས་ཚད་ཡིན་བསམ་བསམ་ཞིག་མ་བཞུགས་པ་བྱས། ད་སོ་སོའི་གཅིག་སྤྱོད་ལམ་ཀུན་སྤྱོད་དང་བསམ་བློ་འཁྱེར་སྟངས་རིམ་པ་དང་དེ་འདྲ་ལ་བརྟག་དཔྱད་ཏིག་ཏིག་བཏང་དགོས་རེད་ད། ང་ཚོ་ཉམས་ལེན་ཉམས་ལེན་ཟེར་འདུག་ག་ཉམས་ལེན་ཉམས་ལེན་ཟེར་ཡ་དེ་ག་ཞིག་རེད་ཟེར་ལབ་དུས་ད་གཅིག་བསགས་བྱས་སྡོད་ཡ་དེ་མ་རེད་ད། གཅིག་བསགས་བྱས་སྡོད་ཡ་དེ་ང་ཚོ་ཆོས་ལུགས་ཀྱི་ཐོག་ནས་བསམ་བློ་བཏང་སོང་ང་ཚོ་ཁྱེད་རང་རྣམ་པ་ཁག་ཅིག་མཚམས་ལ་སྡོད་མྱོང་ཡོད་རེད་བ། ཨ་མ་ལགས་འདྲ་མང་པོ་མི་མཚམས་ལ་བཞུགས་མྱོང་ཡོད། ཡག་པོ་ཤ་སྟག་རེད། ཨང་ཀི་དང་པོ་རེད། ད་རེད་དེ་ང་ཚོ་མཚམས་ཀྱི་མི་གི་དཔེ་ཆ་ནང་ལ་མར་བལྟས་ཡོང་དུས་ད་ག་རེ་བཤད་འདུག་ཟེར་ལབ་དུས་ད་སྒོམ་པས་སྐྱོ་ན་དད་པ་གྱིས་ཟེར་འདུག་ག་ད་ལོ་སྔོན་ལ་བསམ་བློ་གཏོང་། སྒོམ། བརྟག་དཔྱད་མང་པོ་བྱེད། ད་ག་ཚོད་བྱས་ནས་བསམ་བློ་བཏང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 ་བྱས་ག་ཚོད་བྱས་ནས་ཐང་རེ་ཆད་ཡོང་གི་འདུག་ན་ཨ་ནི་བསམ་བློ་གཏོང་ཡ་དེ་ཕར་མཚམས་བཞག་ཆུ་ཚོད་ཕྱེད་ཀ་ཙམ་ཞིག་ཕར་ངལ་གསོ་བརྒྱབ་བྱས་ད་དད་པ་བྱེད་བྱས་དད་པ་བྱེད་སོ་ག་སོ་སོ་སྐྱོ་རེད། འོ་དེ་རེད། དཔེར་ན་ང་ཚོ་སོགས་ཀྱི་འཇིགས་བྱེད་ཀྱི་མཚམས་ལ་བསྡད་པ་ཆ་བཞག་པ་ཡིན་ན་ཨ་ནི་སྔོན་ལ་ཡང་བསམ་བློ་བཏང་དགོས་ཀྱི་ཡོད་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་དེ་གའི་སྒང་བསམ་བློ་བཏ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 ང་བྱས་འདུག་བྱས་ད་ག་ཚང་མ་ཞིག་ལ་བསམ་བློ་བཏང་ནས་ཐང་ཆད་ཡོང་གི་འདུག་ན་ཨ་ནི་བསམ་བློ་བཏང་དེ་ཕར་བཞག་བྱས་ཨ་ནི་ཡ་མ་ར་ས་བསགས་བྱས་བསྡད་བཞིན་འགྲིག་གི་ཡོད་རེད་པ། སྒོམ་པས་སྐྱོ་ན་དད་པ་གྱིས་བྱས་ནས་མཚམས་ཀྱི་དཔེ་ཆ་ནང་ལ་ཡོད་ད། ད་ང་ཚོས་དེ་རིང་ཁ་སང་ཁ་ཤས་སུ་དད་པ་བྱེད་ཡ་དེ་ཨང་ཀི་དང་པོར་ཆགས། བསམ་བློ་གཏོང་ཡ་དེ་ཇི་ལྟར་བཏང་དགོས་ཀྱི་མེད་པའི་བཟོ་ཞིག་གང་ལ་ཕྱིན་རྗེས། ང་ཚོ་ནང་པ་སངས་རྒྱས་པའི་ཆོས་དང་དེ་ཚོ་གང་ག་བསམ་བློ་རྩ་བ་ཉིད་ནས་བཏང་མ་དགོས་མཁན་གཅིག་དང་གཅིག་བརྟག་དཔྱད་རྩ་བ་ཉིད་ནས་བཏང་མ་དགོས་མཁན། ལག་ལེན་རྩ་བ་ཉིད་ནས་བྱེད་མ་དགོས་མཁན་གྱི་ཆོས་བྱས་རྗེས་སྨོན་ལམ་བརྒྱབ་པ་ཙམ་གྱིས་འགྲུབ་འགྲོ་མཁན་བྱས་ན་ད་ཨ་ནི་ད་སྟབས་བདེ་པོ་ཞེ་པོ་ཆགས་སོང་ང་། ཨ་ནི་ང་ཚོའི་ཆོས་དེ་དེ་ཙམ་གྱི་གཏིང་ཟབ་པོ་དང་དེ་ཙམ་གྱི་ཡག་པོ་ཅིག་དང་འཛམ་བུ་གླིང་འདི་སྒང་ལ་ངོམས་སུ་ཆོག་པ་ཡོད་ཟེར་ནས་གལ་སྲིད་ནི་ཟེར་ཡ་མི་འདུག་ཁོ་སྨོན་ལམ་ཞིག་བརྒྱབ་བཞག་ན་ད་གས་འགྲིག་འདུག་ཡ་བཟོ་ཅིག་ཆགས་སོང་ང་། ད་དེ་འདྲའི་རང་མིན་པ་བྱས། སྨོན་ལམ་ཅིག་རྒྱབ། དེ་དང་མཉམ་དུ་བསམ་བློ་ཅིག་བཏང་། བསམ་བློ་བཏང་བ་དང་མཉམ་དུ་ཕ་གིའི་བསམ་བློ་བཏང་ཤོས་དེ་དང་ཆོས་ནང་ནས་བཤད་བཞིན་ཡོད་དེ་དང་སོ་སོའི་ནམ་རྒྱུན་ཆུ་ཚོད་24་རིང་ག་གི་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་ཅིག་ཡོད་རེད་བ། དེ་གཉིས་གཉིས་ཏག་ཏག་བསྡད་ཀྱི་འདུག་ད་ཉམས་ལེན་དངོས་གནས་དེ་འོ་དེ། ད་དཔེར་ན་ད་ལྟ་ང་ཚོ་འདིར་ག་རེ་བྱེད་དགོས་དགོས་སུ་ལབ་འདོད་དོ། སྤྱོད་འཇུག་ནང་ནས་མར་གསུངས་ཡོང་ཡག་གི་གསུང་སྟངས་གསུང་ལུགས། སྐད་ཆ་ཤོད་སྟངས་འདུག་ཤོད་ཤོག་ཨ། བསམ་བློ་གཏོང་སྟངས་འདུག་གཏོང་ཤོག་ཨ། ལས་ཀ་བྱེད་སྟངས་འདུག་བྱེད་ཤོག་ཨ་ཟེར་ཡག་འདི་དང་སོ་སོ་མི་སྒེར་འཚོ་བ་སྐྱེལ་བའི་ཁ་ཐུག་ཆུ་ཚོད་24་རིང་ག་གི་བསམ་བློ་གཏོང་སྟངས་དང་ལས་ཀ་བྱེད་སྟངས་གཅིག་ཡོད་རེད་བ། ད་དེ་གཉིས་མཐུན་གྱི་འདུག་མཐུན་གྱི་མི་འདུག་འོ་དེ་ལྟ་རྒྱུ་དེ་ད་ཉམས་ལེན་དངོས་གནས་འོ་དེ་ཉམས་ལེན་ངོ་མ་དེ་རེད། ད་དེ་མ་གཏོགས་པའི་ཉམས་ལེན་ཞིག་ང་ཚོ་རྩ་བ་ཉིད་ནས་ཡོང་མ་རེད། ད་ལྟ་འདི་སྤྱོད་འཇུག་འདིའི་ནང་ལ་དཔེ་ཐག་བཅད་ནས་མེད་ཕྱིན་ཐག་བཅད་ཅིག་བཤད་བསྡད་ཀྱི་ཡོད་རེད། སོ་སོའི་ཕ་གིའི་གཅིག་གི་བསམ་བློ་དང་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་དང་ཆུ་ཚོད་24་རིང་ག་གི་བྱེད་སྟངས་བྱེད་ལུགས་དེ་ཚུར་དེ་བཞག་ཡག་ཁོ་ར་མ་བྱེད་པ་བྱས། བརྟག་དཔྱད་ཁོ་ར་རྩ་བ་ཉིད་ནས་མ་བྱེད་པ་བྱས། དཔེ་རེ་ཅིག་ཆ་མཚོན་ན་འདི་ང་རྒྱུས་མེད་ད་ཟེར་སོ་བྱས་བྱས་རྦད་དེ་ཕར་གཡུག་བཞག་ཨ་ནི་ཚུར་ཕྱོགས་བསྔོགས་ཏེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ག་ཚད་ལབ་ག་བྱས་ནས་རེད། ད་དེ་ང་ཚོ་ཟློས་གར་གྱི་ཡི་གེ་སྡིངས་ཆའི་སྒང་ལ་ཡང་སྐྱོ་བའི་བཟོ་ཞིག་ཆགས་སོང་བ། གའི་གྲུབ་འབྲས་ཀྱི་ཐོན་ཡག་མི་འདུག་བ། ཆོས་ཟེར་དེ་ཁ་སང་ང་ཚོ་ཉི་མ་དང་པོ་གཉིས་ཀ་བཤད་ཡིན་པ། ཆོས་ཟེར་དེ་བོད་ཅ་ན་རོ་ཆོས་ཟེར་ཆོས་བཤད་ནས་བསྡུས་བརྗོད་བཏང་བའི་དོན་དག་ལ་གོ་དགོས་ཀྱི་ཡོད་རེད། དེ་བཞིན་ད་ཕ་གིའི་ཆོས་ནང་ནས་གསུངས་བཞག་རྒྱུ་དེ་དང་སོ་སོའི་ཆུ་ཚོད་24་རིང་ག་གི་སྤྱོད་ལམ་གྱི་འགྲོ་སྟངས་གཅིག་ཡོད་རེད་པ། འོ་ད་དེ་གཉིས་གཉིས་མཐུན་མི་འདུག་བལྟས་བྱས་ཆོས་ཀྱི་ནང་གི་བསམ་བློ་འཁྱེར་སྟངས་དེ་དང་བླ་མས་ཡིན་ནའི་མར་གསུངས་ཡོད་ཡག་གི་གསུང་ཆོས་དེ་འཁྱེར་བྱས་སོ་སོའི་ཆུ་ཚོད་24་རིང་ག་གི་སྤྱོད་པ་ངན་པ་དེ་ཕར་བཏུལ་ཐུབ་པ་ཅིག་དེ་བཟོ་ལྟ་བཟོ་ཐུབ་པ་ཅིག་འོ་ད་དེ་དགོས་ཀྱི་ཡོད་རེད་པ། ཆོས་བྱེད་སྟངས་དེ་དེ་རེད། ད་ང་ཚོ་ད་རེས་གཟབ་གཟབ་གནང་རྒྱུ་ཡིན་ད། ཟང་ཟང་ཟིག་བཤད་ནས་ཆུ་ཚོད་24་ཆ་ཚང་རང་མ་བྱུང་ནས་འདིའི་དུས་ཚོད་བར་དུ་ཆོས་ཐུན་གཅིག་ཚོགས་པའི་ཁ་ཐུག་གི་འདི་ད་དུས་ཚོད་འཕྲོ་བརླག་རྩ་བ་ཉིད་ནས་མ་གཏོང་པ་ཞིག་ཟང་ཟང་ཟིག་བཤད་ནས་མར་ཉན། ཉེ་པོ་ཡག་པོ་ཞིག་བཟོས། ད་འདི་འདི་འདྲས་གསུངས་སོང་། ཕི་འདྲས་ཕི་འདྲས་གསུངས་སོང་ཟེར་ཏན་ཏན་ཏིག་ཏིག་ཞིག་མར་བཟོ་ཐུབ་པ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་གཙུག་ཏུ་སྐྱོར་བསྡད་ཀྱི་ཡོད་པ། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོར་རྟག་སོན་ཤོག་ཞེས་ནས་ང་ཚོ་ནམ་རྒྱུན་གཙུག་ཏུ་སྐྱོར་བསྡད་ཀྱི་ཡོད་རེད། ད་བླ་མའི་བཀའ་དྲིན་གསོ་ཡ་ཟེར་ནའི་འདྲ། བླ་མའི་བཀའ་སྒྲུབ་ཡ་ཟེར་ནའི་འདྲ། ཡག་ཤོས་ནང་གི་ཡག་ཤོས་དེ་ག་ཅིག་ཡོད་ཟེར་ན། ང་ཚོ་བླ་མའི་སྐུ་པར་ཉར་ཡ་དེ་མ་རེད། དེ་ཡས་དེ་འདྲས་དེ་འདྲས་ཅིག་རེད། དཔེར་ན་ང་ཚོ་པར་དེ་འདྲས་རྒྱབ་ཅིག་མར་ཉར་ཅིག་ཞིག་ནས་དེ་འདྲས་དེ་འདྲས་ཅིག་རེད་མ་གཏོགས་ཅིག་གས་ཧ་ལས་ཅིག་ད་འདི་ནས་མར་བྱིས་ཟེར་ཡ་ཞིག་རེད་པ། འོ་དེ་ཡག་པོ་ཅིག་བྱེད་ཤིག་ད། ད་དེ་གྲུབ་འབྲས་ཐོན་ཤོས་ཤིག་དང་བླ་མའི་བཀའ་སྒྲུབ་ཤོས་གཙོ་བོ་དེ་འོ་འདི་རེད། དེ་ལྷག་གི་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་རྗེ་བཙུན་མི་ལ་རས་པས་ཨ་ནི་བླ་མ་མར་པ་དྲན་ཡོད་པའི་ཁ་ཐུག་ལ་ཡ་འོ་དེ་འདྲ་གསུང་གི་འདུག་གོ། ནོར་ཟང་ཟིང་གི་མཆོད་པ་བདག་ལ་མེད། ཆོས་སྒྲུབ་པའི་མཆོད་པ་བདག་གིས་ཕུལ་ཟེར་ནས། ད་ང་ནོར་ཕུལ་ཟང་ཟིང་ཕུལ་དེ་འདྲ་བྱས་མཆོད་པ་དེ་འདྲ་བྱས་མེད། ད་ངས་སྡུག་རུས་རྒྱག་གི་ཡིན། ཁྱེད་རང་གིས་བྱིས་ཟེར་དེ་ངས་བྱེད་ཀྱི་ཡིན། འོ་ད་འདི་ཁྱེད་རང་གི་མཆོད་པ་ལ་བཞེས་རོགས་གྱིས་ཟེར་ནས་འོ་ད་འདི་ཟེར་བསྡད་ཀྱི་འདུག་ག། ད་བླ་མ་ཡིན་ནའི་ལས་ཡིན་ནའི་མ་སློབ་མའི་ཟ་རྒྱུ་འཐུང་རྒྱུ་དེ་དེ་འདྲ་ལ་ཡང་མ་ལྟ་མཁན་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ལ་ལྟ་མཁན་གྱི་བླ་མ་ཞིག་ཆགས་སོང་ན་བླ་མ་རྫུན་མ་ཆགས་སོང་། ད་ག་པར་ལྟ་དགོས་རེད་ཟེར་དུས་སློབ་མ་དེ་ཆོས་ཡག་པོ་ཞིག་བྱས་ཉམས་ལེན་ཡག་པོ་ཞིག་སྐྱེལ་གྱི་འདུག་ན་དེ་སློབ་མ་ཡག་པོ་ཡིན་ད་ཟེར། དེ་ཅིག་ལ་ཕར་ང་ཚོས་ལྟ་དགོས་ཀྱི་ཡོད་རེད་པ། དེ་སོང་ད་ང་ཚོ་དེ་ནས་མར་ཉན་ཡག་གཙོ་བོ་ནང་གི་གཙོ་བོ་དེ་ཆོས་དེ་ཡག་པོ་ཞིག་ངེས་ངེས་ཏན་ཏན་རེ་ཞིག་བཟོས། སང་ཉིན་གནངས་ཉིན་ད་དོ་དགོང་དག་དང་ང་ཚོ་ཕ་གིའི་མི་ཚེ་སྐྱེལ་བའི་ཁ་ཐུག་ལ་བསམ་བློ་བཏང་ནས་མར་སྤྱོད་ལམ་ཀུན་སྤྱོད་རིམ་པ་དང་དེ་ཚོ་གང་ག་ལ་མར་རིག་པ་སྒྲིམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ད་གཙོ་བོ་ཉམས་ལེན་གཙོ་བོ་དེ་འོ་དེ་བྱེད་སྟངས་དེ་དེ་ཡིན་ད། ད་ང་ཚོ་ཁ་སང་དཔེ་ཆའི་མཚམས་ལ་དེ་ཤོག་གུ་ལྔ་པ་གང་ནས་བརྩིས་པའི་བརྒྱད་པའི་མི་དགེ་རྫོགས་མཚམས་མི་དགེ་འདུག། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་འདུག་ག། འོ་དེ་ལས་བཞག། ད་ང་ཚོ་འདིར་ད། ང་ཚོ་ཁ་སང་ཁེ་ཉིན་ལ་ཡང་སེམས་ཅན་གྱི་བདེ་སྡུག་གི་དོན་དག་ལ་བསམ་བློ་བཏང་བྱས་ང་ཚོས་སེམས་བསྐྱེད་དགོས་རེད། ཨ་ནི་སེམས་ག་རེ་བསྐྱེད་དགོས་རེད་ཟེར་དུས། བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅིག་བསམ་བསམ་གྱི་སེམས་དེ་བསྐྱེད་དགོས་རེད་ཟེར་རེད། ད་དེ་ང་ཚོ་ཁ་སང་ཁེ་ཉིན་གསལ་པོ་ཞེ་དྲག་ཞུས་ཡིན་པ། དཔེར་ན་ང་ཚོའི་ངོས་ནས་ད་ལྟ་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཞིག་ཐོགས་རོགས་བྱས་ན། ངའི་ངོས་ནས་བྱེད་འོས་པ་རེ་ཅིག་དང་ཕན་ཐོགས་པ་རེ་ཅིག་འཇོན་པ་རེ་ཅིག་ག་རེ་བྱེད་ཡག་འདུག་བལྟས་ཡོང་དུས་ད་ལྟ་ང་ཚོའི་ཁ་སྟབས་དེ་བལྟས་ཡོང་དུས་ག་གེ་བྱེད་ཡག་བསྡད་ཤོར་མ་རེད། ད་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དང་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དེ་འདྲའི་གི་གོ་འཕང་ཅིག་ང་ཐོབ་རོགས་བྱས་ན། ཨ་ནི་ངས་སེམས་ཅན་གྱི་དོན་དག་བྱེད་ཡག་ལ་དཀའ་ལས་རྩ་བ་ཉིད་ནས་ཡོང་ས་མ་རེད། དེ་སོང་ཙང་ད་ང་ཚོ་ཕ་གི་ཕ་ཚོ་ཕ་གི་སེམས་ཅན་དེ་དོན་དག་བྱེད་ཡག་གི་ཆེད་དུ་འདིའི་ཚུར་ཕྱོགས་དེ་སངས་རྒྱས་དེ་ཐོབ་རོགས་བྱས་ན་བསམ། བསམ་བློ་འདིར་ཚུར་དེ་ཐོབ་ཡག་གི་ཐབས་ཤེས་ལ་ཡང་ཨ་ལས་སྔོན་ལ་སྣོད་དེ་དོན་དུ་གཉེར་དགོས་ཀྱི་རེད། ད་ང་སྣོད་ཆས་ཤིག་རག་རོགས་བྱས་ན་ཨ་ནི་ངས་འདི་ནས་འདི་ཆུ་ཞིག་ཁྱེར་བྱས་ཨ་ནི་ངའི་ཡི་གེ་ཨ་མ་ཁ་སྐོམ་གཉིས་དེ་གཅིག་སྟེར་གྱི་ཡིན་ཨ་ཟེར་ས་རེད། ད་སྣོད་ཆས་མེད་ན་ཨ་མ་ཡི་གེ་ཁ་སྐོམ་བྱས་བསྡད་ཨ་ནི་མ་ཚོ་མི་གི་ཆུ་མིག་གིས་མཐོང་བྱས་བསྡད་ཡོད་ན་ལས་ད་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད་བ། ད་ཨ་ནི་སྔོན་ལ་སྣོད་ཆས་དེ་གལ་ཆེན་པོ་ཞེ་པོ་འདུག་ག། དེ་སོང་ཙང་ང་ཚོའི་མཐར་ཐུག་གི་དམིགས་ཡུལ་རེད་དེ། སེམས་ཅན་གྱི་དོན་དག་སྒྲུབ་རྒྱུ་དེ་རེད། སེམས་ཅན་ལ་བདེ་སྐྱིད་བསྐྲུན་བྱས་སྡུག་བསྔལ་སེལ་རྒྱུ་དེ་རེད་དེ། ད་ཨ་ལས་སོ་སོའི་ཁ་སྟབས་དེ་འདྲ་ཞིག་ཆགས་འདུག་ད་སེམས་ཅན་ལ་སྡུག་བསྔལ་སེལ་ཡ་ད་བདེ་སྐྱིད་སྒྲུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་འདུག་ག། དེ་སོང་ད་ང་རང་སངས་རྒྱས་གོ་འཕང་ཐོབ་ཐུབ་པ་ཅིག་བྱུང་ན་ཨ་ནི་སེམས་ཅན་གྱི་སྡུག་བསྔལ་སེལ་ཡ་ད་བདེ་སྐྱིད་སྒྲུབ་ཡ་ལ་དཀའ་ངལ་རྩ་བ་ཉིད་ནས་མི་འདུག་བསམ་བསམ་བཏང་ད་དེ་གཅིག་རེད། ད་ག་ནང་བཞིན་ང་ཚོ་གཏོང་ལེན་གྱི་ཉམས་ལེན་ཟེར་ཡ་ཞིག་ཡོད་རེད་བ། གཏོང་ལེན་གྱི་ཉམས་ལེན་ཟེར་དུས་ད་ཕར་བཏང་ཚུར་ལེན་ཟེར་དེ་རེད། གཏོང་ལེན། ད་འདིའི་ཅིག་གསན་ཤོག་ཨ། འདི་ང་ཚོ་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ནང་ནས་ཨང་ཀི་དང་པོ་དེ་ཡིན་སྲིད་ཡོད་ད། ཨང་ཀི་དང་པོ་དེ་གཏོང་ལེན་གྱི་ཉམས་ལེན། ད་ཕར་བཏང་ཚུར་ལེན་ཕར་བཏང་ཚུར་ལེན་ཟེར་འདི་རེད་བ། ད་ཕར་བཏང་ཡག་དེ་ག་རེ་བཏང་གི་ཡོད་རེད་ཟེར་དུས་ད་སོ་སོའི་རྒྱུད་ལ་ཡང་ཡང་ག་རེ་ཅིག་དང་ཅིག་ངོམས་སུ་ཆོག་པར་ཅིག་དང་ཕན་ཐོགས་པར་ཅིག་ག་རེ་འདུག་ནའི་ལས་དེ་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕར་བཏང་། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་རྐྱེན་ངན་ནད་ན་ཚ་ལ་སོགས་པ་ག་འདྲས་བྱུང་ནས་དེ་ཐམས་ཅད་ལ་ཚུར་ལེན་ཡག་དེ་ལ་ཡང་གཏོང་ལེན་ཟེར། གཏོང་ལེན་གཏོང་ལེན་ཟེར། འོ་ད་དེ་འདྲ་ཞིག་ལབ་བསྡད་ཀྱི་ཡོད་ད། ད་ང་ཚོས་བསམ་བློ་ཡག་པོ་ཞིག་གཏོང་ད། ད་འདི་གཏོང་ལེན་གྱི་འགྲོ་སྟངས་དེ་ག་འདྲས་འགྲོ་དགོས་ཟེར་ན་ང་ཚོས་རིམ་པར་ཅིག་ཡིན་ནའི་མ་ཨ་ལེ་བློའི་རིམ་པར་ཅིག་དགོས་བསྡད་ཀྱི། བྱས་ཙང་ང་ཚོ་དེ་འདྲ་ཡོང་གི་ཡོད་རེད་བ། གཏོང་ལེན་དེ་ལས་སླ་པོ་ཞེ་པོ་ཅིག་རེད་ཤག་ཟེར་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་ག་འདྲས་ལས་སླ་པོ་རེད་ཟེར་ཙང་དེ་ཕར་བཏང་རྒྱུ་དང་ཚུར་ལེན་རྒྱུ་རེད། དེ་ལས་སླ་པོ་སླ་པོ་རེད་པ་བྱས་ནས་དེ་འདྲས་ཟེར་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ད་དེ་ཡག་པོ་ཅིག་བསམ་བློ་བཏང་པས་ན་འདི་ལས་སླ་པོ་ཅིག་རྩ་བ་ཉིད་ནས་ཡོང་མ་རེད། ཨ་ནི་སྔོན་ལ་ཡ། སེམས་ཅན་ཕར་ཕྱོགས་ཀྱི་སོ་སོའི་ཕུ་ནས་ཚུར་སྡིག་སྒྲིབ་སྡུག་བསྔལ་དེ་གའི་ཆ་ཚང་ཚུར་ལེན། སོ་སོའི་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་གའི་ཆ་ཚང་ཕར་བཏང་བསམ་བསམ་གྱི་བསམ་བློ་དེ་སྐྱེད་པར་བྱེད་པ་ལ་ཡ་དེའི་སྔ་རོལ་དུ་ཕ་གིའི་དེ་ཚུར་ལེན་འདི་ནས་ཕར་མ་བཏང་ན་ཕ་གིའི་གྱོང་ག་རེ་རག་གི་འདུག་ཕ་གི་ད་ལྟ་གནས་སྐབས་ག་འདྲ་ཅིག་ལ་སླེབས་ཡོང་གི་འདུག་ཉམ་ཐག་འུ་ཐུག་ག་འདྲ་ག་དུས་ཅིག་ལ་བྱ་འདུག་དེ་གའི་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད་པ། དེ་གའི་བསམ་བློ་ཡག་པོ་ཞིག་བཏང་པའི་སྟེང་ནས་ཨ་ནི་ང་ཚོས་གཏོང་ལེན་གྱི་ཉམས་ལེན་ཡིན་ས་ཅིག་སྐྱེ་མཁན་ཡིན་ན་ཨ་ནི་དངོས་གནས་ཤུགས་ཅིག་ཡོད་རེད། ད་ག་སེ་ཅིག་གཏོང་ལེན་གྱི་ཉམས་ལེན་སུ་དང་ལྟད་མོ་འཁྲབ་འཁྲབ་ག་སོགས་ཅིག་བྱེད་ཀྱི་ཡིན་ན་བྱེད་སྟངས་དེ་ཆོས་ཀྱི་བྱེད་སྟངས་རེད། ཆོས་ཀྱི་བྱེད་སྟངས་གི་ནང་ནས་ཐེག་པ་ཆེན་པོའི་ཆོས་ཀྱི་བྱེད་སྟངས་རེད་དེ། དོན་ངོ་མ་ངོ་ཐོག་ཆོས་རང་ལ་ཕྱིན་ཐུབ་རེད་ཟེར་ཕྱིན་ཡོང་མ་རེད། ད་ང་ཚོས་འདྲ་རེད་བ། ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལ་ཡང་གཉིས་འདུག་ག་རེ་ཟེར་ན་སྨོན་པ་སེམས་བསྐྱེད་ཟེར་ཡག་གཅིག་དང་འཇུག་པ་སེམས་བསྐྱེད་ཟེར་ཡག་གཅིག་གཉིས་འདུག་སྨོན་པ་སེམས་བསྐྱེད་ཟེར་དུས་ང་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་རོགས་བྱས་ནས་ཅི་མ་རུང་བསམ་བསམ་གྱི་སངས་རྒྱས་གོ་འཕང་ཐོབ་ཡག་ལ་སྨོན་པའམ་རེ་བ་བྱས་པ་ཅིག་ལ་ཡང་སྨོན་པ་སེམས་བསྐྱེད་བྱས་ནས་ང་ཚོ་ནི་མི་དེ་ལབ་བསྡད་ཀྱི་ཡོད་རེད་བ། ད་འཇུག་པ་སེམས་བསྐྱེད་ཟེར་དུས་ཕ་གིའི་སྨོན་ལམ་བརྒྱབ་པ་ཙམ་དང་རེ་བ་བྱས་པ་ཙམ་ཞིག་མ་ཡིན་པ། ད་ང་ཚོ་སྨོན་ལམ་བརྒྱབ་པ་ཙམ་གྱིས་ཡོང་ཡག་དཀའ་ལས་ཁག་པོ་འདུག་བ། དཔེར་ན་ང་རང་ཚོ་གང་གའི་རྒྱུ་ཡིན་པ་ང་ཚོ་གྲྭ་པ་ཚོའི་ངོས་ནས་ཆ་མཚོན་ན་ལས་འགྲོ་ལ་ཕན་ཕྱིར་སངས་རྒྱས་སྤྲུལ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་སྤྲུལ་པར་ཤོག་ད་སྟོང་ཕྲག་མང་པོ་སྐྱོར་ཤོག་རེད། ཀྱང་རྣམ་པའི་ངོས་ནས་སྐྱབས་འགྲོ་སྐྱོར་མཎྜལ་སྐྱོར་གཅིག་བྱེད་དུས་ད་འགྲོ་ལ་ཕན་ཕྱིར་སངས་རྒྱས་སྤྲུལ་པར་ཤོག་ཟེར་སྨོན་ལམ་སྟོང་ཕྲག་མང་པོ་བརྒྱབ་ཚར་ཏེ་ད་སྨོན་ལམ་གྱི་ཕན་ཡོན་ཡོད་ཡོད་རེད་དེ་ད་ལྟ་ཁ་ཐུག་ཅང་འགྲུབ་ཐུབ་མ་སོང་ང་། ག་རེ་ཟེར་ན་སྨོན་ལམ་བརྒྱབ་པ་ནང་བཞིན་བྱས་ནས་ལག་ལེན་ལ་བཀལ་དགོས་ཡོད། སྨོན་ལམ་གཅིག་པོ་བརྒྱབ་བྱས་བཞག་ལག་ལེན་ལ་རྩ་བ་ཉིད་ནས་མ་བཀལ་བ་ནི་དེ་འགྲུབ་ཡག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དཔེར་ན་ང་ཕྱུག་པོ་ཆགས་པ་ཤོག་ཟེར་ལ་དཀའ་ལས་ཅི་ཡང་མ་བརྒྱབ་པ་ཡིན་ན་ཨ་ནི་ཕྱུག་པོ་ཆགས་མི་འདུག་ད་ཕྱུག་པོ་ཆགས་པ་ཤོག་ཟེར་ནས་ལབ་པ་ནང་བཞིན་བྱས་ནས་ཨ་ནི་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་དཀའ་ལས་ག་རེ་རྒྱག་དགོས་ཀྱི་འདུག་འོ་ད་དེ་འདྲས་བྱས་ཤེས་ནས་ཨ་ནི་ཁོ་རིམ་པས་རིམ་པས་ཕྱུག་པོ་ཆགས་ཡོང་གི་འདུག་དེ་ནས་བཤད་ནས་ང་སངས་རྒྱས་གོ་འཕང་ཐོབ་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ཙམ་ཞིག་གིས་མ་ཕན་པ་སངས་རྒྱས་གོ་འཕང་མ་ཐོབ་པ་ཐོབ་ཡག་གི་ཆེད་དུ་ཧུར་ཐག་པ་ཐག་བྱས་ནས་དཀའ་ལས་བརྒྱབ་ཤེས་པ་ཡིན་ན་ཨ་ནི་རིམ་པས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 ་བྱས་ནས་སངས་རྒྱས་གོ་འཕང་ཐོབ་ཡག་ཅིག་ཡོང་བསྡད་ཀྱི་འདུག་ད་ང་ཚོས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྡིག་སྒྲིབ་སྡུག་བསྔལ་མང་པོ་ཞེ་པོ་ཅིག་གིས་མནར་བསྡད་ཤག་གང་དྲག་ཅི་དྲག་ད་ཅིག་ཉིན་ཁྱོན་ནས་ཡང་ཅིག་ཕ་གི་མཚན་མ་འཁྱོལ་བསམ་བསམ་གི་དེ་འདྲས་ཀྱི་ཉམ་ཐག་འུ་ཐུག་ཞེ་པོ་ཅིག་མནར་བྱས་བསྡད་ཤག་ད་འདི་གའི་ནི་ངའི་པ་ཕ་དང་ཨ་མ་དེ་འདྲས་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ཚེ་འདིའི་པ་ཕ་ཨ་མ་མེད་ན་ཡང་སྐྱེ་བ་སྔ་མ་ལ་ཡང་ཕན་ཐོགས་ཐག་ཆོད་བྱས་ནས་པ་ཕ་ཨ་མ་བྱས་ནས་བཀའ་དྲིན་ཆེ་ཐག་ཆོད་དགོས་ཆགས་བསྡད་ཀྱི་ཡོད་རེད། ད་འདི་གའི་སྡུག་བསྔལ་དེ་བྲལ་བདེ་བ་དང་ལྡན་པ་ཅིག་གང་དྲག་ཅི་དྲག་ད་འདི་ག་འདྲས་བྱུང་ན་བསམ་ཅིག་དེ་བསམ་བློ་གཅིག་བཏང་། དེ་གའི་བསམ་བློ་བཏང་ཚར་བའི་གཞུག་གུ་དེ་ད་སོ་སོའི་གནས་སྐབས་སྒང་ལ་ཚུར་བསམ་བློ་བཏང་བྱས། ད་ད་ལྟའི་གནས་སྐབས་ནས་འདུག་བསམ་བློ་བཏང་དུས་ད་ང་རའི་བསམ་བློའི་ནང་ལ་ད་དེ་འདྲ་ཞིག་བཏང་ག་བྱེད་ཀྱི་ཡོད་རེད་དེ། ང་རའི་འཇོན་ཐང་དང་ནུས་པ་དང་ཁ་ཐབས་དེ་འདྲ་ཅིག་ལ་བརྟེན་ཡོང་དུས་དེ་འདྲ་ཅིག་འབྱུང་ཡ་རྩ་བ་ཉིད་ནས་མི་འདུག་སེམས་ཅན་ཐམས་ཅད་ལ་སངས་རྒྱས་གོ་འཕང་ལ་བཀོད་རྒྱུ་ཕར་བཞག་ནས་སེམས་ཅན་གཅིག་གི་དོན་དག་བཏང་ངས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ངས་མི་གཅིག་གི་དོན་དག་བྱེད་ཟིན་ནས་ལས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་ང་རའི་གཤིས་ཀ་དེ་གཅིག་ལྟོས་དང་། ག་གེ་ལ་ལྟ་སོ་མེད་དུ་འཇོག་གི་གཤིས་ཀ་སྡུག་ཅག་དེ་འདྲ་ཅིག་སྤྱོད་ངན་པ་ཞེ་པོ་ཅིག་སྡིག་ཆེན་པོ་དེ་འདྲ་ཅིག་དེ་སོང་ད་གཤིས་ཀ་དེ་འདྲས་ཅིག་དང་ཁ་ཐབས་དེ་འདྲས་ཅིག་འཁྱེར་བྱས་ངས་སེམས་ཅན་དེའི་དོན་དག་བྱེད་ཀྱི་ཡིན་ཟེར་ན་དངོས་གནས་གད་མོ་ཤོར་ཡ་རང་རེད་མ་གཏོགས་ཅིག་གི་ག་གེ་མེད་སོ། དཔེར་ན་སྤོ་བོ་ནང་ལ་སྒོར་མོ་10་ཙམ་ཅིག་བླུགས་བྱས་ཨ་ནི་ང་གནམ་གྲུ་ཉོ་གར་འགྲོ་གི་ཟེར་གྱི་བསྡད་ན་ད་མི་གང་གི་གད་མོ་ཤོར་གི་རེད་བ། འོ་དེ་སུ་བྱས་ད་ང་རང་ཚོས་དེ་འདྲས་བྱས་བྱས་སེམས་ཅན་གྱི་དོན་དག་བྱེད་ཀྱི་ཡིན་ཟེར་དེ་དངོས་གནས་གད་མོ་ཤོར་ཡ་རང་ཆགས་བསྡད་ཀྱི་ཡོད་རེད། ད་ཐབས་ཤེས་གཞན་པ་ག་གེ་མི་འདུག་ང་སངས་རྒྱས་གོ་འཕང་ཐོབ་བྱས་ངས་སེམས་ཅན་གཅིག་ལ་ཡང་ཆོས་བསྟན་བྱས་ཆོས་བཤད་ནས་ཆོས་ཚིགས་བཅད་རེ་རེས་ཀྱང་སེམས་ཅན་ཐམས་ཅད་སྨིན་གྲོལ་གྱི་ལམ་ལ་བཀོད་ཐུབ་ཡ་དེ་འདྲས་ཀྱི་ཁ་ཐབས་ནུས་པ་ནི་ང་ལ་མེད། ད་གཞན་པ་བྱས་ནས་བྱེད་ཡ་ཅང་མི་འདུག་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ལོ་ང་རང་ཚུར་ལེན་རྒྱུ་མ་གཏོགས་ཐབས་ཤེས་གཞན་པ་ག་གེ་མི་འདུག་ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་མཁྱེན། སེམས་ཅན་ཐམས་ཅད་ཀྱི་ནད་ན་ཚ་རེད། རྐྱེན་ངན་རེད། ཐ་ན་གཞན་པ་ཕར་བཞག་ནས་མིང་ཆད་ཡན་ཆད་ནས་བྱས་གང་ག་ང་རང་མི་གཅིག་པོ་དེ་མགོ་ཐོག་ལ་སྨིན་པ་གཅིག་དང་། ངའི་རྒྱུད་ལ་ཡང་གཅིག་བཀྲ་ཤིས་པར་གཅིག་དང་ཡག་གར་གཅིག་ལོ་ལེགས་པར་གཅིག་ག་རེ་བྱུང་ནས་ལས་དེ་ཐམས་ཅད་སེམས་ཅན་ཐམས་ཅད་ལ་ཕར་སྨིན་པ་ཤོག་བསམ་བསམ་བློ་འོ་དེ་འདྲ་བཏང་ཐུབ་པ་ཡིན་ན་དེ་ལ་བྱང་ཆུབ་སེམས་ཀྱི་ཉམས་ལེན་ཟེར་གྱི་རེད། གཏོང་ལེན་གྱི་ཉམས་ལེན་ཟེར་གྱི་རེད། ད་འདི་ཡག་པོ་བཏང་བ་ཞིག་ནས་ང་ཚོས་སྨོན་ལམ་ཡག་པོ་རྒྱོབ་ད། དཔེར་ན་ད་ལྟ་ང་ཚོ་བསྡད་བསྡད་པའི་ཁ་ཐུག་ལ་སྨོན་ལམ་ཞེ་དྲག་རྒྱག་འདུག་ག་དཔེར་ན་ལུང་པ་ཁ་ཤས་དང་། ད་ག་ནང་བཞིན་ཅིག་སྨན་ཁང་ཁ་ཤས་དང་དུད་ཚང་ཁ་ཤས་ནང་ལ་ཡང་ནང་ནས་དཔེ་རྒྱུན་ནས་ཞེ་པོ་ཅིག་དཔེ་ད་ཨོ་རྒྱབ་བྱས་བསྡད་ཤེས་པ་ཁ་ཐུག་གི་ཅིག་མི་དེ་འདྲའི་སྡུག་ཅག་འདྲ་ཡོང་སྲིད། དམྱལ་བ་ལ་སྐྱེས་སྡོད་མཁན་མང་ཐག་ཆོད་ཁུར་ཡོད་རེད་པ། ད་ལྟ་ང་རང་ཚོ་ད་ཅིག་ད་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ད་ལྟ་འདིར་བོད་པ་ཅིག་གང་དེ་ཐེག་པ་ཆེན་པོའི་ཆོས་ཉན་ཏེ་ཉན་བཞིན་པ་དེ་འདྲས་ཞིག་རེད་དེ། ད་དེ་དང་དུས་གཅིག་ལ་ཡང་ད་ལྟ་དམྱལ་བ་ནང་ལ་ཡང་སེམས་ཅན་ག་ཚད་དང་ག་ཚད་ཡོད་མ་རེད། ཡི་དྭགས་ལ་ག་ཚད་དང་ག་ཚད་ཡོད་མ་རེད། ད་འདི་གའི་གང་གའི་དོན་དག་ལ་ང་ཚོས་དངོས་གནས་སྨོན་ལམ་ཅིག་རྒྱག་དགོས་ཡ་རེད་ཅིག་དངོས་གནས་ཆགས་བསྡད་ཀྱི་འདུག་ག་འོ་དེ་ས་ད་དེ་འདྲས་ཅིག་ལ་ཡང་ག་ཚོད་རེད་ཟེར་ན་གཏོང་ལེན་གྱི་ཉམས་ལེན་ཟེར། ད་དེ་ང་ཚོ་དབུགས་འགྲོ་འོང་གི་ཕྱོགས་ནས་བསམ་བློ་གཏོང་ཡ་ཡོད་རེད། དབུགས་མར་འདུག་སེ་མར་བཏང་འགྲོ་དུས་སོ་སོའི་རྒྱུད་ཀྱི་བདེ་བ་དང་དགེ་བ་དང་ལོ་ལེགས་པ་དང་ བཀྲ་ཤིས་པ་དེ་གང་ཕར་ཕྱིན་སོང་བསམ་བསམ་ད། དབུགས་ཚུར་རྔུབ་ཡོང་དུས་ཟེར་གི་རེད་བ། ཚུར་གཅིག་འཇིབ་ཡོང་དུས། འཇིབ་ཡོང་དུས་སེམས་ཅན་ཐམས་ཅད་ལོག་གི་སྡིག་སྒྲིབ་སྡུག་བསྔལ་གང་ག་ཚུར་སོ་སོའི་རྒྱུད་ལ་ཚུར་སྨིན་སོང་བསམ་བསམ་དེ་འདྲའི་གི་བསམ་བློ་བཏང་བྱས། འོ་ད་དེ་འདྲའི་གི་དབུགས་འགྲོ་སྒོ་ལ་བསམ་བློ་བཏང་བྱས། ད་དབུགས་འགྲོ་སྒོ་དེ་ག་གི་བར་དུ་བསམ་བློ་བཏང་ཚུལ་རེད་ཟེར་ན་21བར་དུ་བསམ་བློ་བཏང་རྒྱུ་རེད། དབུགས་མར་བཏང་དུས་པ་ཁུ་ཐུག་དབུགས་དལ་པོ་བཏང་། དབུགས་དཔེ་ཤུགས་པོ་དེ་ལས་ཤུགས་ཆེན་པོ་དེ་ནས་མ་བཏང་བ་བྱས། དབུགས་དལ་པོ་བཏང་དེ་འདྲ་བྱས་བསྡད་པའི་ཁུ་ཐུག་ལ་ཡ། མར་བཏང་དུས་པའི་ཁུ་ཐུག་ལ་ཡ། སོ་སོའི་རྒྱུད་ཀྱི་ཅིག་བདེ་བ་དགེ་བ་ལོ་ལེགས་པ་བཀྲ་ཤིས་པ་ག་འདྲས་བྱིན་ནས་དེ་ཐམས་ཅད་ལོག་གང་ག་སེམས་ཅན་ཐམས་ཅད་ལ་ཕར་སྨིན་སོང་བསམ་བསམ་བློ་བཏང་། ད་ཚུར་རྔུབ་ཡོང་པའི་ཁུ་ཐུག་ལ་ཡ། སེམས་ཅན་ཐམས་ཅད་ལ་རྒྱུད་ཀྱི་ནད་ན་ཚ་དང་སྡིག་སྒྲིབ་དང་རྐྱེན་ངན་ག་འདྲས་བྱིན་པ་ནི་རེད། དེ་ཐམས་ཅད་ལོག་གང་ངའི་རྒྱུད་ལ་ཚུར་སྨིན་སོང་བསམ། ད་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ། སེམས་ཅན་ཐམས་ཅད་ལོག་གི་རྒྱུད་ལ་ཡ་སྡིག་སྒྲིབ་སྡུག་བསྔལ་དང་རྐྱེན་ངན་ཟེར་ནས་ག་གེ་མེད། བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ཟེར་ནས་ཡོད། ད་ཁོང་ཚོ་ཡག་པོ་ཞེ་པོ་ཆགས་སོང་བསམ། ད་ང་རང་དེའི་ཆེད་དུ་དམྱལ་བ་ལ་སྐྱེས་ནས་སྐྱེས། ཡི་དྭགས་ལ་སྐྱེས་ནས་སྐྱེས། ག་པར་སྐྱེས་ནས་སྐྱེས། དཔེར་ན་ང་ཚོ་བསམ་བློ་བཏང་འདུག་ག་དཔེར་ན་ང་ཚོ་བསམ་བློ་གཏོང་དང་། ལུང་པའི་ནང་ལ་ཆ་མཚོན་པ་ཡིན་ན་ལས། འོ་དེ་ཡོད་དུས་འཇོག་གི་མི་མང་པོ་ཞེ་པོ་ཅིག་གིས་དཀའ་ངལ་མྱངས། སྡུག་བསྔལ་མྱངས། ཟ་རྒྱུ་འཐུང་རྒྱུ་མེད་པ་བྱས་ནས་བསྡད། ད་ཡི་གེ་གང་གང་ཡི་གེ་ནང་གི་པ་བ་ཡིན་ཟེར་ནས་གཅིག་གཅིག་པོ་གཅིག་སྐྱིད་པོ་སྐྱིད་པོ་ཞིག་བསྡད་ཤེས་པ་ན་ཆོག་ས་གང་ཡོད་མ་རེད་པ། ད་ད་ལྟ་ང་ཚོ་འདུག་བསམ་བློ་བཏང་དུས་ད་ང་མི་གཅིག་རེད། ཨ་ནི་ན་ནས་ན་ཚ་ནས་ཚ་ག་རེ་བྱས་ནས་བྱས། ཤི་ནས་ཤི་ག་རེ་བྱས་ནས་བྱས། ད་སེམས་ཅན་ཐམས་ཅད་ཟེར་དུས་རྒྱ་ཆེ་ཐག་ཆོད། གྲངས་ཀ་མང་ཐག་ཆོད། ཡུན་རིང་ཐག་ཆོད། དེ་འདྲ་ཞིག་རེད། དེ་བྱས་དུས་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མ་བྱུང་བ་བྱས། ང་མི་གཅིག་ལ་སྡུག་བསྔལ་བྱུང་ནས་ལས་བྱུང་བ་དེ་ག་གེ་སྐྱོན་མི་འདུག་ག་ག་རེ་ཟེར་ན་སེམས་ཅན་ཐམས་ཅད་བརྒྱ་ཐམ་པའི་དོན་དག་ལ་མང་པོ་གཅིག་གི་དོན་དག་ལ་གཅིག་བློས་བཏང་སོང་བ་དེ་འགྲིག་པ་རེད་བ། ད་སྤྱི་ཚོགས་ཀྱི་ལུགས་སྲོལ་གྱི་ཐོག་ནས་བསམ་བཏང་ནས་ལས་འགྲིག་པ་རེད་བ། ཚུར་སྒོར་མོ་100་ཐམ་པ་ཡོང་ཡག་གི་ཐབས་ཤེས་ལ་ཡང་ཕར་སྒོར་མོ་1་བཏང་བ་དེ་ཚོང་པ་གྱོང་པོ་རེད་བ། དངོས་གནས་སྐུ་འབར་ཡག་གི་ལས་ཀ་རེད་བ་ད་དེ། ད་ང་ཚོའི་སེམས་ཅན་ཐམས་ཅད་ཀྱི་སྡུག་པོ་མྱངས། ང་ཚོ་མི་གཅིག་སྐྱིད་པོ་བྱུང་བའི་ནི་ལས་དེ་ཁྱེད་གང་ནས་དགའ་ཡག་ཅང་མི་འདུག་ག་ག་རེ་ཟེར་ན་ཚུར་སྒོར་མོ་1་ཡོང་ཡག་གི་ཐབས་ཤེས་ལ་ཡང་ཕར་སྒོར་མོ་100་ཐམ་པ་སྤྲད་བཞག་རེད། དེ་དངོས་གནས་ལྐུགས་པའི་ལས་ཀ་རེད་བ། ད་ཚོང་པ་དཔེ་རྒྱུན་ནས་ཁྱེད་རང་ཁྲིམས་མང་པོའི་བདག་པོ་ཡིན་ཟེར་ནས་ལས་དེ་འདྲའི་ཕྱི་ད་ལོ་གཅིག་ལོ་གཉིས་མ་བསྡད་པ་ཁྱེད་རང་རྐུབ་བསྡད་ཀྱི་རེད། ཡོང་ཡག་ཁོ་རང་ཡོང་མ། ད་དེ་ནང་བཞིན་ང་ཚོ་བསམ་བློ་འདི་འདྲ་ཞིག་བཏང་གི་བསྡད་པ་ཡིན་ན་རྒྱུན་ནས་ཡོང་གི་ཡོད་མ་རེད་གསུང་གི་ཡོད། ད་ང་ཚོ་བསམ་བློ་དང་ང་རང་ག་ཚད་སྐྱིད་པོ་བྱུང་རྒྱགས་པ་བྱུང་ག་ཚད་བྱས་ན་ལས་གཅིག་བྱས་ན་ལོ་10་ཙམ་ཞིག་བསྡད་འགྲོ་ཡོད། གཅིག་བྱས་ན་ལོ་གཉིས་གསུམ་ཙམ་ཡོད། ག་ཚད་རྒྱུན་རིང་པོ་སྐྱིད་པོ་རྒྱགས་པ་ཟེར་བ་བསྡད་པ་རེད་ཟེར་ན་ལས་ལོ་50་60་ཞིག་རེད། དེ་ནང་ལ་ག་ཚད་ཞིག་ལ་བསྡད་འགྲོ་གི་རེད། ཨ་ནི་ག་ཚད་ཞིག་ལ་བསྡད་ཚར་སོང་ན་ཟ་ནི་འཐུང་གི་མ་རེད། འཐུང་འཐུང་མ་གོན་འཐུང་གི་མ་རེད། ད་དེ་ལས་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡིན་རོགས་བྱས་ན་གྲངས་ཀ་ཡང་ཁོང་ཚོ་མང་ང་། ཡུན་ཡང་ཁོང་ཚོ་རིང་ང་། དེ་ཡག་པོ་ཞེ་དྲག་འདུག་བ། ད་ཁོང་ཚོའི་དོན་དག་ལ་ང་མི་གཅིག་གི་སྡིག་སྒྲིབ་སྡུག་བསྔལ་དེ་གས་འཁྱེར་བསྡད་པ་ཡིན་ན། མང་པོ་གཅིག་གི་དོན་དག་ལ་གཅིག་བློས་བཏང་བྱས་ཕྱིན་པ་རེད། དེ་འགྲིག་སོང་ང་། རིག་པའི་གཞུང་ལུགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ལས་དེ་ཁོ་བློས་གཏོང་འོས་པ་ཅིག་དང་གཏོང་ཆོག་པ་ཅིག་དང་བཏང་ནི་འགྲིག་ནི་ཆགས་བསྡད་ཀྱི་འདུག་བ། དེ་སོང་ད་ང་ཚོས་འོ་དེ་འདྲའི་གི་ཉམས་ལེན་དེ་འདྲས་ང་ཚོ་ནམ་རྒྱུན་བྱེད་དགོས་ཀྱི་ཡོད་ད། ཞོགས་པ་ཡར་ལངས་ཚར་སོང་ན་ཨ་ནི་ངས་ཡིན་གཅིག་དེ་གས་ཕུལ། མཆོད་མེ་དེ་དེ་གས་ཕུལ། སྤོས་བྱས་ཕུལ། ཁ་ཁྲུ་ལག་བྱས་བྱས་བྱས། སོ་སོ་ཕ་གི་སྡོད་ཁང་དེ་ཕར་བསྡད་ཡག་པོ་བྱས་ཙོག་ཙོག་བྱས། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཆ་ཚང་བྱེད་ཐུབ་ན་ཡག་ཤོས་བྱས། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཆ་ཚང་བྱེད་མ་ཐུབ་ན་རྡོ་རྗེ་སྐྱིལ་ཀྲུང་ཕྱེད་ཀ་བྱས། འདིའི་རྐང་པ་གཡས་པ་འདི་བརླ་ཤ་གཡོན་མའི་སྒང་དུ་ཡར་བཀལ་བྱས་རྡོ་རྗེ་སྐྱིལ་ཀྲུང་ཕྱེད་ཀ་བྱས་དེ་འགྲིག་ཡོད། ཆ་ཚང་བྱེད་མ་ཐུབ་ན་སྐྱོན་ཡོད། ང་ཚོ་རྒན་གོག་སྐུ་རིམ་སྒྲིག་མ་ཐུབ་ན་སྐྱོན་ཁ་སྐད་ཅིག་ཡོད་མ། གཙོ་བོ་རྐང་པ་ཡར་ལོས་དང་སྡོད་སྟངས་ཡར་ལོས་སྐད་ཆ་མ་རེད། ཨ་ནི་སྨོན་ལམ་ཡག་པོ་ཞིག་རྒྱབ། དཀོན་མཆོག་རིན་པོ་ཆེ་མཁྱེན། ད་དེ་རིང་ངས་འདི་བྱང་ཆུབ་སེམས་ཀྱི་ཉམས་ལེན་ཞིག་བྱེད་ཀྱི་ཡིན། དེ་ལྟར་ཉམས་ལེན་བྱས་ཤིག་ཡོད་དེ་དངོས་གནས་དཔེ་ཉམས་ལེན་ལ་ཕུ་ཐག་ཆོད་པ་ཅིག་དང་ཉམས་ལེན་ལ་ཡག་པོ་ཅིག་འགྲོ་ཐུབ་པ་ཞིག་ཆོས་ལ་འགྲོ་ཐུབ་པ་ཅིག་ཡག་པོ་ཅིག་གནང་རོགས་གནང་ཟེར་ནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་མཁྱེན་བྱས་ནས་ཅིག་ཡར་སྨོན་ལམ་བརྒྱབ་ཡོང་དུས་སོ་སོ་ཕ་གིའི་མཆོད་བཤམས་ནང་སྐུ་དེ་ག་ལ་ཕར་ཐིམ་འགྲོ་གི་ཡོད་པའི་བཟོ་རེད། སྨོན་ལམ་ཡར་བརྒྱབ་ཡོང་དུས་དེ་དཔྲལ་ཀོ་ཁ་ཐུག་ཏུ་ཨ་ནས་ཅིག་ཚ་ཁུག་ཁུག་ཕྱིན་སོང་། མིག་ཆུ་ཏིག་ཏིག་ཤོར་ནས་སོང་། འོ་དེ་འདྲ་རྒྱག་ཐུབ་ཀྱི་འདུག་གི་ལྟ་དགོས་ཀྱི་ཡོད་རེད། ད་འདི་འདྲ་ཞིག་རྒྱག་ཐུབ་ཀྱི་འདུག་ན་རྟོགས་པ་དང་པོ་དེ་རྙེད་པ་རེད་ད། ང་ཚོ་གྲྭ་ས་སེ་འབྲས་དགེ་གསུམ་ལ་ཡང་རྟོགས་པ་རྙེད་པའི་ཚད་དེ་འོ་འདི་རེད། ད་དེ་འདྲའི་ཐོག་ནས་བསམ་བློ་བཏང་དུས་ད་ཁོའི་སེམས་དེ་འགྱུར་བ་ཏིག་ཙམ་ཐེབས་ཀྱི་ཡོད་རེད་པ། འགྱུར་བ་ཐེབས་པའི་རྟགས་དེ་ག་རེ་ཟེར་ན་སེམས་ནས་འགུལ་སྐྱོད་ཅིག་ཐེབས་ཡོང་དུས་ད་མིག་ཆུ་ཞིག་ད་རང་དབང་མེད་པར་ཤོར་ཡོང་འདྲ་ཅིག་འདུག་ད། དཔེར་ན་ང་ཚོ་འདུག་སློབ་གྲྭའི་ནང་དུ་བསྡད་བཞིན་པའི་ཁ་ཐུག་ལ་རེད། ད་ག་ནང་བཞིན་ཇ་ཁང་ནང་དུ་བསྡད་བཞིན་པའི་ཁ་ཐུག་ལ་ཡ་ཐབས་ཆག་སྐད་ཆ་ཞིག་ལ་ཁ་པར་ཅིག་སླེབས་བྱས། འོ་ད་ནང་ལ་དཔེ་བསགས་སོང་ཅི་ཅི་མ་མ་བྱས་སོང་ལབ་ཡོང་དུས་ད་ཨ་མཆོག་ནང་ལ་མར་གོ་ཡོང་དུས་ད་ནི་སེམས་ནང་ལ་ཅིག་འགུལ་སྐྱོད་ཐེབས་བྱས་ཨ་ནི་ལམ་སང་མིག་ཆུ་ཤོར་བྱས། ཨ་ནི་ག་འདྲས་བྱས་རེད། ཨ་ནི་ངས་ལམ་སང་སླེབས་ཡོད་ས་བྱས་ཕ་གིར་སླེབས་དུས་ད་ངུ་གི་ངུ་གི་འགྲོ་ཡག་སོང་བྱས་སེམས་ནང་ལ་འགུལ་སྐྱོད་དེ་ཞེ་པོ་ཐེབས་ཡོང་གི་འདུག་སེམས་ནང་ལ་འགུལ་སྐྱོད་ཐེབས་པའི་རྟགས་དེ་ལ་ངག་གི་རྣམ་འགྱུར་གྱི་ཐོག་ནས་སྐྱོ་པོ་ཞིག་བཤད་དུས་ཡ། ཛ་དྲག་པོ་ཞིག་བཤད་དུས་ཡ། དངངས་སྐྲག་ཚ་པོ་ཞིག་བཤད་དུས་ཡ། ཨ་ནི་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་མིག་ཆུ་བཏང་དུས་ཡག་སོང་འདྲ་ད་གདོང་སྐྱོ་པོ་ཞིག་བསྟན་དུས་ཡག་སོང་འདྲ་ཡོང་བསྡད་ཀྱི་འདུག་ད་ང་ཚོ་སྨོན་ལམ་སྐྱེས་དུས་འོ་དེ་འདྲ་ཞིག་རྒྱག་ཐུབ་པ་ཞིག་སེམས་ནང་ལ་ཏོག་ཙམ་འགུལ་སྐྱོད་ཐེབས་ཀྱི་འདུག་པས་དེ་ལྟ་དགོས། ད་དེ་ཨང་ཀི་དང་པོ་དེ་རེད། རྟོགས་པ་ཡོན་ཏན་ཨང་ཀི་དང་པོ་དེ་བ་དེ། སྔོན་མ་དགེ་བཤེས་འབྲོམ་སྟོན་པ་ཆེན་པོ། ད་རྭ་སྒྲེང་དགོན་པ་ཕྱག་བཏབ་མཁན་གྱི་བླ་མ་རྩ་ཆེན་པོ་ཞེ་པོ་ཞིག་རྗེ་བླ་མ་དང་ཁོང་རྣམ་ཚོ་སྔོན་ལ་བྱུང་དུས་འཇོག་གི་ཨ་ནི་བཀའ་གདམས་གོང་མ་ཆེན་ཞེ་པོ་ཞིག་རྩ་ཆེན་པོ་ཆགས་རེད་བ། འོ་ཁོང་རྭ་སྒྲེང་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡང་འཕན་པོའི་ནང་ནས་ཕར་པོ་ཏོ་བ་དང་ཁོང་རྣམ་ཚོ་སྐུ་མདུན་ལ་ཡོད་དུས་འཇོག་དེ་འདྲའི་ཁག་ཅིག་གྲྭ་པ་ཅིག་རྭ་སྒྲེང་དགོན་པ་འབྲོམ་སྟོན་པ་ཆེན་པོའི་སྐུ་མདུན་ལ་བཅར། བཅར་དུས་དང་དགེ་བཤེས་འབྲོམ་སྟོན་པ་ཆེན་པོས་བཀའ་འདྲི་གནང་འདུག་ག་པོ་ཏོ་བ་དེ་ཅག་ག་རེ་གནང་གི་འདུག་དགེ་བཤེས་པོ་ཏོ་བ་ཆེན་པོ་དཔེ་ཁྲིད་འདྲ་གནང་། ཚོགས་ཆོས་ར་འདྲ་འགྲིམ་དེ་འདྲ་བྱས་ཏེ་བཞུགས་ཤག་དེ་ཕྱིར་ད་འོ་ད་ཡག་པོ་ཞེ་དྲག་རེད། ད་འདིའི་ཆོས་ཞིག་དང་རིགས་གཅིག་རེད་གསུངས་པ་རེད། ད་ཨ་ནི་ཕུ་ཆུང་པོ་ག་རེ་གནང་གི་འདུག་ཟེར་ནས་ཨ་ནི་ཁོ་རང་ཚོ་སྐུ་མཆེད་གསུམ་ཡོད་རེད་བ། པོ་ཏོ་བ་དང་ཕུ་ཆུང་བ་དང་སྐུ་མཆེད་གསུམ་ཡོད་རེད། འོ་སྐུ་མཆེད་ཨ་ནི་དེ་འདྲ་དེ་འདྲ་གནང་གིན་ཟེར་ནས་ཞུ་དུས་ད་འོ་ད་ཡག་པོ་ཞེ་དྲག་རེད། དེ་གས་ཆོས་ཞེ་དྲག་རེད། ད་དགེ་བཤེས་ཁམས་ལུང་པ་ག་གནང་གི་འདུག་གསུངས་པ་རེད། ཁམས་པ་ཅིག་ཡོད་རེད། ཡག་པོ་ཞེ་པོ་ཅིག་ཡོད་རེད། དགེ་བཤེས་ཁམས་ལུང་པ་འདི་ནས་ཕར་ཕྱིན་ཕ་གི་གྲོང་མོའི་རོང་དེ་ཕྱིན་པགས་དེ་འདྲས་ཏིག་ཅིག་ཁྱེར། ཁོ་རང་གི་སོ་བ་མཆོད་ཡག་དེ་འདྲས་སོ་བ་མཆོད་འབྲས་དེ་ཏིག་ཅིག་ཁྱེར། འདི་བུ་ཕྲུག་མ་དེ་འདྲས་ལ་སྟེར། འུ་ཅེས་ཞུ་གི་ཤུམ་ཅེས། དེ་ཞུས་དུས་ཨ་ནི་དགེ་བཤེས་འབྲོམ་སྟོན་པ་ཆེན་པོ་དབུ་ཤི་ལྟ་མ་པི་ཅེས་སྐྱབས་སུ་མཆི། ད་ཆོས་ཟེར་ནི་ཁོང་གི་ཆོས་དེ་རེད་ཅེས་ནས་འོ་ད་དེ་འདྲས་བསྟོད་བསྔགས་བཏང་པ་རེད། ད་བྱམས་སྙིང་བྱང་ཆུབ་ཀྱི་སེམས་སྐྱེས་བསྡད་ཀྱི་ཡོད་རེད་པ། ག་དུས་ཡིན་ནའི་བུ་ཕྲུག་མ་དེ་ག་ལ་པགས་འདྲས་སྟེར། ཨ་ནི་སྙིང་རྗེ་སྒོམ། མཚམས་མཚམས་གཟན་གྱི་ཚུལ་དབུ་བཏུམ། ཨ་ནི་ཤུམ་ཅེས་བཞུགས་བསྡད་ཀྱི་ཡོད་རེད། འོ་ད་དེ་དངོས་གནས་ཀྱི་སྙིང་རྗེ་ངོ་མ་སྒོམ་སྟངས་ཀྱི་བྱང་ཆུབ་སེམས་ཀྱི་ཉམས་ལེན་བསམ་གྱིས་མི་ཁྱབ་པ་ཞིག་དེ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ལམ་སང་ཐལ་མོ་སྦྱར་བྱས། ད་ཆོས་ཟེར་ན་དངོས་གནས་བོད་ཁམས་ལུང་པའི་ཆོས་དེ་རེད། དགེ་བཤེས་ཁམས་ལུང་པས་ཆོས་གནང་ཤག་ཟེར་ནས། ད་ཕར་ཕྱོགས་དེ་དཔེ་ཆ་ཁྲིད་ཀྱི་འདུག་ཆོས་ར་འདྲེན་གྱི་འདུག་ཟེར་ལབ་དུས་ད་ལས་དེ་ལས་ཚུར་ཕྱོགས་དེ་དེ་ད་འདི་དཔེ་དབུ་ཤི་དཔེ་ཐལ་མོ་སྦྱར་དེ་ནས་རང་གནང་མ་སོང་ང་། ཡག་པོ་རེད་ཟེར་ཅིག་མ་གཏོགས་གང་ཡང་གསུངས་མ་སོང་ང་། ད་ཚུར་ཕྱོགས་དེ་སྤྱན་ཆབ་བསིལ་འདུག་ཅེས་ཞུ་གི་སུ་ད་དེ་ནས་དབུ་ཤི་ལྟ་མ་པི་ཅེས་ཐལ་མོ་སྦྱར་བྱས་པའི་སྐྱབས་སུ་མཆི། ད་ཆོས་ཟེར་ན་ཁོང་གིས་གནང་ཤག་ཟེར། ད་ང་ཚོ་འོ་དེ་འདྲས་ཅིག་ཡོང་གི་འདུག་གི་ལྟ་དགོས་རེད་ད། ད་ང་ཚོ་ཁྱད་མཚར་ཞེ་པོ་འདུག་སྤྱིར་བཏང་ནས་ང་ཚོ་འདུག་སེ་དཔེ་སེམས་ཅན་ལ་ཡང་སྙིང་རྗེ་སྒོམ་གཅིག་བྱེད་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། སྤྱིར་བཏང་ང་ཚོ་སྒོམ་ཐུབ་ཀྱི་ཡོད་མ་རེད། ད་དཀའ་ལས་ཁག་པོ་ཡིན་པའི་སྟེང་ལས་སོ་སོ་དུ་ཅང་མ་ཆེན་པར་ཅིག་འཚོ་བ་ཐོག་ལ་རེད། གང་གི་ཐོག་ལ་ཡ་ཏོག་ཙམ་ཅིག་ད་ང་རང་ང་རང་ཤོར་བྱས། ཏོག་ཙམ་ཅིག་མ་མཐུན་པར་ཅིག་བྱུང་བྱས། ག་བ་རེ་ཏོག་ཙམ་ཤོར་བྱས་རྒྱང་ཐག་རིང་པོ་ཏོག་ཙམ་ཆགས་ཀྱི་ཡོད་ན། ཨ་ནི་ཕར་ཕྱོགས་དེ་ཁྱིམ་ཚང་ནང་ལ་ཡ་དེ་རིང་གནས་ཚུལ་འདྲ་འདྲ་བྱུང་ཤག་ཟེར། ན་ཚ་འདྲ་འདྲ་བྱུང་ཤག་ཟེར་སུ་ཏོ་ཨ་ཙི་སང་སང་སྨོན་ལམ་རྒྱག་དེ་ཡོང་གི་མི་འདུག་སྟབས་ཡག་སང་སང་ཞིག་དེ་དུས་གནོད་པ་འདྲ་འདྲ་སྐྱེལ་ཤོག་འདྲ་འདྲ་འདྲ། འོ་ད་ཕ་གིའི་མི་སྡུག་ཕོག་བསྡད་པའི་ཁ་ཐུག་ལ་དེ་འདྲ་བསམ་བློ་གཏོང་ད་མི་མང་པོ་བསད་པའི་སྡིག་པ་ལ་བྱེད་ཀྱི་རེད་ད། ད་དངོས་གནས་མི་ག་ཚད་ཐབས་སྡུག་རེད་ཟེར་ན་ལས་ཁོ་རིགས་དེ་ལ་གང་སྡུག་ཅིག་གཏོང་ཡོད་མ་རེད་བ། ག་ཚད་སྡུག་ཅག་རེད། ཕོ་དཔའ་བོ་མོ་ག་ཚད་ཡིན་ཟེར་ན་ལས་ཁོ་ད་ལྟ་སྡུག་ཕོག་ད་དེ་འདྲའི་ག་ལ་དེ་འདྲ་ཞིག་ཡོད་མ་རེད། དངོས་གནས་ཅིག་ཞེ་པོ་ཅིག་འཇོན་ཐང་ཡོད་ན་ཁོ་ཕ་གིའི་འདན་མ་དང་མ་ཞིག་ཡག་པོ་བསྡད་ཤེས་པའི་ཁ་ཐུག་ལ་ཁོ་ཁ་གཏད་གཅོག་ད་འགྲིག་གི་རེད་བ་ད། ད་ད་ལྟ་ཁོ་ན་ཚ་ཕོག་ཁོ་ཅིག་ཚོང་ནས་ལས་རྐུབ་རྡིབ་ཡང་མེད་ན་དོ་ཨ་ཅིག་མི་རྐྱེན་ཆག་ཆག་བྱུང་ཁོ་ཁྱིམ་ཚང་ནང་ད་ལྟ་གནས་ཚུལ་ལ་བསྡད་པའི་ཁ་ཐུག་དེར་ཨེ་ནས་ཁྱེད་རས་དེ་ཁྱི་ཆང་ཆང་ཞིག་བྱེད་ཀྱི་བསྡད་པ་ཡིན་ན། དེ་མིས་བལྟས་དེ་ནས་ལས་ཁྱེད་རང་ཡག་པོ་ཞིག་མཐོང་གི་མ་རེད་ད། ཁྱེད་རང་ཅིག་སེམས་ནང་ལ་ཞེ་པོ་ཅིག་དགའ་ཚོར་ཆེ་ཅིག་ཡིན་མདོག་ཁ་པོ་ཞེ་པོ་ཅིག་མཐོང་ང་བྱས་ནས་ལས་དེ་ཡག་པོ་ཞིག་མཐོང་གི་མ་རེད། དེ་སྡུག་ཅག་ཞེ་པོ་མཐོང་འགྲོ་གི་རེད། བྱས་ཙང་ང་ཚོ་གཟབ་གཟབ་ཞིག་དགོས་ཀྱི་ཡོད་ད། སྔོན་མ་དཔའ་བོ་ཅིག་ཡོད་རེད། ད་ནམ་རྒྱུན་དཔའ་བོ་དེ་དང་ཁོ་འགྲན་རྩོད་བྱས་དེ་གཉིས་ཀྱི་མི་འཇོན་ཐང་ཆེན་པོ་ཞིག་གི་རོགས་པ་རེ་གཅིག་ཡོད་ས་རེད་འདུག་ག་དཔའ་བོ་དེ་དང་ནམ་རྒྱུན་རྟག་པར་བཞིན་འགྲན་བསྡུར་བྱས་བྱས་ཕར་ལས་ལངས་མ་བྱེད་ཚུར་ལས་ལངས་མ་བྱེད་པ་བྱས་བྱས་ཅིག་རྐུབ་བཀྱག་འདྲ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 ་ཡིན་དེ་འཇོག་རེ་ཞིག་མི་གཅིག་ཡོད་ས་རེད་འདུག་ག་འདི་གྲོངས་ཤག་ཟེར་དེ་དཔའ་བོ་དེ་གོ་བ་འདྲ། དེ་གོ་དུས་དོན་དུས་དཔའ་བོ་མི་ནས་ཡང་ནང་ལ་ཡང་འཛུལ་ཡོང་དུས་ནས་གཞས་སི་སི་བཏང་བྱས་འཛུལ་ཡོང་ག་ཞིག་ཡོད་རེད། སྤུ་གུ་དེ་དྲིས་འདུག་ག་རེ་དེ་རིང་ཡང་པཱ་ལགས་མི་གཅིག་གིས་སྣང་བ་སྐྱིད་མདོག་ཁ་པོ་ཞེ་པོ་ཞིག་འདུག་གཞས་རེ་ཞེ་པོ་ཞིག་བཏང་བྱས་འཛུལ་ཡོང་གི་ག་རེ་གོ་ཆོད་སི་ད་དེ་རིང་ཡིན་ན་ཁ་ལག་ཞིམ་པོ་ཟོས་བྱས་ཉི་མ་དེ་མ་བསྡད་རྒྱོབ་ཨ། དེ་རིང་སྐྱིད་པོ་ཞེ་པོ་ཞིག་བྱུང་། སེམས་སྐྱིད་པོ་ཞེ་པོ་ཅིག་བྱུང་། ད་དེ་རིང་ང་ཚོ་སྐྱིད་པོ་ཞིག་བསྡད་ཡིན་ས། བུ་རང་གིས་ཅིག་མོག་མོག་ཅིག་བཟོས་ནས་འདྲ་ག་རེ་བྱས་ནས་ཅིག་བྱས་བྱས་ཉི་མ་དེ་མ་བསྡད་རྒྱོབ་བྱས་དུས་ཁ་བརྡ་ལས་ཅིག་སྐྱིད་པོ་བྱས་ཏེ་ད་དེ་རིང་སྐྱིད་པོ་ཞེ་པོ་ཅིག་བྱུང་། ཨ་ཁུ་བུ་དེ་ཐོག་མར་ཁྱེད་ཡང་ད་ག་རེ་བྱས་ན་བསམ་འདུག་ག་ད་དེ་རིང་པཱ་ལགས་སྤྲོ་པོ་རུ་ཞེ་པོ་ཅིག་བྱུང་ཤག་ག་རེ་བྱས་ན་བསམ་ནས་དྲན་འདུག་ག་ད་དུས་དུས་ཅིག་ཉི་མ་དེ་མ་བསྡད་རེ་ཞིག་བརྒྱབ་དེ་གའི་གང་གི་བྱས་ཚུལ་དུ་ཨ་ནི་བུ་དེ་དྲིས་འདུག་ག་ད་དེ་རིང་པཱ་ལགས་དཔེ་སྐྱིད་པོ་རུ་ཞེ་པོ་ཅིག་བྱུང་ཤག་ཞེས་དང་དེ་རིང་སྐྱིད་པོ་ཞེ་པོ་བྱུང་ཟེར་གི་གནས་ཚུལ་ཅིག་ག་རེ་གོ་སོང་ཡང་ན་ཅིག་གོ་སོང་པར་མ་སོང་གོང་ག་འདྲས་བྱས་སོང་། དེ་སུ་ད་དེ་རིང་ནི་སྐྱིད་པོ་ཞེ་པོ་བྱུང་ངས་ཁྱེད་རང་བཤད་དགོས། གཏམ་བཟང་ཡིན་ད། ད་རིང་པ་སུ་ད་ཁོ་ཅི་ཅི་མ་མ་ཞིག་མེད་པས། འོ་ཡོད་ཡོད་ཡོད་པཱ་ལགས་ཅི་ཅི་མ་མ་སུ་འོ་དེ་དེ་རིང་གྲོངས་ཤག་ཟེར། འོ་དེ་རེད་ད། ད་ཁོ་ཅིག་ཁོ་རང་ད་རྐུབ་བཀྱག་འདྲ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 ་བྱས་ཡར་སླེབས་ཡོང་པའི་ཁ་ཐུག་ལ་ཡ་སོ་སོའི་འགྲན་རྩོད་བྱས་ནི་མི་དེ་མར་ཡིབ་རུ་ད་ཁོ་རང་གཅིག་པ་ཡིན་བསམ་ས་རུ་ཅི་ཡོད་རེད་པ་སྐྱིད་པོ་རུ་ཅི། འོ་དེ་ཚོའི་གྲས་ཀྱི་སྡུག་ཅག་ཞེ་དྲག་རེད་ད། དཔེ་དུ་བསམ་བློ་གཏོང་ད། ང་ཚོ་ད་ལྟ་ད་དེ་འདྲས་རེད། ད་ལྟ་དེ་འདྲའི་དམིགས་བསལ་གཅིག་བྱས་ན་བཏང་ཡོད་འགྲོ་གཅིག་བྱས་ན་བཏང་མེད་འགྲོ་སྟེ་ང་ཚོའི་སྐྱེ་བ་སྔ་མ་ཕན་ཆད་ལ་དེ་འདྲས་མང་པོ་བཏང་ཚར་རེད། ཨ་ནི་ད་ལྟ་དེ་འདྲས་ནང་བཞིན་བྱས་ནས་དགའ་ཚོར་སྒོམ་བྱས་མ་བསྡད་པའི་ནང་ལ་ཁོ་མར་མེད་པ་བཟོ་ཡག་ཐབས་ཤེས་ལ་ཡ་ཞབས་ཞུ་བཟོས་ན་ཨེ་དྲག་ག་རེ་བྱས་ན་ཨེ་དྲག་རྒྱབ་ལ་ཡ་གཅིག་ཇུས་འདྲ་མ་འདྲ་བཤམས་ནས་ད་ང་ཚོས་དཔེ་མེན་པོ་18་བཤད་ཤག་རེད། མེན་པོ་18། ད་ང་ཚོ་མི་གཅིག་འདིའི་འཆམ་སྡོད་མཁན་དེ་དང་ང་ཚོ་ལུང་པའི་ནང་གི་མི་དེ་གའི་གང་ག་མངོན་ཤེས་བྱས་ནས་ཁྱེད་རའི་བྱེད་སྟངས་དང་དེ་གའི་གང་ག་ཤེས་ཀྱི་ཡོད་མ་རེད་མ་གཏོགས་གཅིག་གིས་པ་འདི་ནང་ལྟད་མོ་བྱས་ནས་ལྟ་མཁན་བྱས་ན་གདོང་དེ་ནུས་ཡག་དངོས་གནས་ཡོད་མ་རེད་ད། འདྲ་མ་འདྲ་18་བསམ་དེ་འདྲ་མ་འདྲ་18་བཤད་ཤག་རེད། འོ་ད་དེ་འདྲས་ཀྱི་སུ་ནས་བྱེད་ད་ད་ཁྱད་མཚར་ཞེ་པོ་ཅིག་རེད་བ། དངོས་གནས་བྱས་ན་མི་མང་ཟ་ཅིག་ཤེས་པའི་ཁ་ཐུག་ལ་ཡ་ཅིག་སེམས་གསོ་རུ་བྱས་དང་ཡག་པོ་རུ་བྱེད་དགོས་ཡག་རེད་ཅིག་རེད་མ་གཏོགས་ཅིག་ད་དེ་ག་བྱས་པའི་ཞེ་པོ་བྱས་དུས་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། སོ་སོ་དེ་རང་ཅག་བསྡད་པའི་ནང་ལ་ལོ་གཅིག་ལོ་གཉིས་ཀྱི་སྐད་ཆ་རེད་མ་གཏོགས་ཅིག་ཤི་ཤི་བུ་དོ་ནི་དེ་ནང་ལ་སྡོད་ཡ་མི་འདུག་ཨ། མཚམས་རེ་ཡང་དེ་མི་གསར་པ་ཞིག་སླེབས་ཡོང་གི་རེད་བ། ག་ནས་ག་ཡ་གང་མི་འདུག་ཨ། དཔེ་ཤི་ཤི་བུ་དོ་དེ་བསྡད་དུས་ཉིན་རེ་ཡིན་ན་དེ་གཅིག་རེད་དེ། ད་ཉི་མ་གཅིག་ཤོག་རྒྱུ་བསྟན་གྱི་རེད་བ། ད་རྐུབ་བཀྱག་ཤོག་ཅེས་དེ་གང་ལ་འགོ་ཁྲིད་གསར་པ་ཞིག་སླེབས་ཡོང་གི་རེད་བ། འོ་དེ་ད་གཅིག་བྱས་ད་ང་ཚོ་དེ་དགོངས་པ་བཞེས་དགོས་རེད། ད་དེ་འདྲའི་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། ད་དེ་ཚོའི་གྲས་ཀ་གཅིག་ང་ཚོ་བྱང་ཆུབ་སེམས་སྒོམ་ཡག་དཔེ་འགལ་ཟླ་གཙོ་བོར་ག་རེ་ཟེར་ན་ཕ་གིའི་མིག་ཅེས་སྡུག་པོ་ཡོང་རོགས་བྱས་ན་བསམ་བསམ་བསམ་བཏང་གི་བསྡད་ཀྱི་ཡོད་རེད་བ། ལག་ལེན་གྱི་ཐོག་ནས་སྡུག་པ་མ་བྱས་ན་འདྲ། ཁས་རྡོ་ཨ་ཅིག་སྡུག་པ་དེ་འདྲས་བཤད་དེ་འདྲས་མ་བྱས་ན་སེམས་ཀྱི་ནང་དེ་འདྲས་རྐྱང་རྐྱང་སྒོམ་བྱས་སྡོད་ད་ཁ་སང་ང་ཚོ་བཤད་ཡིན་པ། སྡིག་པ་དཔེ་མི་སྲིད་ཚབས་ཆེན་པོ་རེད་ད། སྡོམ་མིན་གསར་དུ་ཐོབ་འགྲོ་གི་ཡོད་རེད། དེ་འདྲས་རྐྱང་རྐྱང་སྒོམ་བྱས་སྡོད་ད་ད་དེ་ཡག་པོ་འགྱུར་ནི་ཡོད་མ་རེད། མི་ལ་ཕ་གིའི་སྡུག་ཕོག་ཁ་བྱང་ནང་རེ་ཤོར་བསྡད་པའི་ཁ་ཐུག་ལ་ཁོ་ཉི་མ་མ་བསྟན་སྐྱོབ་ཁ་ལག་བཟོས་ཟིག་བསྡད་པ་ན་ཨ་ནི། ཁྱད་མཚར་ཞེ་པོ་འདུག་བ། རྟེན་འབྲེལ་ཞིག་བསྡད་པ་ན། འོ་དེ་སྡིག་པ་ཆེན་པོ་རེད། ད་དེ་འདྲ་མ་བྱེད་གསུངས་པ་རེད། ད་ང་ཚོ་གཟབ་གཟབ་གནང་རྒྱུ་ཡིན། ད་ང་ཚོའི་ད་ལྟའི་སེམས་ཀྱི་འགྲོ་སྟངས་ཅིག་འདུག་ག་དེ་དངོས་གནས་རྟ་ཁ་ལོ་མེད་མགྱོགས་དེ་འདྲས་ཀྱི་དགོས་འདུག་དེ་འདྲས་ཀྱི་སུ་རེ་བཤད་རྒྱུ་ནི་རེ་བ་འཁོར་ཡོད་མ་རེད། སྡུག་ཅག་ཞེ་པོ་ཅིག་ག་རེ་ཟེར་ན་ང་ཚོ་ཆུང་ཆུང་སྐབས་ནས་ཀྱང་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་བྱས་སྦྱོང་བརྡར་སྤྲད་སློབ་གསོ་རྒྱབ་བྱས་དེ་འདྲའི་རྩ་བ་ཉིད་ནས་བྱེད་མྱོང་ཡོད་མ་རེད་པ། དཔེ་པཱ་ལགས་སུ་བྱེད་བྱེད་ལས་དངོས་གནས་བཤད་ན་མིའི་བྱེད་སྟངས་དང་ཕྱི་ལོགས་ཀྱི་སྤྱོད་པ་དེ་ཐོག་ནས་པཱ་ལགས་འཁྲབ་ཀྱི་མ་རེད། པཱ་ལགས་མ་རེད། ང་ཚོ་ག་རེ་ཟེར་ན་པཱ་ལགས་འཁྲབ་ན་ལུང་པའི་ནང་ངོ་ཚ་གི་རེད་པ། སེམས་དངོས་གནས་པཱ་ལགས་རང་རེད་ད། ཡ་མེད་རང་རེད། ད་ཡིན་ནའི་ཅིག་ལུས་ཀྱི་ཐོག་ནས་པཱ་ལགས་ཅིག་འཁྲབ་ཅིག་བསྟན་གྱི་བསྡད་ན་ཨ་ནི་མི་གང་གས་ཁྱེད་རང་མ་མཐོང་ཆགས་འགོར། ཨ་ནི་ཁྱེད་རང་ཞུ་བ་ལས་ཀ་དེ་འདྲ་ད་དེ་འདྲ་མི་ལ་རེ་ག་སྤྲོད་ཚུལ་དོ། ད་སྤོབས་པ་ཞིག་མེད་པ་ཆགས་འགྲོ་གི་རེད་བ། འོ་ད་ད་འདི་པཱ་ལགས་དང་ར་མ་ཡ་མ་བྱེད་ལ་ས་ཆེ་དེ་འདྲ་ལབ་པ་ཞིག་རེད་བ། དངོས་གནས་བྱས་ན་འདི་པཱ་ལགས་དང་དེ་ལ་ཡ་མ་བྱེད་ལ་ཟེར་མཁན་ཁོ་རའི་པཱ་ལགས་རེད། བྱས་ཙང་ང་ཚོ་བླ་མ་མཆོད་པའི་ནང་ལ་འདུག་གོ། སངས་རྒྱས་གྲངས་མེད་བྱོན་པས་མ་བཏུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ་ཟེར། ད་ང་རང་ཚོ་སངས་རྒྱས་མང་པོ་འཛམ་བུ་གླིང་འདི་སྒང་ལ་བྱོན་ཅིག་འདི་སྒང་ལ་བྱོན་པ་རེད་དེ། བཟོ་ལྟ་བཟོ་མ་ཐུབ་པ་ལས་དེ་འདྲ་མི་དེ་རེད་ད། ང་སེམས་བཟང་པོ་ཞེ་པོ་དགའ་ཡོད། ང་ཚོའི་གདུལ་བྱ་དེ་བཟང་རྒྱུད་རུལ་མ་གོ་ག་ཚད་ལག་པ་བྱས་ནས་ལས་ལྡོག་རྒྱུ་དེ་རེད། བླ་མ་མཆོད་པའི་ནང་པཎ་ཆེན་བློ་བཟང་ཆོས་རྒྱན་གསུངས་འདུག་གོ། ད་ཁྱེད་རང་འདུག་སེ་ལས་དེ་འགྱོ། ད་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་མང་པོ་བྱོན་ཚར་རེད། དཔེ་མང་པོ་བྱོན་ཚར་རེད་དེ། ང་ཚོ་ད་དུང་ལས་དེ་ཡོད་རེད། འོ་དེ་ལས་དགོས་ཡ་དེ་སངས་རྒྱས་ལ་ཐུགས་བརྩེ་ཆུང་དྲགས་པ་དང་སངས་རྒྱས་ལ་ཅིག་ཐུགས་བརྩེ་བ་མེད་པ་བྱས་ང་ཚོ་གཡུག་བཞག་པའི་རྗེས་ཤེས་མ། ང་རང་ཚོའི་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་དེ་དཔེ་མཁྲེགས་དྲགས་ནས་འགྱུར་བ་མ་བཏང་པ་བྱས་བྱས་འདུག་སེ་བྱས་ང་ཚོ་ལས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ད་ང་ཚོས་གཟབ་གཟབ་བྱས་ནས་རིག་པ་སྒྲིམ་རྒྱུ་ཡིན་ད། ད་རིག་པ་ཧུར་ཐག་པ་དང་སྒྲིམ་འགྱོད་པ་མེད་པ་ཅིག་བྱས། ཨ་ནི་ཞི་བ་ཤི་ཀ་ལ་གི་ཁ་ཐུག་སླེབས་པའི་ནས་ལས་འགྱོད་པ་སྐྱེ་ཡོད་མ་རེད། ད་དངོས་གནས་ཅིག་བླ་མའི་སྐུ་མདུན་ལ་གསུང་ཆོས་ཞུས། དེ་ནས་བཟུང་སྟེ་རིག་པ་སྒྲིམ་བྱས་ཧུར་ཐག་པ་དང་བྱས་པ་ཡིན། ད་ཤི་ཀ་ལ་ག་སླེབས་ད་ཁྱེད་འགྱོད་པ་སྐྱེ་མེད་ཟེར་ས་འདུག་འགྲོ་ཐུབ་ན་ཕ་རབ། འོ་ད་ངས་འདོད་ཚུལ་པུ་རུ་སྡུག་རིང་ངན་ཚད་བྱས་མེད། ད་དེ་རིང་ཤི་རིམ་སོང་དཔེ་བསགས་སོང་། ད་ང་ཁྱི་ཡ་ནི་ག་སྐད་ཅིག་མེད། འོ་ད་དེ་རེད་ཆགས་ཞེས་སྐྱེ་བ་དེ་ཡག་པོ་ཅིག་དངོས་གནས་ཡོད་མ་རེད་ད། ཤི་ཀ་ལ་ག་དེ་དངངས་སྐྲག་ཚ་པོ་ཅིག་དང་ཞེད་སྣང་ཚ་པོ་ཅིག་ངམ་འགྲོ་བྱུང་ན་ད་ཅི་ད་སྐྱེ་བ་ཡག་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། འོ་ད་སྐྱེ་སྟངས་བཞག་པའི་ལུང་བསྟན་རྒྱབ་ག་ཚད་ཞིག་ག་བྱས་ན་ལས་སྐྱེ་བ་ཡག་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ད་ང་ཚོ་གཟབ་གཟབ་བྱེད་རྒྱུ་ཡིན་ད། སྤྱོད་ལམ་གྱི་རིམ་པ་ལ་རིག་པ་ཅིག་སྒྲིམ། གཟབ་གཟབ་མ་བྱས་ཤིང་འོ་དེ་འདྲ་རེད། ད་ང་ཚོས་སེམས་ཅན་གཞན་གྱི་སྡུག་བསྔལ་སེལ་ཡག་གི་ཐབས་ཤེས་ལ་ཡང་ང་ཚོས་འབད་རྩོལ་བྱེད་ཐུབ་ཀྱི་ཡོད་རེད་པ། ད་དཔེར་ན་དྲི་བར་ཅིག་ཅིག་བསྐུལ་བྱས་དེ་ང་ཚོས་ཞི་ཐོག་ཤི་དགོས་ཡག་ཟེར་གྱི་མི་འདུག་བ། དཔེར་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་ཡག་དང་དཀའ་ངལ་སེལ་ཡག་ལ་སོགས་པ་དང་དེ་འདྲའི་གི་ཐབས་ཤེས་ལ་ཡང་ང་ཚོ་སངས་རྒྱས་གོ་འཕང་ཐོབ་རོགས་བྱས་ན་བསམ་བསམ་གྱི་བསམ་བློ་བཏང་ཡག་སུ་འདྲ་ད། དེའི་ཆེད་དུ་ངས་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་སྐྱེ་གི་ཡིན་བསམ་བསམ་གྱི་དེ་འདྲའི་བྱེད་ཐོག་གལ་ཆེ་གི་མི་འདུག་བ། ག་རེ་ཟེར་ན། མི་སུ་དང་སུ་ཡིན་ནའི་ལས་སོ་སོའི་དོན་དག་ལ་མ་གཅེས་པ་སུ་ཡོད། རང་དོན་རང་གིས་མ་གཅེས་པ་བྱས་རྗེས་རང་གི་དོན་དག་རང་གིས་མ་སྒྲུབ་མཁན་སུ་ཡོད། དེ་སོང་སེམས་ཅན་མི་རེ་ངོ་རེ་སུ་ཡིན་ནའི་ལས་ཁོ་རང་གི་དོན་དག་ཁོ་རང་གིས་སྒྲུབ་བསྡད་ཀྱི། དེ་སོང་ངས་ཁོ་སངས་རྒྱས་གོ་འཕང་བཀོད་ཡག་གི་ཆེད་དུ་ང་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཕྱིན་དེ་ཞི་ཐོག་གས་དགོས་ཀྱི་མི་འདུག་ག་ཟེར་ན། ད་དེའི་ལན་དེ་ལ་ཡ། འོ་འདི་ཚིག་འདི་རྒྱག་གི་ཡོད་ད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་གྱི་འདུག་ག། ད་མ་རེད། ང་ཚོས་བྱེད་ཐབས་བྱེད་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། སྡུག་བསྔལ་འདོར་ཡག་གི་སེམས་ཅིག་ཡོད་རེད། སྡུག་བསྔལ་འདོད་པའི་སེམས་ཡོད། ད་ང་ཚོ་མི་སུ་དང་སུ་ཡིན་ནའི་ལས་སྡུག་བསྔལ་དགོས་འདོད་ལ་མེད་མི་སུ་གང་ཡོད་མ་རེད། མགོ་ཡི་གེ་རྒྱལ་པོ་ནས་བྱས་འོག་མི་གེ་སྤྲང་ལང་སེམས་ལ་སྤྲང་འཁྱམ་བྱེད་མཁན་གྱི་སྤྲང་པོ་དེ་འདྲ་ལ་བརྩིས་པ་ཆ་བཞག་ན་ལས་སྐྱིད་པོ་འདོད་པ་དང་སྡུག་པོ་མི་འདོད་པའི་རྐྱང་རྐྱང་རེད་མ་གཏོགས་ཅིག་གིས་སྡུག་པོ་འདོད་འདོད་མཁན་སྐྱིད་པོ་མ་འདོད་མཁན་མི་སུ་གང་ཅིག་ཡོད་མ་རེད། ཐ་ན་གཞན་པ་ཕར་བཞག་ན་ས་ཁའི་འབུ་སྲིན་སྲོག་ཆགས་ལ་ཆ་མཚོན་པ་ཆ་བཞག་ན་ལས་སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་ཚུལ་ཡོད་དེ་འགྱོ། དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། དེའི་ཆ་ནས་ང་ཚོ་གཅིག་པ་གཅིག་རྐྱང་རེད། ད་རེད་དེ་སྐྱིད་པོ་ཅིག་འདོད་ཀྱི་ཡོད་དེ་སྐྱིད་པོ་སྒྲུབ་སྟངས་ཤེས་ཀྱི་མི་འདུག་སྡུག་བསྔལ་ཅིག་ཕར་སེལ་འདོད་ཡོད་རེད། སྡུག་བསྔལ་དགོས་འདོད་ཡོད་མ་རེད་དེ། བྱེད་སྟངས་དང་ལག་ལེན་སྐྱེལ་སྟངས་ཀྱི་ཐོག་ནས་སྡུག་བསྔལ་ཡོང་ཡག་གི་ལག་ལེན་གྱི་སུ་ལ་སྐྱེལ་གྱི་བསྡད་ཀྱི་འདུག་ག། སྡུག་བསྔལ་ཡོང་ཡག་གི་རྒྱུ་བསྐྲུན་ཏེ་སྒྲུབ་ཀྱི་བསྡད་ཀྱི་འདུག་ག། དེ་སང་ཁོ་འབྲས་བུ་བསམ་དུ་འགྱོ་དེ་དང་རྒྱུ་སྒྲུབ་ཡག་གཉིས་པོ་དེ་གབ་ཅིག་ག་ལ་ཆགས་ཤིང་། ཁོག་མའི་ནང་དེ་ཡར་སྐྱེ་ཡག་དེ་མངར་མོ་གཅིག་དང་ཞིམ་པོ་གཅིག་ཡག་པོ་གཅིག་སྐྱེ་རོགས་བྱས་ནས་བསམ་བསམ་བཏང་གི་ཡོད་རེད། ད་མར་བཏབ་སྡོད་ཡག་སོང་དེ་ག་རེ་བཏབ་ཀྱི་ཡོད་ཟེར་ལབ་དུས་ད་ཁ་ཚ་ཉེ་སེམས་གཡེང་སུ་བཏབ་ཀྱི་བསྡད་ཀྱི་ཡོད་རེད། ད་ང་ཚོ་སྐྱིད་པོ་བྱུང་རོགས་བྱས་ན་བསམ་བསྡད་ཡོད་རེད། སྐྱིད་པོ་བྱུང་རོགས་བྱས་ན་བསམ་བསྡད་ཡོད་རེད་པ། དཔེར་ན་ང་ཚོ་བེ་ཤུ་འཐུང་ཡག་དེ་གཅིག་པ་གཅིག་རྐྱང་རེད་པ། ད་ད་ལྟ་ཅིག་སར་ན་ལ་མ་སྐྱིད་པོ་རེ་ཏོག་ཙམ་བྱས་དེ་གས་ཕར་ཡལ་འགྲོ་རོགས་བྱས་ན་བསམ་བྱས་ཨ་ནི་ང་ཚོ་པེ་ཤག་རེ་ཏོག་ཙམ་ཁྱེར་བྱས་ཕ་གིར་བཏུང་ག་འགྲོ་གི་ཡོད། བཏུང་ཚར་དུས་དུའང་ངུ་གི་བསྡད་ཀྱི་ཡོད་རེད། ཅ་ཅོ་བྱེད་ཀྱི་བསྡད་ཀྱི་ཡོད་རེད། རེ་བ་རེད་དེ་ད་ཚེ་འདི་སང་རེ་བ་རྒྱག་དེ་ད་ཕ་གི་རྒྱུ་དེ་གྲུབ་ཚར་ནས་ཡོང་ཡག་གི་འབྲས་བུ་གཉིས་པོ་དེ་དཔེ་གབ་ཅིག་ག་ལོག་ཆགས་སོང་ང་། གབ་ཅིག་ག་ལོག་ཆགས་སོང་ང་། ད་ང་ཚོ་གང་ག་ད་ག་རང་རེད། བདེ་བ་འདོད་བཞིན་སྡུག་བསྔལ་མི་འདོད་པ་བྱས་ནས་ཐམས་ཅད་གཅིག་གྱུར་ཆགས་བསྡད་ཡོད་རེད་དེ། རྒྱུ་སྒྲུབ་སྟངས་དང་ལག་ལེན་སྐྱེལ་སྟངས་ཀྱི་ཐོག་ནས་བཤད་ཡོང་དུས་ཧ་ལམ་སྡུག་བསྔལ་འདོད་དེ་ལས་སུ་ཆགས་བསྡད་ཀྱི་ཡོད་རེད་ད། བདེ་བ་མི་འདོད་པ་སྡུག་བསྔལ་འདོད་དེ་ལས་སུ་ཞིག་དེ་སོང་ད་ཕ་གིའི་ངོས་ནས་རྩ་བ་ཉིད་ནས་བདེ་སྡུག་གི་བླང་དོར་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། དེ་སོང་ད་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད་གསུངས་པ་རེད། དཔེར་ན་ག་རེ་ཟེར་ལབ་དུས་ད་སྤུ་གུ་ཆུང་ཆུང་ལ་ཆ་བཞག་ན། ད་ད་ལྟ་དེ་ཅིག་ཅོག་ཙེའི་འཁྲིས་དུ་ཕར་ཚུར་ག་ཚོད་ལ་ད་རྩིག་རྒྱུ་རེ་བརྒྱབ་བྱས། ཨ་ཅིག་ཅོག་ཙེ་ལ་དུ་བསྙེས་བྱས་དུས་སུ་ཕར་ཚུར་འགྲོ་དེ་ཉིད་ཀྱི་སྤུ་གུ་ཆུང་ཆུང་ཅིག་མར་ཆ་བཞག་ན། ད་ཁོ་རང་བསམ་བློའི་ནང་ལ་ད་སྐྱིད་པོ་བྱུང་རོགས་བྱས་ན་སྡུག་པོ་མ་བྱུང་རོགས་བྱས་ན་བསམ་པ་དེ་རེད། ཨ་ནི་ངོ་ཤེས་པ་དེ་ཨ་མ་མ་གཏོགས་ཡོད་མ། ཁ་ནས་ལབ་ཤེས་པ་དེ་ཨ་མ་ཨ་མ་ཟེར་ཚིག་དེ་མ་གཏོགས་གང་ཤེས་ཀྱི་ཡོད་མ་རེད། ག་གེ་ཤེས་ཀྱི་ཡོད་མ། འཚོ་བའི་སྐོར་ལ་ག་གེ་ཤེས་ཀྱི་མ། ད་ཡིན་ནའི་ཕ་གི་ཤེས་ཀྱི་ཡོད་མ། སེམས་ནང་ནས་སྐྱིད་པོ་ཡོང་རོགས་བྱས་ན་སྡུག་པོ་མ་ཡོང་རོགས་བྱས་ན་དེ་གཅིག་པ་གཅིག་རྐྱང་རེད། ཁ་ནས་མར་ལབ་ཤེས་ཀྱི་ཡོད་མ་རེད་མ་གཏོགས་བསམ་ཚུལ་དེ་རང་རེད། ད་ཡིན་ནའི་ཁོའི་བྱེད་སྟངས་ཀྱི་ཐོག་ནས་བལྟས་ཡོང་དུས་ཨ་མས་ཡག་པོ་ཅིག་སྲུང་བྱས་མ་སྡོད་ད། ཁོ་སྐྱིད་པོ་ཅིག་ཡོང་རོགས་བྱས་ན་ད་དཔེར་ན་ང་ཚོ་ཅིག་ནི་ཕོར་པའི་ནང་དུ་ཇ་ཚ་པོ་དེ་འདྲས་ད་ཆུ་ཁོལ་མ་དེ་འདྲས་བླུགས་བྱས་བཞག་ཞེ་ན། ཁོ་རའི་ངོས་ནས་ཅིག་བཏུང་ག་འགྲོ་གི་ཡོད་བསམ་བསམ་ཞིག་རེད་བ། ཁ་སྐུམ་བྱས་བཏུང་ག་འགྲོ་གི་ཡིན་བསམ། དོ་ག་ས་ག་ལ་ལག་པ་རྒྱབ་བྱས་བྱས་གང་ཚ་ཞིག་ནས་ཆུ་ཁོལ་མ་དེ་གདོང་ལ་བབས་དུས་ཡ། ལག་པ་སྒང་དུ་མར་བབས་དུས་ཡ། ལག་པ་སྒང་ལ་ཆུ་སྐོམ་ཤར་དུས་ཡ་བསམ་དུས་དེ་ནས་ཡོང་བསྡད་ཀྱི་འདུག་གོ། ཁོ་དེ་ཅིག་ཚ་པོ་རེད། འདི་ང་ལ་མར་བབས་སོང་ན་ལག་པ་མེད་པ་བཟོ་གི་རེད། ཆུ་ཁམས་ཤར་གི་རེད། ཚ་གི་རེད་བསམ་བསམ་དེ་བསམ་བློ་འཁོར་གི་ཡོད་མ་རེད། ད་ང་དེ་བཏུང་ཡག་ཞིག་འདུག་ཟ་ཡག་ཞིག་འདུག་བསམ་གི་ཡོད་རེད་མ་གཏོགས་ཅིག་སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་རེད། ཡིན་ན་ཡང་བྱེད་སྟངས་ཀྱི་ཐོག་ནས་ནོར་སོང་ངོ་། ད་དེ་ང་ཚོས་ཨ་མས་ཚུར་སྐྱབས་སྒུག་དང་། ཨོ་འདི་འདྲས་མ་བྱེད། དེ་ཨ་ཚོ་ཞིག་རེད་ཟེར་བྱས། དེ་ཆུ་ཚ་པོ་རེད། དེ་ཚུར་ཤོག་ཟེར་བྱས་ཚུར་སྐྱབས་སྒུག་དང་། འོ་དེ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་ཀྱི་བྱེད་སྟངས་བྱེད་ལུགས་དེ་གི་བལྟས་སྡོད་ད་སྤུ་གུ་དམར་འབྱར་དེ་གཅིག་པ་གཅིག་རྐྱང་རེད། བསམ་བློའི་ནང་ལ་སྡོད་དུས་ཀྱང་དེ་དང་བྱེད་སྟངས་གཉིས་པོ་དེ་དཔེ་གབ་ཅིག་ལོག་སེམས་ནང་ལ་བདེ་སྐྱིད་ཞིག་འདོད། སྡུག་བསྔལ་དེ་མི་འདོད་པ་ཆགས། ཡིན་ན་ཡང་རྒྱུ་སྒྲུབ་སྟངས་ཐོག་ནས་སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་སྒྲུབ་བྱས་བསྡད་བྱས་འདུག་བྱས་ནས་འགྲོ་སྟངས་རིགས་གཅིག་ཡོང་བསྡད་ཀྱི་འདུག་ག་འོ་ད་དེ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་། འོ་ད་ང་ཚོ་དེ་ཚོ་གང་ག་བ་དེ་རེད། བྱས་ཙང་དེ་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་གྱི་འདུག་ག་སྡུག་བསྔལ་ཕར་འདོར་འདོད་མེད་པ་བཟོ་འདོད་སྤང་འདོད་ཀྱི་སེམས་ཡོད་རེད། སྡུག་བསྔལ་མ་བྱུང་རོགས་བྱེད་ན་བསམ་བསམ་གྱི་སེམས་ཚུལ་དེ་རེད། རེད་དེ་ད་ལག་ལེན་སྐྱེལ་སྟངས་དང་བྱེད་སྟངས་དང་བསམ་བློ་གཏོང་སྟངས་དང་སྐད་ཆ་ཤོད་སྟངས་དང་དེ་འདྲས་ཀྱི་ཐོག་ནས་དེ་བཤད་འདོད་དོ། ད་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་ཞིག་འོ་དེ་ལ་དེ་ག་རེད། དཔེར་ན་ང་ཚོ་ཅིག་ཅིག་རང་ལ་ཡང་ཨ་ཅག་ཅིག་ཅིག་མ་མ་ཅིག་དང་ཅོག་ཅིག་ཅིག་མ་མ་ཅིག་གིས་ཨེ་འདྲས་ཅིག་ལབ་འདུག་ག་ཞེས་དང་པོ་སྐད་ཆ་འདི་གོ་བ་ཆ་བཞག་ད་དེ་སྡུག་ཅག་སྐད་ཞེ་པོ་དེ་འདྲ་སྡུག་ཅག་སྐད་ལབ་ཡོད་མ་རེད། ག་དུས་ཟེར་སོང་། འཁྲིས་ལ་མི་སུ་སུ་འདུག་ག་དུས་ལབ་སོང་ཞེས་དེ་འདྲས་ཅིག་ལབ། ད་དེ་གའི་ར་སྤྲོད་བཏང་ག་ཕྱིན་བྱས། ཨོ་ང་ཨ་འདྲས་འདྲས་ལབ་ཤག་ཅིག་ཅིག་མ་མ་ལབ་ཤག་ཕྱིན་དེ་ལབ་དུས་ད་དོན་དུས་ཕ་གི་ཐུག་མིན་པའི་ཁ་ཐུག་ལབ་དུས་ད་དེ་ལས་སྡུག་ཙམ་ཞིག་ལབ་བྱས། ཨ་ནི་གས་ལབ་སའི་ཅང་མ་ཐུབ་བྱས་ངར་ཆས་ལོ་གཉིས་འདྲས་ཡོད་རེད་པ། གྱོང་ལུང་པ་གང་རག་བྱས། དང་པོ་ནས་མ་འགྲོ་ན་དེ་གཉིས་གཉིས་ཀྱི་སྐད་ཆ་དེ་མ་གཏོགས་གལ་མེད་པ། ད་དང་པོ་ནས་གཅིག་ར་སྤྲོད་བཏང་ཉུང་རུ་འགྲོ་ཡག་གི་ཐབས་ཤེས་རེད། མ་ལབ་ཡག་གི་ཐབས་ཤེས་རེད་དེ། ཁོ་དེ་ལས་མང་བཏང་བྱས་སྡུག་བསྔལ་དེ་ལ་གི་བསྡད་ཀྱི་ཡོད་རེད་པ། འོ་དེ་སོང་ཞིག་ད་ང་ཚོ་སྡུག་བསྔལ་གྱི་རྒྱུ་སྒྲུབ་ཡག་དེ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྒྲུབ་ཡག་ད་ང་ཚོས་སྲོག་གཅོད་ཀྱི་འདུག་ག་མ་བྱིན་པ་ལེན་གྱི་འདུག་ག་མི་གཙང་བར་སྤྱོད་ཀྱི་འདུག་ག་རྫུན་སྨྲ་གི་འདུག་ག་ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་དེ་གའི་ཕལ་ཆེར་ཅིག་ང་ཚོས་ལག་ལེན་བསྟར་གྱི་འདུག་ག་འོ་དེ་སོང་ཙང་ད་མི་དགེ་བའི་རྒྱུ་སྒྲུབ་ཀྱི་བསྡད་ཀྱི་ཡོད་རེད། ད་རྒྱུ་དེ་ལ་བརྟེན་ནས་འབྲས་བུ་སྡུག་ཅག་ཅིག་མ་བྱུང་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད་པ། དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད་པ། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས་བྱེད། ད་བདེ་བ་འདོད་དེ་ཡོད་དེ་གཏི་མུག་མི་ཤེས་པའི་དབང་གིས་ཁོ་རའི་བདེ་བ་དེ་དགྲ་ལྟར་ཕར་བཅོམ་འགྲོ་གི་ཡོད། དེ་སོང་ད་ང་ཚོས་ཁ་ཏ་བཀོད་པ་བཏང་བྱས་སྒྲུབ་ཡག་གི་རྩིས་གཞི་ཞིག་མ་བྱས་པ་ན་ཁོ་རང་གི་ངོས་ནས་བསམ་ཡག་དེ་དང་སྒྲུབ་ཡག་གཉིས་པོ་དེ་རྦད་གབ་ཅིག་ག་ལ་ཆགས་འགྲོ་གི་ཡོད་རེད། ད་ལྟ་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། འོ་ད་དེ་ལྟར་བྱེད་ཀྱི་ཅིག་ཀྱང་རེད། བྱས་ཙང་ང་ཚོ་བླ་མའི་སྐུ་མདུན་ལ་བཅར་བྱས་ཆོས་ཞུ་ཡག་གི་རྒྱུ་མཚན་དེ་དེ་རེད། ང་རང་ཚོ་གང་ག་ཡག་པོ་བྱེད་འདོད་ཡོད་མཁན་གྱི་མི་རྐྱང་རྐྱང་རེད། དེ་ནང་ལ་སྡུག་ཅག་ཡིན་ཆོག་དཔེ་མི་གསོད་འདོད་ལངས་འདོད་ཀྱི་རྐུ་མ་རྐུ་འདོད་ལངས་འདོད་མི་རྡོག་པོ་ཅི་ཡང་ཡོད་མ་རེད། གང་ག་ཡག་པོ་བྱེད་ཨ་བསམ་བསམ་ཚུལ་ཞིག་ཡོད་རེད། རེད་དེ་ད་བླ་མས་ཡིན་ནའི་མ་བསྟན་བྱས་ཨེ་འདྲས་རེད་ད་ཕི་འདྲས་རེད་ད་ཟེར་དེ་འདྲས་ཉན་ཡག་ཉུང་དྲགས་པ་ཟེར་ན་ཡང་འདྲ། གོ་ཡག་ཉུང་དྲགས་པ་ཟེར་ན་ཡང་འདྲ། འོ་ད་དེ་འདྲས་ཀྱི་སྟོབས་ཀྱིས་ཨ་ནི་ང་ཚོས་སོ་སོའི་བསམ་པ་འགྲིག་འདུག་བསམ་བསམ་ཅིག་གི་ཐོག་ནས་ལས་ཀ་དེ་བྱས། ཡང་གཞུག་གུ་དེ་ཨ་ཁ་ད་དེ་ནོར་ཤག་བསམ་བསམ། ཡང་འགྲིག་འདུག་བསམ་བསམ་ཅིག་གི་ཐོག་ནས་ལས་ཀ་གཉིས་པ་དེ་བྱས། ཡང་དེ་གཞུག་གུ་དེ་འགྱོད་པ་ཞིག་སྐྱེས་བྱས་སྡོད་ཡག་དེ་རྐྱེན་ཡང་ཤ་དེ་གི་འདུག་དེ་ད་ང་ཚོས་དེ་ནས་མ་ཅིག་བཤད་དགོས་ཡ་དེ་རྒྱུ་མཚན་དེ་རེད་ཡོད་གསུངས་པ་ད། ང་ཚོས་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་ཀྱི་ཡིན་ཞེས་ནས་ལབ་དགོས་ཡ་གི་རྒྱུ་མཚན་དེ་དེ་འདྲ་ཅིག་ཐུག་བསྡད་ཀྱི་ཡོད་རེད། གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་འདོད་དེ་དག་ལ། བདེ་བ་ཀུན་གྱིས་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་ཅིང་། གཏི་མུག་ཀྱང་ནི་སེལ་བྱེད་པར་བྱེད། ད་སེམས་ཅན་ཐམས་ཅད་ལ་བདེ་བས་ཕོངས་ཏེ་བསྡད་ཤག་རེད། དཔེར་ན་ཁ་ཤས་ལ་ཡང་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དང་དེ་འདྲའི་གི་དཀའ་ངལ་ཟེར་གང་ཡང་ཡོད་མ་རེད། ཟ་རྒྱུ་འཐུང་རྒྱུ་ཨོ་ཙི་ཞིག་ཡོད་རེད། དཔེ་ཞེ་པོ་དེ་འདྲ་ལྷའི་དབང་པོ་བརྒྱ་བྱིན་དང་དེ་འདྲ་ལ་འགྲན་བསྡུར་བྱེད་ཐུབ་ཡག་གི་ཟ་རྒྱུ་འཐུང་རྒྱུ་དེ་ཅང་ཡོད་མ་རེད་དེ། ད་སློང་ག་འགྲོ་མ་ཨོ་ཙི་ཅིག་གི་དེ་འདྲའི་གི་ཟ་རྒྱུ་འཐུང་རྒྱུ་ཅིག་ང་ཚོ་ཆགས་བསྡད་ཀྱི་ཡོད་རེད་པ། ད་རེད་དེ་ཡང་འཆམ་མ་འཆམ་ཡང་ན་ནི་ན་ཚ། འོ་ད་དེ་འདྲའི་གི་དཀའ་ངལ་ཁོ་རང་ནང་ལ་གང་ལྟར་ཁྱིམ་ཚང་སུ་དང་སུ་དང་མི་སུ་དང་སུ་ཡིན་ནའི་ལས་ཁོ་རང་ལ་ཕ་གི་ཟ་རྒྱབ་འགྲོ་ས་ཅིག་དང་ཁ་ཡར་འགྲོ་ས་རེ་རེ་གནས་ཚུལ་རེ་རེ་ད་སུ་དང་སུ་ཡིན་ནའི་ལས་དེ་རེ་རེ་ཡོད་རེད། ཆ་ཚང་ལོ་ལ་ཡོད་ད། ཆ་ཚང་ལོ་ལ་གང་ལྟར་འཁོར་བ་འདིའི་ནང་ལ་ཡང་བརྒྱ་ཆ་100་བཀྲ་ཤིས་པ་རེད་ཟེར་དེ་ང་ཚོས་རྒྱུན་ནས་ཁོ་རང་ཐག་བཅད་ཐུབ་ཀྱི་མ་རེད། འོ་ད་ན་ན་མ་སྙིང་སྟོབས་ཡོང་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་བླ་མའི་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་ཆོས་དྲངས་ནས་སེམས་ནང་ལ་འགུལ་སྐྱོད་རེ་ཕྲན་བུ་ཕྲན་བུ་རེ་འཐེན་བཀྲ་ཤིས་པའི་གནས་ཚུལ་ཏོག་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། ད་ཡང་སྐབས་རེ་སྐབས་རེ་འདི་གའི་རྦད་དེ་གཏིང་ཅིག་ཕྱིན་བྱས་དཔེ་མི་དགེ་སྡིག་པ་ལ་འཇུག་བྱས་ཨ་ཁ་ངས་ནོར་སོང་ཟེར་དགོས། འོ་ད་འདི་འདྲ་གི་བསམ་ཚུལ་དེ་འདྲའི་ང་ཚོ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་འདྲ་གི་བསམ་ཚུལ་ཅིག་ཆེ་ཡོང་དུས་དང་བདེ་བས་ཕོངས་བསྡད་པ་ཟེར་ཏེ་ཁ་སང་ང་ཚོས་བཤད་སོང་ང་། ཨ་ནི་ག་ཚད་མོ་ག་ཚད་རེད་ཟེར་ན་ལས་སྡུག་བསྔལ་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སེམས་ཅན་ག་ཚད་གྲ་རྒྱས་པ་དང་སེམས་ཅན་ག་ཚད་དེ་རེད་ཟེར་ན་ལས་སྡུག་བསྔལ་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ལ་རྒྱུས་ཅིག་ཡོད་པ་དེ་རེད་བ། ཕྱུག་པོ་ཕྱུག་པོའི་ས་ནས་སྡུག་གཏམ་མ། དབུལ་པོ་དབུལ་པོའི་ནང་ནས་སྡུག་གཏམ་མ། མི་རེའི་སེམས་ལ་སྡུག་བསྔལ་ཁུར་པོ་རེད་ཟེར་གྱི་འདུག་བ། འཁོར་བ་འདི་ལ་བདེ་བའི་སྐབས་མ་མཆིས་ཕྱིར། ད་ཕྱུག་པོ་ཆེ་གཅིག་ཡོང་གཏོང་ཁོ་སོང་ཨོ་ཙི་རེ་ཆེ་གཅིག་ཡང་ཁོ་རང་ལ་དཔག་པའི་སེམས་ཁྲལ་དང་དངངས་སྐྲག་དང་དེ་འདྲའི་གཅིག་ཡོད་རེད། ཡང་དབུལ་པོ་རེ་ཆེ་གཅིག་ཟ་རྒྱུ་འཐུང་རྒྱུ་དཀོན་པོ་རེ་ཆེ་དང་ལ་མ་དང་གི་གནས་ཚུལ་ཀུན་ནས་འགྲོ་ཡ་འདྲ་ཡིན་ན་ཡང་ཁོ་རང་ལ་དཔག་པའི་དཀའ་ངལ་གཅིག་ཡོང་བསྡད་ཀྱི་འདུག་ག། གང་ལྟར་འཁོར་བ་ས་དེ་གནས་ཚར་བའི་གཞུག་གུ་ལ་ཡ་མི་སོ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 ་ལ་དཔག་པའི་དཀའ་ངལ་རེ་རེ་ཡོད་རེད། ད་ཡིན་ན་འགྲིག་སོང་། ད་ཡིན་ན་ང་ག་གེ་མ་དགོས་ས་སུ་གཅིག་ལས་ཡོད་མ་རེད་ད། ཕྱུག་པོ་ཕྱུག་པོའི་ས་ནས་སྡུག་གཏམ་མ། དབུལ་པོ་དབུལ་པོའི་ནང་ནས་སྡུག་གཏམ་མ། མི་རེའི་སེམས་ལ་སྡུག་བསྔལ་ཁུར་པོ་རེད་ཟེར་གྱི་འདུག་བ། འཁོར་བ་འདི་ལ་བདེ་བའི་སྐབས་མ་མཆིས་ཕྱིར། ད་ཕྱུག་པོ་ཆེ་གཅིག་ཡོང་གཏོང་ཁོ་སོང་ཨོ་ཙི་རེ་ཆེ་གཅིག་ཡང་ཁོ་རང་ལ་དཔག་པའི་སེམས་ཁྲལ་དང་དངངས་སྐྲག་དང་དེ་འདྲའི་གཅིག་ཡོད་རེད། ཡང་དབུལ་པོ་རེ་ཆེ་གཅིག་ཟ་རྒྱུ་འཐུང་རྒྱུ་དཀོན་པོ་རེ་ཆེ་དང་ལ་མ་དང་གི་གནས་ཚུལ་ཀུན་ནས་འགྲོ་ཡ་འདྲ་ཡིན་ན་ཡང་ཁོ་རང་ལ་དཔག་པའི་དཀའ་ངལ་གཅིག་ཡོང་བསྡད་ཀྱི་འདུག་བ། གང་ལྟར་འཁོར་བ་ཟེར་དེ་གནས་ཚར་བའི་གཞུག་གུ་ལ་ཡ་མི་སོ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 ་ལ་དཔག་པའི་དཀའ་ངལ་རེ་རེ་ཡོད་རེད། ད་ཡིན་ན་འགྲིག་སོང་། ད་ཡིན་ན་ང་ག་གེ་མི་དགོས་ཟེར་སུ་གཅིག་ལས་ཡོད་མ་རེད་ད། གང་ལྟར་གཅིག་འགྲིག་སོང་ན་གཅིག་ཟ་རྒྱབ་འགྲོ་ཡ། གཅིག་ཡར་འགྲིག་སོང་ན་ཡང་གཅིག་ཁ་རལ་འགྲོ་ཡ། དེ་འདྲའི་རྐྱང་རྐྱང་རེད་མ་གཏོགས་གཅིག་གི་ཕུན་སུམ་ཚོགས་པ་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། འོ་ད་དེ་འདྲས་ཀྱི་སྡུག་བསྔལ་གྱིས་མནར་སྡོད་ཡག་གི་སེམས་ཅན་དེ་གས་ལ་དམིགས་བྱས། གང་ཞིག་བདེ་བས་ཕོངས་པ་དང་བྱས། དེ་གས་ཀྱི་སེམས་ཅན་ཐམས་ཅད་ཀྱི་ངང་ཚུལ་དེ་གས་ཅིག་ཤེས་པ་བྱས། ང་ཚོས་ཕར་བསམ་བློ་བཏང་། ད་ང་ཚོ་བསམ་བློ་ཡག་པོ་གཏོང་དང་། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་དེ་འདྲས་ལ་ཡང་ཆགས་ཤིང་ཞེན་པ་དང་དེའི་དོན་དག་ལ་དཀའ་ལས་རྒྱབ་རྒྱབ་མཁན་གྱི་མི་ཕར་ཕྱོགས་གཅིག་ཟ་རྒྱུ་འཐུང་རྒྱུ་འཛོམས་པོ་རེ་བྱུང་སོང་ན་ཁོ་སྙིང་རྗེ་སྐྱེ་རྒྱུ་ཤག་ཤག་ཁོ་རྨོངས་བསྡད་ཀྱི་འདུག་ག་ཨ་ཙི་ཕི་འདྲས་ཅིག་ང་ལས་བྱུང་རོགས་བྱས་ཟེར་ཟེར་ཅིག་འོ་འདི་བཟོ་ལྟ་བསྟན་དགོས་ད། ཁྱེད་རའི་བསམ་བློ་ནང་ལ་ཆུ་ཚད་དེ་འདྲ་ཅིག་མ་གཏོགས་མེད་པའི་རྟགས་བསྟན་བསྡད་ཀྱི་ཡོད་རེད། ད་ང་ཚོ་བསམ་བློ་གཏོང་འདུག་ག་ཨ་ཙི་སྙིང་རྗེ། ད་ད་ལྟ་འདི་མི་ཁྱིམ་ཚང་པའི་ཕ་འཛོམས་མ་འཛོམས་བྱས། ལས་ཀ་དེ་ཚོ་ལམ་འགྲོ་རྒྱུག་པོ་ཡག་པོ་བྱས། ཁྱིམ་ཚང་གི་ཅིག་དཔལ་འབྱོར་གང་ག་ཡག་ཐག་ཆོད་དུ་ད་ཡིན་ནའི་ལོ་གཅིག་གཉིས་གསུམ་ཞིག་དེ་ནས་མ་ནས་ཁོ་ཚོ་འགྱུར་བ་འགྲོ་གི་རེད། དེ་ནང་གི་པཱ་ལགས་དེ་ཚོ་གྲོངས་དེ་འདྲ་བྱས་འགྲོ། ཨ་ཙི་ད་ཁོ་ཚོ་དཔེ་ཅིག་རྒྱུན་ནས་མི་ཚེ་རིང་པོ་བསྡད་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་ཡག་ཐག་ཆོད་ཡོང་ཤོག་བསམ་དེ་འདྲའི་བསམ་བློ་བཏང་ཐུབ་ན། ཡག་ཐག་ཆོད་ཤོག་འོང་འདི་གི་དོན་ཚུར་ཕྱོགས་དེ་ནས་ཆགས་ཞེན་སྐྱེ་མ་དགོས་ཚུལ་ཞིག་འགྲམ་ཆུ་ལྡང་མ་དགོས་ཚུལ་ཞིག་ཁ་འཁོན་མ་དགོས་ཚུལ་ཞིག་ང་ཚོ་ཕྱོགས་གཅིག་ནས་ཆོ་ཡོད་མ་ས་ཆ་ད་ཡིན་ན་འཁོར་བའི་གནས་ས་དེ་ཆོ་འཁོར་ཡོད་མ་སྙིང་པོ་ཡོད་མ་ས། གཉིས་ནས་ཡང་དེ་འདྲས་བྱུང་པ་ཡིན་ན་དཔེ་ཁ་འཁོན་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་པ། ང་ལས་བྱུང་རོགས་བྱེད་ས་ས་ཞིག་ད་ད་ལྟ་དེ་དེ་འདྲས་གསུང་གི་ཡོད་མ་ད། ད་ལྟ་དེ་སྙིང་རྗེ་སྒོམ་ཤོག་གསུང་གི། གང་ལྟར་ཁོ་འདི་གི་དེ་ཞིག་རང་དབང་ཆགས་བྱས་ན་ལས་དེ་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། སྡུག་བསྔལ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་དེ་རིང་གི་འཛམ་བུ་གླིང་སྤྱིའི་སྒང་ལ་ཡིན་པ་ཆ་བཞག་ནའི་འདྲ། ཨ་ལས་ཨང་དང་པོ་ལ་ཡར་ཅིག་ཆུང་ཆུང་སྒང་ལ་སྐད་ཡག་པོ་རེ་བྱས། འདི་འདྲས་ཀྱི་ཐོག་ནས་ཅིག་ཁྱིམ་ཚང་གི་ཆ་རྐྱེན་ཨོ་ཙི་རེ་བྱས། དེ་འདྲས་ཀྱི་ཐོག་ནས་འགྲོ་སོང་རྒྱབ་བྱས་རེ་ཅིག་བཏང་ཅིག་བྱས་ཅིག་མིང་རེ་ཅིག་ཆེན་པོ་རེ་ཅིག་ཨེ་རག་མི་རག་དེ་འདྲས་ཀྱི་ཅིག་ཐབས་ཤེས་རེ་ཤེས་པོ་དེ་མི་ལ་དངུལ་སྐྱེལ་ན་ཨེ་དྲག་ཞོ་ཨ་འཐེན་ན་ཨེ་དྲག་ལྟག་སྒོ་བཙལ་ན་ཨེ་དྲག་དེ་འདྲས་བྱས་བྱས་ཅིག་ད་དོ་བ་བྱས་ན་ཁ་སང་ཁ་ནས་ཁྱབ་ཆེན་པོ་རེ་ཆགས་ཚར་སོང་ན་ཨ་ནི་གང་ཚོ་ཅིག་ནས་ལྟོ་ཟ་ཡག་གི་དུས་ཚོད་མེད་པ་སྡོད་ཡ་ཅིག་འདུག་ག་ད་གང་ཚོ་ཅིག་ནས་ཕར་ཚུར་འགྲོ་དུས་ཐོག་རྐུན་མ་རེ་བྱས་མོ་ཊའི་ཤེལ་ཡོལ་དེ་ཚོ་ཡར་མར་རྒྱབ་བྱས་འགྲོ་ཡག་སོར་བྱས་ད་ཇག་པ་འགྲོ་ཉེན་གི་སོར་བྱས་བྱས་བློ་ལྷོད་ལྷོད་བྱས་ནས་འགྲོ་ཡག་རྒྱུན་ནས་ཡོད་མ་རེད། ཕ་གིར་ཐོབ་ཚང་ནི་ག་ནི་ག་ཡག་རྒྱུན་ནས་ཡོད་མ་རེད་ད། བྱས་ཙང་འོ་དེ་འདྲ་རེད། ད་མཚན་སྙན་གྲགས་དང་བཅས་པ་གང་ག་དེ་འདྲ་རེ་ཆགས་བསྡད་ཀྱི་འདུག་ང་ཚོས་ཟ་སོ་སོའི་ཤེས་དགོས་ཀྱི་འདུག་བྱས་ཙང་ད་ང་ཚོས་སྒྲུབ་དགོས་ཀྱི་འདུག་གསུངས་པ་ད། སྡུག་བསྔལ་གྱིས་མནར་བསྡད་པ་ཞིག་གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་ལྡན་དེ་དག་ལ་བྱེད་པ། ད་སྡུག་བསྔལ་ཞེ་དྲག་འདུག་ག་ཨ་ནི་ང་ཚོ་ཁ་སང་ཁ་ཉིན་བཤད་པ་དང་གཅིག་པ་ཅིག་རེད། རྩ་བའི་རང་བཞིན་གྱི་ཆ་ནས་སྡུག་བསྔལ་གྱི་སྡུག་བསྔལ་ཟེར་གཅིག་འདུག་འགྱུར་བའི་སྡུག་བསྔལ་ཟེར་གཅིག་འདུག་ཕྲ་བ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གཅིག་འདུག་ད་དེའི་སྒང་ལས་ང་རང་ཚོ་རྩ་བ་ཉིད་ནས་ཡོང་མི་དགོས་ཡ་འཆམ་མ་འཆམ་གྱི་སྡུག་བསྔལ། དབང་འོག་ཏུ་འདུ་ཐུབ་མ་ཐུབ་ཀྱི་སྡུག་བསྔལ། གོང་ལ་ཤོར་མ་ཤོར་གྱི་སེམས་ཁྲལ་དང་བཅས་རྒྱུན་ནས་སྡུག་བསྔལ་ཁོ་རའི་དང་དངངས་སྐྲག་ཁོ་རའི་ནང་ལ་ཡ་མི་ཚེ་སྐྱེལ་བྱེད་སྡོད་ཡ་རེ་ཅིག་ཆགས་བསྡད་ཀྱི་འདུག་དེ་ཚོ་ཡག་པོ་རྒྱུན་ནས་ཡོད་མ་རེད་གསུངས་པ་ད། བདེ་བ་ཀུན་གྱིས་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་བྱེད་ཅིང་། གཏི་མུག་ཀྱང་ནི་སེལ་བྱེད་པ། དེ་དང་རྒྱུ་མཚུངས་ག་ལ་ཡོད་ཅེས། ད་དེ་འདྲའི་གནས་སྐབས་སུ་གྱུར་བསྡད་པའི་ཁ་ཐུག་ལ་ཡང་བདེ་བ་ཐམས་ཅད་ལོག་གིས་ཚིམ་པ། སེམས་ཅན་ཐམས་ཅད་ལ་གནས་སྐབས་ཕ་གིར་ཅིག་ཟ་རྒྱུ་འཐུང་རྒྱུའི་བདེ་བ་ཡོད་པ་ཙམ་དུ་མ་ཟད་པ། སངས་རྒྱས་གོ་འཕང་ཐོབ་ན་ཅི་མ་རུང་བསམ་བསམ་གྱི་དེ་འདྲའི་གི་སངས་རྒྱས་ཀྱི་ཕ་གིར་སའི་བདེ་བ་དེ་འདྲས་ཅིག་ཐོབ་ཐུབ་ཡག་གི་བསམ་ཚུལ་གཏོང་ཡག་སྡུག་བསྔལ་ཐམས་ཅད་ལོག་ཕར་གཅོད་བྱས། ཐ་ན་གཞན་པ་ཕར་བཞག་ནས་ཁོའི་རྒྱུད་ལ་ཡོད་དུ་མྱོང་མི་ཤེས་རྨོངས་པའི་མུན་པ། གཏི་མུག་བདེན་འཛིན་དང་བཅས་པ་ཐམས་ཅད་ལོག་ཕར་དག་ཡག་གི་བསམ་བློ་བཏང་བྱས། ད་དེ་འདྲས་ཀྱི་ཅིག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལ་ཡ་ཨ་ནི་ད་དགེ་བ་མཚུངས་པ། དེ་དང་མཚུངས་པའི་དགེ་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ། དཔེར་ན་ང་ཚོ་བྱང་ཆུབ་ཀྱི་སེམས་གནས་སྐབས་གཅིག་བསམ་བློ་བཏང་བ་རེད་བ། བྱང་ཆུབ་ཀྱི་སེམས་གནས་སྐབས་གཅིག་བསམ་བློ་བཏང་པ་ཡིན་ན་ནི། དེ་འདྲའི་བསམ་བློ་བཏང་ཤོག་གི་དགེ་བ་ཞིག་རེད་བ། འདི་ང་ཚོ་འཛམ་བུ་གླིང་འདི་སྒང་ལ་མར་གཟུགས་སྐུ་སུ་རུ་བྱེད་བྱེད་མར་བཀྲམ་ཡག་ཡོད་པ་ཡིན་ན། ད་འཛམ་བུ་གླིང་འདི་ཡས་ཆུད་ཀྱི་མེད་གསུངས་པ་རེད་ད། དེ་གི་ཚོད་ཅིག་གི་ཕན་ཡོན་ཆེན་པོ་ཡོད་གསུངས་པ་རེད། རིན་ཆེན་སེམས་ཀྱི་བསོད་ནམས་གང་། སྟོང་གསུམ་འདི་ཡང་སྣོད་དུ་ཆུང་གསུངས་པ་རེད། བྱང་ཆུབ་ཀྱི་སེམས་གཅིག་སྒོམ་བྱས་དེའི་བསོད་ནམས་འདི་སྟོང་གསུམ་གྱི་སྟོང་ཆེན་པོའི་མར་བཀོད་ཡོད་བྱས་དེའི་སྒང་ལ་མར་བཀྲམ་ཡག་རེ་བྱས་བྱས་གཟུགས་བྱས་བྱས་གཅིག་གཉིས་བྱས་གྲངས་ཀ་རྒྱག་རེ་བྱས་པ་ཆ་བཞག་ན་ལས་སྣོད་ནང་ཤོང་གི་མ་རེད་གསུངས་པ་རེད། ད་ད་ལྟའི་དེ་དགེ་མཚུངས་ག་ལ་ཡོད་ཟེར་གྱི་འདུག་ག་དེ་དང་མཚུངས་པའི་དགེ་བ་ཅིག་ག་ལ་ཡོད། དེ་འདྲའི་བཤེས་ཀྱང་ག་ལ། ད་དངོས་གནས་མཛའ་བཤེས་ངོ་མ་འདི་ཆགས་སོང་ང་། ང་ཚོ་ནམ་རྒྱུན་ཅིག་ལྟོ་ཟ་རོགས་ཟེར་ནས་ལྟོ་ལྟོ་ལྟོ་རེ་ཙམ་ཟ་རོགས་ད་དེ་འདྲའི་ཐོག་ལས་ང་ཚོ་གྲོགས་པོ་ཡིན། ང་ཚོ་གྲོགས་མོ་ཡིན་འདུག་སེ་ལབ་ག་བྱེད་ཀྱི་འདུག་བ། དངོས་གནས་ཀྱི་སེམས་ཀྱི་ནང་ནས་ཤ་ཚ་དང་ཡིད་ཆེས་བརྩེ་དུང་ཅིག་ཡོད་ན་མེད་ན་མི་ཤེས་ཏེ། དམ་ཙམ་ལྟོ་ཟ་དེ་རེ་ཙམ་རེ་ཙམ་རེ་དེ་འདྲའི་གི་ཐོག་ལ་ང་ཚོ་གྲོགས་པོ་དེ་གས་འཛོམས་བྱས་ཟ་བྱས་གྲོགས་པོ་གྲོགས་པོ་བྱས་ནས་མཛའ་བཤེས་ཀྱི་སྐད་བཤད་ག་བྱེད་ཀྱི་འདུག་བ། ད་ད་ལྟའི་དེ་ག་ཞིག་ཏུ་སོང་ཁོའི་ཕེ་ཕེ་ཕུགས་ཀྱི་དཀའ་ངལ་སེལ་ཡ་བསམ་བློ་བཏང་ཡོད་ཀྱི་སེམས་གཅིག་ཏུ། ད་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ནད་ངན་བཀྲ་མི་ཤིས་པ་ངན་པོ་སྡུག་ཤོས་ཁ་ཆག་སྣ་རལ་ཡོངས་སུ་རྫོགས་པ་གང་ག་ད་ཅིག་ཟད་ཤོག་བསམ་བསམ་གྱི་དེ་འདྲས་ཀྱི་བསམ་བློ་བཏང་གཅིག་འདུག་བ། ད་དེ་དངོས་གནས་རང་གི་དོན་ངོ་མའི་མཛའ་བཤེས་ཆགས་སོང་ང་། ངོ་མ་ངོ་ཐག་གི་བཤེས་ཆགས་རེད། འདི་འདྲའི་བཤེས་ཀྱང་ག་ལ་ཡོད་གསུངས་པ། བསོད་ནམས་འདི་འདྲའང་ག་ལ་ཡོད། ད་དེ་བསོད་ནམས་འདི་མ་ཚད་ཅིག་བརྩི་ཉེན་ཡིན་ན་ད་དེ་རྒྱུན་ནས་ཚད་བརྩི་ཡ་བསྡད་ཤོག་མ་རེད་གསུངས་པ་རེད། བསོད་ནམས་འདི་འདྲའང་ག་ལ་ཡོད། དཔེར་ན་ང་ཚོ་ད་ལྟ་ཕ་གིའི་ལྷ་སའི་སྐྱིད་ཆུ་ཡོད་རེད་བ། ལྷ་སའི་སྐྱིད་ཆུའི་འགྲམ་ན་ཡང་དེའི་བྱེ་མའི་གྲངས་དང་མཉམ་པའི་ང་ཚོའི་འཛམ་བུ་གླིང་གི་ས་ཐམས་ཅད་ལ་མཆོད་རྟེན་བཞེངས་པ་ལས། དེ་ཞེ་པོ་ཅིག་དགོས་ཀྱི་མ་རེད་པས་ཡ། འཛམ་བུ་གླིང་གི་ས་ཐམས་ཅད་ལ་གང་ག་ལ་ཡང་ལྷ་སའི་སྐྱིད་ཆུའི་འགྲམ་དུ་མ་བྱེ་མ་ཡོད། བྱེ་མའི་གྲངས་དང་མཉམ་པའི་མཆོད་རྟེན་བཞེངས་པ་ལས་བྱང་ཆུབ་ཀྱི་སེམས་གནས་སྐབས་གཅིག་སྒོམ་ཐུབ་པ་ཡིན་ན་ཕན་ཡོན་ཆེ་བ་ཡིན་གསུངས་པ་རེད། བསོད་ནམས་འདི་འདྲའང་ག་ལ་ཡོད་ཟེར་གྱི་འདུག་བ་འདི། ད་དེ་འདྲའི་བསོད་ནམས་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་སྒོམ་ཟེར་ཡ་དེ་ཁ་སང་ཁ་ཉིན་ང་ཚོས་བཤད་པ་ནང་བཞིན་བཤད་ནས་སེམས་ཅན་ཐམས་ཅད་ལོག་གི་སྡུག་བསྔལ་སེལ་ཡག་གི་ཆེད་དུ་ང་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་རེད་ད། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་ལོག་ང་སྨིན་པར་ཤོག་ངའི་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་བཀྲ་ཤིས་པ་ཞིག་ག་འདྲས་སྡུག་བསྔལ་ལས་སེམས་ཅན་ཐམས་ཅད་ལ་ཕར་སྨིན་པར་ཤོག་བསམ་བསམ། འོ་འདི་འདྲས་ཀྱི་བསམ་བློ་བཏང་སྡོད་ཡ་དེ་རེད། ད་ཉམས་ལེན་གྱི་ནང་ནས་ཨང་ཀི་དང་པོ་ཞིག་ད་འདི་ཆགས་བསྡད་ཡོད་རེད། ད་ང་ཚོ་དོ་བ་དེ་གཅིག་གཅིག་གཞུ་གི་འདུག་གཅིག་གཅིག་གིས་གནོད་ཀྱི་འདུག་དམག་དམག་གིས་གནོད་ཀྱི་འདུག་ཟེར་དེ། ད་དེ་འདྲའི་ཁ་ཐུག་ལ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཐུབ་པ་ཡིན་ན། འོ་ད་གནོད་པ་ཐམས་ཅད་ལ་གང་ག་པའི་རང་བཞིན་གྱིས་འགྲོ་ཐུབ་ཡ། ཅང་ཏེ་འདྲ་བྱས་བསྡད་ཀྱི་རེད། དེ་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་འདི་འདྲའང་ག་ལ་ཡོད་ཅེས། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་དེ་འདྲ་བཤད་བསྡད་ཀྱི་རེད་བ། ཕན་བཏགས་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་འོས་ན་ཟེར་རེད། ད་ཇི་ལྟར་ང་ཚོས་མི་ལ་ཕར་ཕན་བཏགས་རོགས་པ་བྱས། ཡིན་ན་ཡང་གཞུག་གུ་ཁོས་ཚུར་ལན་སློག་གི་ཡོད། དཔེར་ན་ང་ཚོས་མི་གཅིག་ལ་ཡང་དངུལ་ཅིག་གཡར། ད་ཡིན་ན་ཁོས་དེ་གཞུག་གུ་སྐྱིན་པ་ལེན་ཡ་རེད་བ། རེད་དེ་ད་དུང་མི་དེ་ལ་གཡར་མཁན་དེ་ལ་ཡང་ཐོབ་ཆག་གནང་ས་བྱེད་ཀྱི་རེད་བ། ད་དངོས་གནས་བཤད་ན་སྟེར་ཤེས་ཡོད་མ་རེད། ཁ་ཤས་ཅིག་ད་དུང་1000་སྒང་ལ་སྣོན་པ་ཕར་སྤྲད་དགོས། ཟླ་བ་དེ་འགྲོ་དུས་ད་ག་ཚད་བཟོས་ཤིག་དང་གཅིག་སྤྲད་དགོས་རེད་བ། དེ་ལས་ཡག་པོ་བྱུང་བསམ་ས། ཁོས་ང་ཕན་ཐོགས་བྱུང་བསམ་ས། སྐབས་དེ་དུས་དངུལ་གཡར་མཁན་ཅིག་མ་བྱུང་བ་བྱས་འདི་གཡར་བྱས་མི་ཕན་ཞེ་པོ་ཅིག་ཐོགས་ས་བྱས་ཐོབ་ཆག་གནང་ས་བྱས་མི་འདུག་ལག་ཅིག་རེད་ད། ཕན་བཏགས་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་འོས་ན་བྱས་རེད། སོ་སོ་ཕན་ཅིག་བཏགས་ཡིན་ན་འདི་ལན་པ་དེ་སོ་སོ་སློག་ཅིག་རེད། རེད་དེ་སུས་དེ་ལ་བསྟོད་བསྔགས་བཏང་གི་འདུག་ག། ད་ད་ལྟ་བྱང་ཆུབ་སེམས་དཔས་ག་ཞིག་གི་ཟེར་དུས་བྱང་ཆུབ་སེམས་དཔས་ལན་ལ་རེ་བ་རྩ་བ་ཉིད་ནས་རྒྱབ་ཡོད་མ་རེད་ད། ང་ཕིང་གཅིག་གི་འབྲེལ་བ་མེད། ག་ད་ད་ཁྱེད་རང་ལ་ཕན་ཐོགས་ད་ཡང་འགྲིག་ཡོད་རེད་ཟེར་ནས། འོ་ད་དེ་ད་དེ་ང་ཚོ་བསྔགས་པར་འོས་དངོས་གནས་ཆགས་སོང་བ། ཕན་བཏགས་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་འོས་ན། མ་བཅོལ་ལེགས་པར་བྱེད་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས་གསུངས་པ། བྱང་ཆུབ་སེམས་དཔའ་ཕར་བཅོལ་ཤེས་ཀྱི་ཡོད་མ་རེད། ང་སྒོར་མོ་1000་གཡར་རོགས་བྱེད་ཟེར་ལབ་ཀྱི་ཡོད་མ་རེད། ཁོས་ད་གིན་ཅིག་ཁྱེད་རང་སྒོར་མོ་1000་ཁ་ཚ་དགུ་ཐུག་ལ་ཐུག་ཤག་ཟེར་གི། ང་སྐྱེད་ཀ་ཡོད་མོ་དེ་འདྲས་ལབ་ཀྱི་ཡོད་མ་རེད་ད། ཕར་ཁ་སང་ཅིག་ང་གཡར་རོགས་བྱེད་ཟེར་ལབ་ཀྱི་ཡོད་རེད། ད་ད་ལྟ་བྱང་ཆུབ་སེམས་དཔའ་དེ་ང་ཚོས་ཕར་ཁ་སང་ཀྱི་ཡོད་མ་རེད། ངའི་དོན་དག་བྱེད་རོགས་བྱེད། ངའི་དོན་དག་ལ་སྨོན་ལམ་རྒྱག་རོགས་བྱེད། ངའི་དོན་དག་ལ་སྒྲུབ་པ་ཉམས་ལེན་ལ་སྐྱེལ་རོགས་བྱེད། ངའི་དོན་དག་ལ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་འཇུག་རོགས་བྱེད། དེ་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། ངའི་དོན་དག་ལ་ཡར་ལུང་པ་རི་ཁྲོད་ནང་ལ་ཕྱིན་བྱས། ས་ཁུག་ལུང་ཁུག་ལ་ཕྱིན་བྱས། ལྟོ་གོས་གཏམ་གསུམ་ལ་གྱོང་འཁྱེར་བྱས། ཅིག་དབྱར་དགུན་སྟོན་དཔྱིད་མེད་ལ་དཔེ་རས་རྐྱང་བྱས་བྱས་སྡུག་རུས་རྒྱག་རོགས་བྱེད་ཟེར་ནས་ང་ཚོ་ལབ་ཀྱི་ཡོད་མ་རེད་པ། ད་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཁོ་རང་གིས་མ་བསྐུལ་དང་ལེན་ཟེར་ནས་འདྲ། མ་བཅོལ་བ་དང་ལེན་གྱི་ངང་ནས་ང་ཚོའི་དོན་དག་ལ་དཀའ་ལས་རྒྱབ་བསྡད་ཀྱི་འདུག་ག། དེ་སོང་ད་ང་ཚོས་ཐོབ་ཆག་གནང་ཟེར་ཞིག་དངོས་གནས་ཆགས་སོང་ང་། མ་བཅོལ་ལེགས་པར་བྱེད་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། དཔེར་ན་རྗེ་བཙུན་མི་ལ་ལྟ་བུ་ཅིག་གིས་ཆ་མཚོན་པ་ཡིན་ན། ང་རང་ཚོ་སུ་གཅིག་གིས་རྗེ་བཙུན་མི་ལ་ལ་ཡང་ངའི་དོན་དག་ལ་ཡར་རི་ཁྲོད་ལ་འགྲོ་རོགས་བྱེད་ལབ་ཤེས་ཡོད་མེད་པ། ད་ཡིན་ན་ཡང་རྗེ་བཙུན་མི་ལ་ཁོ་རང་གིས་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་གའི་བདེ་སྐྱིད་ཅིག་བྱུང་རོགས་བྱས་ན་ད་ང་ད་དྲག་གི་རེད་བསམ་བྱས་བྱས། ཨ་ནི་དགུན་ཁ་དེ་ཚོ་གང་ག་ལ་ཡ་སྡུག་དཀའ་ལས་བརྒྱབ་བྱས་ཡ་གིའི་རི་ཁྲོད་ནང་ལ་མི་ཚེ་སྐྱེལ་བྱས་སྡོད་ཡ་ཅིག་གནང་སོང་ང་། དེ་སུ་གཅིག་གིས་བཅོལ་གྱི་མ། ད་ཡང་འདི་གས་གནང་ཚར་ནས་ང་ཚོའི་གཞུག་གུ་ཁོ་རང་གིས་འདི་འདྲས་གནང་ཤག་འདིའི་ལབ་འོས་ལ་འདི་སྤྲད་དགོས་ཀྱི་འདུག་ཟེར་འདི་འདྲའི་གས་ཟེར་ཡ་མི་འདུག་ག། ང་ལབ་འོས་མི་དགོས་ཟེར་གྱི་འདུག་ག། ད་དེ་ལྟར་དངོས་གནས་བསྔགས་པར་འོས་པར་ཕྱིར་བ་ད། དཔེར་ན་ང་རང་ཚོ་ཆ་མཚོན་ན་ཨ་ལས་སྒོར་མོ་1000་གཅིག་ཞིག་གཡར་བ་ཆ་བཞག། ད་གཞུག་གུ་དེ་སྐྱིན་པ་མི་དགོས་ཟེར་གྱི་འདུག་ན་དངོས་གནས་བསྔགས་པར་འོས་པར་ཕྱིར་བ། ད་ཡག་མ་བལྟས་པ་རེད། ཕར་སྐྱིན་པ་སྤྲོད་དགོས་རེད་དེ་ཐོབ་ཆག་གནང་ཟེར་ཡ་བཤད་ཀྱི་འདུག་ག། ད་ནང་ནས་བྱང་ཆུབ་སེམས་དཔའི་ལས་ཀ་དེ་འོ་དེ་དང་གཅིག་པ་རེད་གསུངས། སུ་གཅིག་གིས་ང་ཚོ་བཅོལ་ཡོད་མ་རེད། བྱེད་རོགས་ཞེས་ལབ་ཡོད་མ་རེད། ང་རང་ཚོ་རང་འགུལ་གྱི་ཐོག་ནས་བྱེད་ཡོད་རེད། དེ་སོང་ཙང་མ་བཅོལ་ལེགས་པར་བྱེད་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། བྱང་ཆུབ་སེམས་དཔའི་ཕྱག་ལས་དེ་ཞེ་པོ་ཅིག་རེད་མི་འདུག་གས་ཡ། གཞན་དོན་ཕུན་སུམ་ཚོགས་པ། བསམ་པ་རྒྱ་ཆེན་པོ་ཡོད་དུ་འགྱོ། དེ་རིང་ཁ་སང་ང་ཚོ་ཅིག་དྲི་བ་དེ་འདྲ་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད་པ། བྱང་ཆུབ་སེམས་དཔའ་དང་སངས་རྒྱས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོད། རྟོགས་པ་ཡོན་ཏན་ཐོབ་པ་དེ་འདྲ་ཆགས་ནས་ལས་གལ་ཆོས་སྐད་ཡོང་ས་མ་རེད། རྒྱུ་མཚན་ག་རེ་ཟེར་དུས་ད་ལྟ་རྟོགས་པ་ཡོན་ཏན་གལ་མེད་པ་བྱས། ད་ལྟ་འདི་ཕྱིན་ན་ང་ཚོ་སྤྱིར་བཏང་གི་མི་ནང་བཞིན་བཤད་ནས་བསྡད་བཤད་ན་དེ་སྐྱིད་ས་རེད། ག་རེ་ཟེར་ན་སྤྱིར་བཏང་གི་མི་ནང་བཞིན་ཞིག་བྱས་ནས་སོ་སོ་སྒེར་གྱི་བསམ་བློ་གཏོང་རྒྱུ་རེད་མ་གཏོགས་གལ་གཏོང་ཡ་མི་འདུག་ག། ད་བྱང་ཆུབ་སེམས་དཔའ་བྱས་དཔེ་ཡོད། རྟོགས་པ་ཡོན་ཏན་ཐོབ་པ་ཞེ་པོ་ཅིག་ཆགས། སེམས་ཅན་འདྲ་རྒྱུད་ལ་སྐྱེས་བྱས་ན་འཛམ་བུ་གླིང་གི་རིགས་དྲུག་སེམས་ཅན་ཐམས་ཅད་ལོག་གི་དོན་དག་བསམ་བཏང་དགོས་རེད་པ། སྨོན་ལམ་རྒྱག་དགོས་རེད་པ། སེམས་ཁྲལ་དང་དཀའ་ངལ་དང་དེ་འདྲ་ག་ཚད་ག་ཚད་ཡོད་མ་རེད་ཟེར། འདི་དཀའ་ལས་ཁག་རུ་མགོ་ན་རོགས་རེད་ཟེར། དེ་ལས་དེ་གཡུག་ཤོག་དེ་ལས་ད་ད་ལྟའི་དེ་འདྲ་རེད་ཟེར་བསྡད་བཞག་ན་སུའི་དོན་དག་རང་བསམ་བཏང་འདུག་བསྡད་བཞིན་འདི་ཡག་གི་རེད་ཟེར་དེ་འདྲས་ཟེར་གྱི་ཡོད་རེད་དེ། དེ་ང་ཚོ་ཁག་བཅད་ཡོད་མ་རེད། ང་ཚོ་ཕྱོགས་གཅིག་ནས་དཔེ་ཆ་ལྟ་མྱོང་ཡོད་མ་རེད། གཉིས་ནས་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་ཡང་བཅར་བྱས་མན་ངག་ཉམས་ལེན་མ་ཞུས་ནས་སོ་སོས་རིག་པ་བསྒྲིམས་ཉམས་ལེན་ལ་སྐྱེ་རྒྱུད་ཐོག་ལ་ཐེག་བྱས་དུས་སུ་འོས་པ་རྒྱུས་ཡོད་ལོན་པར་བྱེད་ང་ཚོ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱེད་མ་ཐུབ་པའི་གནས་ཚུལ་གྱི་འོག་ལ་ཡང་འཛམ་བུ་གླིང་འདིའི་སྒང་ལ་དཀའ་ངལ་ཆེ་ཤོས་དང་སེམས་ཁྲལ་ཆེ་ཤོས་དེ་བྱང་ཆུབ་སེམས་དཔའ་དེ་ག་ཡིན་ས་རེད་བསམ་བསམ་མི་འཇུག་གོ་ལོག་གི་བསམ་བློ་དེ་འཁོར་སྲིད་པ་རེད། དཔེ་ལྟ་མྱོང་མེད་ཙང་། ད་ཡིན་ན་ཡང་ང་ཚོ་འདྲ་ཞིག་ད་ནི་ཁྱེད་རྣམ་པའི་ཐུགས་ལ་ཅིག་ཞོག་ཤོག་ཨ། ང་ཚོ་ད་ལྟ་ཅིག་སེམས་བསྐྱེད་དེ་དེ་འདྲའི་ག་གི་སྒོམ་མྱོང་མེད་པ། ཉམས་མྱོང་མེད་པ། བསམ་བློ་ཁུར་རྩ་བ་ཉིད་ནས་གཏོང་མྱོང་མེད་དུ་འཇོག་གི་གནས་ཚུལ་གྱི་འོག་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་བསམ་བློ་ནང་བཞིན་གཏོང་གི་བསྡད་པ་ཡིན་ན་ག་ས་ག་ལ་བསམ་བློ་བཏང་དགོས་རེད། ཨ་ནི་སེམས་ཁྲལ་ཞེ་པོ་ཅིག་ཡོང་ས་རེད་བསམ་བསམ་ང་ཚོའི་གནས་བབ་དེ་འདྲ་ཅིག་བསྡད་བྱས་བསམ་བློ་གཏོང་གི་ཡོད་རེད་པ། དེ་བསྡད་བྱས་བསམ་བློ་བཏང་དུས་ད་དེའི་བསམ་བློ་དེ་གས་ཏག་ཏག་སྡོད་དང་མ་སྡོད་གནས་ཚུལ་ཁག་ཁག་རེད། ད་བྱང་ཆུབ་ཀྱི་སེམས་ཟེར་འདུག་ཨ། བྱང་ཆུབ་ཀྱི་སེམས་ཟེར་འདི་ཇི་ཙམ་གྱིས་གཞན་གྱི་དོན་དག་ལ་བསམ་བློ་བཏང་བ་དེ་ཙམ་གྱིས་སེམས་དེ་སྐྱིད་པོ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 ་འགྲོ་ཡག་ཅིག་རེད། དེ་བྱང་ཆུབ་སེམས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། གཞན་པ་ང་ཚོ་གཅིག་ཁྱིམ་ཚང་ནང་གི་ཕ་རྒན་གྱི་སུ་འདྲ་ད་ང་ཚོ་སྤུན་ཀྱག་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་དུ་འཇོག་དེ་འདྲས་ཀྱི་དཀྱིལ་གྱི་རྒྱ་མཚོ་ཆེ་ཉིད་དེ་འདྲས་ཡིན་ན། ད་ཁོ་ག་ཚད་ཀྱི་མི་རྒྱ་ཆེ་བ་དང་ཅིག་ག་ཚད་ཀྱི་མིའི་བྱེད་ཐབས་ཤེས་ཡ་མང་ཡོད་པ་དེ་ཚིག་གི་ཁོ་དངོས་གནས་རྙོག་དྲ་ཚ་ཡོད་རེད། ཕ་ཚོ་པའི་སྤུ་གུ་དེ་གཅིག་བཤད་སོང་། ཡ་ཚོ་གི་བུ་མོ་དེ་གཅིག་བཤད་སོང་། མ་ཚོ་པའི་ཡང་དུད་ཚང་གཅིག་གི་བྱེད་ཐབས་གཅིག་པུ་གཉིས་ཆགས་ཆེ། ད་ཁོ་དངོས་གནས་ག་ཚད་ཀྱི་ངོ་ཤེས་མ་མང་ང་ད་ག་ཚད་ཀྱི་དོན་དག་བྱེད་པ་མང་ང་ཡོད་པ་དེ་ཚིག་གི་ཁོ་རྙོག་དྲ་ཆགས་དང་དཀའ་ངལ་ཆགས་དང་དཀའ་ལས་ཁག་གི་ཡོད་རེད། དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་བསླངས་ནས་བྱེད་ཀྱི་ཡོད་མ་རེད། དགའ་བཞིན་སྤྲོ་བཞིན་དུ་བྱེད་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་བསླངས་ནས་བྱས་ཤེས་ཕྱིན་ག་ཚད་ཀྱི་སེམས་ཅན་དོན་བྱ་ལ་དཀའ་ལས་བརྒྱབ་པ་དེ་ཚད་ཀྱིས་ག་རེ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 ་ཕྱིན་ཅི་ཨ་ནི་ལུས་པོ་འདིར་བྱ་བ་ལམ་འགྲོ་ཡིན་ན་ལས་རྒྱུག་ག་ད་སེམས་ཤིག་ད་སྐྱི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 ད་འགྲོ་ཡ་ཆགས་བསྡད་ཀྱི་རེད། དེ་ལས་བྱ་རྒྱུ་བ་ད། ང་ཚོ་རྒྱལ་སྲས་ཤ་ར་བ་ཆེན་པོ། རྒྱལ་སྲས་ཤ་ར་བ་ཆེན་པོ་དགོངས་པ་རྫོགས་མཁན་ཁ་ཐུག་ལ་ཡ། དགོངས་པ་ཕར་རྫོགས་འགྲོ་བྱེད་དུས་དུ་ཨ་ནི་རྒྱལ་སྲས་ཤ་ར་བ་ཆེན་པོས་ཁོ་རང་གི་དགེ་ཕྲུག་དེ་གས་ལ་ཡ། ད་དཔེ་བསགས་སོང་གསུངས་པ་རེད། ཨ་ནི་ང་ད་དང་ཤི་ས་རེད། ཨེ་ཁྱེད་ཚོས་ངའི་གཞུག་གུ་ལ་ཡ་མཆོད་མེ་དེ་ནས་མང་ཙམ་ཞིག་བསྐོར་ཤོག་ཨ། ད་དེའི་འཁྲིས་ཀྱི་དགེ་ཕྲུག་དེ་གས་གང་ག་ད་ཡ་མཚན་པོར་བྱུང་གི་ར་འོ་ཙི་ད་དགེ་བཤེས་ལགས་བཞུགས་ཚུལ་པུ་རུ་ལ་ནི་དཔེ་དངོས་གནས་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ལ། བླ་མ་དཔེ་མི་སྲིད་ཀྱི་བསམ་གྱིས་མི་ཁྱབ་པ་རེད། ཨ་ནི་ད་དགོངས་པ་རྫོགས་བླ་མ་དཔེ་བསགས་སོང་ཕྱིན་ནས་གསུང་མི་འདུག་དོ། ད་ག་རེ་བྱས་སོང་ཞིག་དམྱལ་བ་སྐྱེ་ཡག་རྟགས་དེ་ནས་བསྟན་བསྡད་ཀྱི་འདུག་ག་རེ་ཅིག་འདུག་ཟེར་དུས་དེ་འདྲའི་རྒྱུ་ནི་མ་རེད། ད་ང་འདུག་སེ་བལྟས་བྱེད་དུས་དོ་ང་རའི་རེ་བ་རེ་བྱས་སོང་ན་དམྱལ་བ་ལ་སྐྱེ་རོགས་བྱེད་བསམ་བསམ་ཚུལ་དེ་ཡིན། ཡིན་ནའང་ང་དམྱལ་བ་ལ་སྐྱེ་བ་མི་འདུག་ད་ངས་འདུག་བསམ་བློ་བཏང་དུས་དོ་བདེ་བ་ཅན་ཞིང་ཁམས་ལ་འགྲོ་ས་རེད། ལྷ་དང་ལྷ་མོ་དེ་འདྲ་དང་དེ་འདྲ་གི་ཅིག་གོས་ལོག་དཀར་པོ་དེ་འདྲ་གཡོགས་བྱས་ཡར་བཀྱགས་བྱས་བདེ་བ་ཅན་ཞིང་ཁམས་ལ་ཡར་སྤྲིན་པ་དེ་འདྲ་སྒང་ལ་བསྡད་བྱས་ཡར་ཕི་སྤྲོ་ཡང་སྣང་བ་རྐྱང་རྐྱང་དེ་འདྲ་རྐྱང་རྐྱང་ཤར་ཡོང་གི་འདུག་ད་ངའི་དམིགས་ཡུལ་འགྲུབ་མ་སོང་། ང་ག་རེ་ཡིན་པ་ཟེར་དུས་དོ་ང་ཉམ་ཐག་ས་གཅིག་དང་འུ་ཐུག་ས་གཅིག་དང་རྙོག་དྲ་ཚ་ས་གཅིག་གི་དཀྱིལ་ལ་མར་སྐྱེས་བྱས་ཨ་ནི་ངས་སེམས་ཅན་གྱི་དོན་དག་བྱེད་ཡ་ངས་ནམ་རྒྱུན་སྨོན་ལམ་རྒྱབ་སྡོད་ཡ་འདི་ཡིན། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི།